དེ་འདྲའི་གཅིག་ལ་བདེན་པར་འཛིན་པའི་བདེན་འཛིན་འམ། གང་ཟག་གི་བདག་འཛིན། འཁོར་བའི་རྩ་བའང་ཞེས་ནི་འོ་ད་དེ་ལ་གི་རེད་གསུངས་པ་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་མཐོང་ཕྱིར། འོ་དེ་འདྲའི་གི་བསམ་བློ་གཏོང་ཚུལ་དེ་ལ་འཇིག་ལྟའང་ཟེར། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ནས་བཤད་ཡོང་དུས། སྡུག་བསྔལ་ཡོངས་རྫོགས་ལོག་གི་རྩ་བ་དང་། ཁ་ཆག་སྣ་རལ་ངན་དགུ་སྡུག་ཆུ་ཡོངས་རྫོགས་ལོག་གི་རྩ་བ་དེ་འོ་ད་དེ་ལ་ཐུག་གི་ཡོད་རེད་གསུངས་པ་རེད་པ། ཡི་གེ་སེམས་ཀྱི་སྦུག་སྦུག་ཡི་གེ། ད་ང་སང་སང་གཅིག་གི་གཅིག་ཤུགས་ཆེན་པོ་གཅིག་གི་གཅིག་ཡོང་གི་འདུག་བ། ཁོ་མཛུབ་གུ་བཙུགས་ནས་རྒྱུ་མཚན་ཕུ་འདེད་བཏང་ཐུབ་དུས་འདི་རེད་བཤད་ནས་གཏན་འཁེལ་མེད་པ་བྱས་ནས་ཡང་སེམས་ཀྱི་ནང་ལ་དང་པོ་ཤུགས་ཤིག་སླེབས་བྱས། ཨ་ནི་ང་ཚོ་གཅིག་ད་ཁ་ལག་སྤྱོད་གསུམ་མི་ཚེ་དེ་ཐམས་ཅད་ལ་གང་ག་བསམ་བློ་དེའི་ཀུན་ནས་བསླངས་པ་ཞིག་དང་བསམ་བློ་དེའི་གཞན་དབང་དུ་ཕྱིན་འདུག་བྱས་ནས་སྐྱེ་བ་ལ་རྐྱང་རྐྱང་ལ་ཆགས་བསྡད་ཀྱི་ཡོད་རེད་པ། ཡིན་ན་ཡང་ཡག་པོ་བྱས་ནས་བསམ་བློ་བཏང་ག་ཕྱིན་པ་ན་ཁོའི་ངོ་བོ་རྩ་བ་ཉིད་ནས་རྙེད་རྒྱུ་ཡོད་མ་རེད་གསུངས་པ་རེད། ང་ཚོ་ལ་སྣང་ཡོང་དུས་ག་རེ་བཟོ་འདུག་ཚུགས་ཐུབ་འདྲ་འདྲ། རང་རྐྱ་བ་འདྲ་འདྲ། རང་མཚན་པ་འདྲ་འདྲ། དེ་འདྲ་ཅིག་གི་ཐོག་ནས་ཡང་སྣང་ཡོང་གི་རེད་པ། ཡིན་ན་ཡང་འདི་རྩད་གཅོད་བཏང་ག་ཕྱིན་པ་ཡིན་ན། ད་དེ་འདྲའི་གི་སྣང་ཚུལ་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། གང་ལྟར་ང་ཚོས་ཇི་ལྟར་སྣང་བའི་སྣང་ཚུལ་དེ་ནང་བཞིན་ཞིག་ནས་མེད་ཙང་། ངོ་བོ་ག་རེ་ཆགས་བསྡད་ཡོད་ཟེར་དུས་སྟོང་པ་ཆགས་བསྡད་ཡོད་རེད་གསུངས་པ་རེད། ང་ཚོ་སོ་སོ་སྐྱེ་བོའི་ཐེབས་ཆག་ཅིག་སྟོང་པ་ཉིད་ནས་ཡང་གོ་བ་མ་ཆགས་པ། སྟོང་པ་ཉིད་རྟོགས་མ་མྱོང་པ། དེ་འདྲའི་གི་གནས་ཚུལ་ཅིག་ལ་ཕར་བལྟས་བསྡད་དུས་ཅིག་དམ་མདོག་ཁ་པོ་མཁྲེགས་མདོག་ཁ་པོ་ཞིག་སྣང་གི་ཡོད་དེ། ཁོས་ཇི་ལྟར་སྣང་བ་དེ་ནང་བཞིན་ཞིག་ནས་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ངོ་བོ་སྟོང་པ་རེད་གསུངས་པ་རེད། ད་འདིའི་སྟོང་པ་དེ་ཡང་སྦུ་གུ་སྟོང་པ་སྟོང་པ་དེ་མ་རེད་ད། ང་ཚོའི་འཁོར་བ་ནང་ལ་བཞུགས་མཁན་རྩ་བ་ཉིད་ནས་མེད་པ་ཁ་ཐུག་དེ་འཁོར་བ་སྟོང་པ་ཆགས་རེད་ཟེར་ནས་དེ་ཟེར་གྱི་ཡོད་མ་རེད། སྒྱུ་མ་ཕུ་འདེད་བཏང་བྱས་གཅིག་གི་མཛུབ་གུ་རུ་གཅིག་བཙུགས་ས་རུ་གཅིག་ཨེ་འདུག་མི་འདུག་གཅིག་དེ་ག་ཕྱིན་པ་ཡིན་ན་ད་འདི་རེད་ཟེར་ནས་རྩ་བ་ཉིད་ནས་བཙུགས་ས་ཡོད་མ་རེད། མདོར་བསྡུས་ནས་བཤད་སོང་རྟག་པར་འཛིན་པའི་ཚེ་ནི་མི་རྙེད་པ་ཆགས་འགྲོ་གི་ཡོད་རེད་གསུངས་པ། གང་ལ་བརྟག་སའི་བརྟག་སའི་དོན་དག་དེའི་སྟེང་ནས་འདི་རེད་ཕ་གི་རེད་ཟེར་ནས་ང་ཚོས་གཅིག་ལབ་ག་ཕྱིན་པ་ནི་ད་འདི་རེད་ཟེར་ནས་རྩ་བ་ཉིད་ནས་ད་ང་ཚོ་ཧ་གོ་གི་མ་རེད། དེ་སོང་ངོ་བོ་སྟོང་པ་ཆགས་ཡོད་རེད་ཟེར། ཁོ་རའི་ངོ་བོ་འདི་ཁོ་རང་རང་མཚན་པ་གཅིག་གི་སྟེང་ནས་འདི་རེད་ཟེར་ཡ་ཞིག་དང་། ཁོ་རང་རང་བཞིན་པ་གཅིག་གི་སྟེང་ནས་ཡང་ཚུགས་ཐུབ་པ་གཅིག་གི་སྟེང་ནས་གྲུབ་ཡ་མེད་ཙང་། ད་འདིའི་རྐྱེན་གཞན་ནི་ག་རེ་ཡོང་དགོས་རེད་ཟེར་ཡོང་དུས་གཞན་ལ་ལྟོས་དགོས་ར་ཆགས་ཀྱི་འདུག་བ། དཔེར་ན་ང་ཚོ་མིའི་སྤྱི་ཚོགས་ནང་ལ་ཕར་ལྟ་ཐུབ་པ་ཡིན་ན་ལས་འཚོ་བ་གི་ཐོག་ནས་རེད། ལས་ཀའི་ཐོག་ནས་རེད། སློབ་སྦྱོང་གི་ཐོག་ནས་རེད། ག་གིའི་ཐོག་ནས་ཡིན་ན་ཡང་རང་རྐྱ་འཕེར་བ་ཅིག་དང་རང་ངོས་ནས་འགན་ལེན་ཆ་ཚང་ཐུབ་པ་ཅིག་མེད་དུས། དེ་འདྲའི་མེད་པའི་གནས་ཚུལ་གྱི་འོག་ལ་ཡང་ད་གཞན་ལ་ལྟོས་ཡོད་ཅེས་སྐུ་མཁྱེན་བྱས་ནས་རེ་བ་རྒྱག་པ་རེ་གཅིག་ཆགས་ཀྱི་འདུག་བ། དེ་སོང་ད་ཁོ་རང་རང་བཞིན་གྱིས་སྟོང་པའི་སྒྲུབ་བྱེད་ང་ཚོས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བསམ་བློ་བཏང་ཆོག་གི་རེད་དེ། ཨ་ནི་གཅིག་གིས་སངས་རྒྱས་བཅོམ་ལྡན་འདས་དང་དེའི་དགེ་ཕྲུག་གི་ཐོག་ནས་མར་ཡོད་དེ་འགྱོ་གི་ད། དཔལ་མགོན་འཕགས་པ་ཀླུ་སྒྲུབ། ཨོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཟེར་དཔེ་ཆ་ཡག་པོ་ཞེ་པོ་ཅིག་བརྩམས་པ་རེད་བ། ཧ་ལས་པའི་ད་དཔེ་ཆ་ཡག་པོ་ཅིག་ད་རྩ་བ་ཤེས་རབ་ནང་མར་གསུངས་དུས་ད་དངོས་གནས་དཔེ་ཚིག་རེ་རེ་བར་མཚམས་ལ་ལས་སྒྲུབ་བྱེད་རིམ་པ་མི་འདྲ་བ་བྱས་བྱས་རྒྱུ་མཚན་མི་འདྲ་བ་བྱས་བྱས་ཡོང་རེད་དེ། རྡོག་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 བྱས་ནས་ཚུར་བསྡུས་པ་ཡིན་ན་རྩ་བ་ཤེས་རབ་ཀྱི་བར་མཚམས་གཅིག་རང་ཡོད་པ་དེ་ག་རེ་ཟེར་དུས། འཁོར་བ་རང་བཞིན་གྱིས་སྟོང་པ་ཡིན་པའི་སྒྲུབ་བྱེད་མཐར་ཐུག་པ་འདི། རྟེན་ཅིང་འབྲེལ་བར་འབྱུང་བ་སོང་ཙང་རང་བཞིན་གྱིས་སྟོང་པར་གདའ་ཟེར། རྟེན་འབྲེལ་སོང་ཙང་རེ་གདའ་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། དེའི་མིང་ཚིག་གི་ཐོག་ནས་ཁོ་རང་བཞིན་གྱིས་སྟོང་བསྡད་ཡོད་རེད་ཟེར། དེ་རེད་པ། ད་ཁོ་རང་མཚན་པ་རྩ་བ་ཉིད་ནས་མ་རང་བཞིན་པ་རྩ་བ་ཉིད་ནས་མ་རེད། རང་གི་ངོ་བོའི་ཐོག་ནས་ཚུགས་ཐུབ་ཅིག་དང་བདེན་དངོས་ཀྱི་ཐོག་ནས་གྲུབ་ཐུབ་པ་ཅིག་རྩ་བ་ཉིད་ནས་མ་རེད། དེའི་རྒྱུ་མཚན་ག་རེ་ཆགས་བསྡད་ཟེར་དུས་གཞན་ལ་ལྟོས་དགོས་འདུག་བ། གཞན་ཞིག་ལ་བརྟེན་དགོས་འདུག་བ། གཞན་ཞིག་ལ་འབྲེལ་དགོས་འདུག་བ་ཟེར། དཔེར་ན་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་དེ་རང་བཞིན་པ་རེ་ཅིག་གི་སྟེང་ནས་ཡོང་ཡ་མི་འདུག་བ། ཨ་ནི་ཨང་དང་པོ་ལ་ཡང་བླ་མ་ཅིག་དགོས་འདུག་བ། ཨ་ནི་དཔེ་ཆ་ཅིག་དགོས་འདུག་བ། ཨ་ནི་བླ་མ་དང་དཔེ་ཆ་ཡོད་པ་གཅིག་པོ་གིས་ཡོང་ཡ་འདུག་ག་ཟེར་ན་ཡང་དེ་གྲོགས་ཚངས་པ་མཚུངས་པར་སྤྱོད་པ་ནང་ཚགས་ཅིག་དགོས་འདུག་བ། ཡང་བླ་མ་ཡོད་པ་བྱས་དཔེ་ཆ་ཡོད་པ་བྱས་གྲོགས་ཚངས་པ་མཚུངས་པར་སྤྱོད་པ་ནང་ཚགས་ཡོད་པ་ཡིན་ནའི་ལས་སོ་སོ་ནས་ཡང་དུས་ཚོད་ཅིག་མེད་པ་ཡིན་ན། དུས་ཀྱི་ཐོག་ནས་ཆ་རྐྱེན་ཚང་དུ་མེད་ན། བླ་མ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཅིག་དང་། དཔེ་ཆ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་གྲོགས་ཚངས་པ་མཚུངས་པར་སྤྱོད་དངོས་གནས་དཔེ་ལྟ་སྤྱོད་མཐུན་པ་བློས་བཀལ་བཟོད་པ་བྱས་ནས་ལས་ཡང་རང་ལ་དུས་ཚོད་མེད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། དེ་སོང་ང་ཚོ་ཉམས་ལེན་བྱེད་ཡག་དེ་དང་ང་ཚོ་དཔེ་ཆ་ལྟ་ཡག་དེ། མང་པོ་ཅིག་ལ་ལྟོས་པའི་སྟེང་ནས་ཁོ་ཚུར་ཡོང་ཡག་ཅིག་རེད་མ་གཏོགས་ཅིག་རང་བཞིན་པ་རེ་ཅིག་དང་སུ་གང་ལ་ལྟོས་པ་མེད་པར་ཚུགས་ཐུབ་པ་རེ་ཅིག་གི་སྟེང་ནས། རང་རྐྱ་བ་རེ་ཅིག་གི་སྟེང་ནས་ཁོ་ཚུར་གྲུབ་པའི་རྩ་བ་ཉིད་ནས་མི་འདུག་ག་དེ་སོང་ད་རྒྱུ་མཚན་ག་ཚད་བཤད་ནས་མ་ཤེས་ནས་རྟེན་ཅིང་འབྲེལ་བར་འབྱུང་བ་རེ་གདའ་ཟེར། འོ་ད་རྒྱུ་མཚན་དེའི་རྒྱུ་མཚན་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་གསུངས་པ་རེད་པ། བྱས་ཙང་ཚུལ་དེ་སོང་ཙང་ང་ཚོ་རྗེ་རིན་པོ་ཆེ་ནས་ཞང་སློབ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས། རྟེན་འབྲེལ་བསྟོད་པའི་ནང་ལ་ཡང་གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞིང་། གསུངས་པ་འདི་ལས་ཡ་མཚན་པའི་ལེགས་མཐོང་ཚུལ་ནི་ཅི་ཞིག་ཡོད་ཟེར་དེ་ལྟ། འདུག་སེ་མར་བལྟས་དུས་ད་སྣང་ཞིང་སྲིད་པའི་ཆོས་ག་འདྲས་ཅིག་ཡིན་པ་ནས་རྐྱེན་ལ་རག་མ་ལས་པའི་ཆོས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ཡག་སོ་ངོས་ནས་ཆ་མཚོན་པ་ནས་ཁོ་རང་སྒྲུབ་བྱེད་ཀྱི་རྒྱུ་དེ་རྐྱེན་དེ་འདྲ་འདི་ལྟ་བུ་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། སྡུག་སོ་ངོས་ནས་ཆ་མཚོན་པ་ནས་རྒྱུ་རྐྱེན་དེ་འདྲས་དེ་འདྲས་ཅིག་ལ་ལྟོས་དགོས་ཀྱི་ཡོད་རེད་གསུངས་པ་རེད་པ། དཔེར་ན་ང་རང་ཚོ་མི་གཅིག་སྐྱིད་པོ་རྒྱགས་པ་བྱུང་ཤག་འོ་ད་བདེ་སྐྱིད་ལོ་ལེགས་ཕུན་སུམ་ཚོགས་པ་བྱུང་ཤག་དེ་བྱུང་བར་རྒྱུ་མཚན་ག་རེ། རྒྱུ་རྐྱེན་ག་རེ་ཟེར་ན་འོ་འདི་རེད་ཕ་གི་རེད་འདི་འདྲས་རེད་ཟེར་ནས་ཞེ་དྲག་བཤད་འདུག་བ། ད་ཡང་མི་གཅིག་ལ་ཡང་ཆག་སྒོ་ཕོག་ཤག་དཀའ་ངལ་འཕྲད་ཤག་འཆི་བདག་ཕོག་ཤག་ཟེར་འདུག་ཟེར་ལབ་དུས་ད་ག་རེ་བྱས་པ་རེད་ཟེར་ལབ་དུས་ད་ཡང་འདི་རེད་འདི་རེད་འདི་རེད་ཟེར་ནས་གཅིག་གཉིས་གསུམ་ཟེར་ནས་ང་ཚོ་ཕྱོགས་གཏོགས་བཤད་འདུག་བ། དེ་སོང་གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞིང་གསུངས་པ་འདི་ལ་ཡ་མཚན་པ་ཆེ་བ། རྐྱེན་ལ་རག་ལས་པའི་རྒྱུ་མཚན་གྱིས་རང་ངོས་ནས་གྲུབ་པ་རྩ་བ་ཉིད་ནས་མི་འདུག་དེ་སོང་ད་ང་ཚོ་འདུག་སེ་ཕར་བལྟས་དུས་ད་ལྟ་བར་དུ་ང་ཚོ་མི་ཚེ་སྐྱེལ་བའི་དུས་ཚོད་ཀྱི་ནང་ལ་ད། མི་ཚེ་སྐྱེལ་བའི་ཉམས་མྱོང་ལ་ཡང་ཁ་ལོག་བྱས་ཅིག་ལྟ་མཁན་ཡིན་ན། ཁྱེད་རྣམས་ངས་འདི་ནས་མར་ཅིག་ཞུ་ཞུ་གི་ཡང་སུ་སུ་མ་དགོངས་པ་བཞེས་གནང་ཞུ་ཨ། གཞན་འདི་སྟོང་ཉིད་སྐོར་དེ་ཡང་བལྟས་ཚེ་དཀའ་ལས་ཁག་པོ་ཅིག་ཡོད་རེད། ད་ག་ད་རྡོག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 ་དེ་ཁོ་གཞན་ཅིག་ལ་ལྟོས་ཏེ་ཡོད་རེད་ཤག་ད་གཞན་ཅིག་ལ་ལྟོས་ཏེ་ཡོད་ཙང་ལྟོས་པ་ད་ག་རང་གིས་ ཁོ་རང་རང་དབང་གིས་གྲུབ་བསྡད་རྒྱུ་ཅིག་དང་། རང་མཚན་པ་ཅིག་གི་ཐོག་ནས་སུ་གང་ལ་ལྟོས་པ་མེད་པ་ཅིག་གི་སྟེང་ནས་གྲུབ་བསྡད་པ་དེ་རྩ་བ་ཉིད་ནས་མི་འདུག་ཡིན་ནའང་ང་ཚོའི་བསམ་བློ་ནང་ལ་ཡང་ག་རེ་བཏང་གི་ཡོད་ཟེར་ན་འདོད་དོ། ང་རང་ན་གི་ཡོད་ནའི་འདྲ། ང་རང་ཚ་གི་ཡོད་ནའི་འདྲ། ང་རང་ག་རེ་བྱེད་ཀྱི་ཡོད་ནའི་ང་རང་རང་གི་རང་དབང་ཡིན་བསམ་བསམ་ཅིག་སུ་གང་ལ་ལྟོས་པ་མེད་བསམ་བསམ་ཅིག་གི་དེ་འདྲས་ཀྱི་ཅིག་ཁ་གཙང་མདོག་གཙང་གི་ཅིག་གནས་ཚུལ་ཞིག་ང་ཚོའི་སེམས་ནང་ལ་ཡང་འཛིན་པ་དམ་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ག་ད་འདི་འགྲིག་གི་ཡོད་མ་རེད་གསུངས་པ་ད། བྱས་ཙང་འཁོར་བ་ཟེར་དེ་ག་རེ་ཟེར་དུས་ད། སྡུག་བསྔལ་གྱི་རང་བཞིན་ཅན་ཅིག་དང་ཁོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཅིག་མི་ཚེ་སྐྱེལ་དགོས་ཡ་ཅིག་ཐབས་ཟད་འུ་ཐུག་ཞེ་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་དགོས་ཡ་བཟོ་ཞིག་རེད་དེ། ཡིན་ན་ཡང་ཁོའི་རང་བཞིན་གྱི་ཐོག་ནས་དཔྱད་པ་ཅིག་བྱེད་ག་ཕྱིན་པ་ཡིན་ན། ད་ཁོ་ཚུགས་ཐུབ་པོ་དེང་སང་ཡོད་མ་རེད་གསུངས་པ་རེད། ད་ང་ཚོ་གཞི་རྩའི་རང་བཞིན་གཅིག་འདི་ཡིན་ད། སངས་རྒྱས་ཡག་གི་མ་རྩ་ཟེར་ནའི་འདྲ། སངས་རྒྱས་ཡག་གི་གཞི་རྩ་ཟེར་ནའི་འདྲ། རང་བཞིན་གཅིག་ཁ་ཕྱོགས་ཀྱི་གཅིག་འདི་བྱས། ག་རེ་ཟེར་དུས་ད། ཡག་ས་ངོས་ནས་བཤད་ན་སངས་རྒྱས་གོ་འཕང་དེ་ངོ་བོ་སྟོང་པ་ཉིད་རེད་ཤག་སྡུག་ས་ངོས་ནས་བཤད་ན་ནི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། ཨ་ནི་ང་ཚོ་མི་ཡུལ་ཁུ་ཐུག་ལ་བསྡད་ཡོད་དུས་ད་ནང་ཚང་གི་མཚོན་པའི་དཀའ་ངལ་བསམ་བརྗོད་ལས་འདས་པ་དེ་ཐམས་ཅད་ལ་གང་ག་ངོ་བོ་རང་བཞིན་གྱིས་སྟོང་པ་དེ་རེད། འདུས་བྱས་ཤིང་ལ་ལྟོས་དགོས་ཀྱི་འདུག་ཟེར་ཅིག་རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་མཚན་དུ་བྱས་ནས་རང་དབང་གིས་སྟོང་ཤག་ཟེར་ཅིག་གཞི་རྩའི་རང་བཞིན་གཅིག་དེ་བྱས། ད་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་མ་རྩ་གཅིག་འདིར་གདའ། སངས་རྒྱས་གོ་འཕང་ཐོབ་ཡག་གི་མ་རྩ་གཅིག་ག་རེ་རེད་ཟེར་གྱི་འདུག་ན་ང་རང་ཚོའི་སེམས་ཡོད་རེད་པ། མཚན་གཞི་གི་རྣམ་ཤེས་ཟེར་སེམས་ཟེར་གཅིག་ཡོད་རེད་པ། ང་ཚོའི་སེམས་ཀྱི་རྩ་བའི་རང་བཞིན་དེ་འདི་ཉོན་མོངས་རེད་པས། འདོད་ཆགས་རེད་པས། ཁོང་ཁྲོ་རེད་པས། ཞེ་སྡང་རེད་པས་ཟེར་ན་དེ་རྩ་བ་ཉིད་ནས་རེད་མི་འདུག་བ། དཔེར་ན་ང་ཚོ་ལ་འདོད་ཆགས་སྐྱེ་གི་ཡོད་རེད། ཞེ་སྡང་སྐྱེ་གི་ཡོད་རེད། གཏི་མུག་སྐྱེ་གི་ཡོད་རེད། སྐབས་རེ་སྐབས་རེ་ཕྲག་དོག་སྐྱེ་གི་ཡོད་རེད། ད་ཡིན་ན་ཡང་ཁོ་སྐབས་རེ་སྐབས་རེ་ཡོང་སྐབས་རེ་སྐབས་རེ་མ་ཡོང་པ་དེ་རྟགས་ལ་བལྟས་སྡོད་དུས་དུ་ཁོ་སེམས་ཀྱི་རང་བཞིན་ལ་ཞུགས་ཏེ་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་བ། ང་ཚོ་ཅིག་ཁོང་ཁྲོ་ཅིག་སློང་མཁན་ཡོད་པའི་ཁ་ཐུག་དེ་ཁོང་ཁྲོ་ཅིག་ཟ་གི་ཡོད་རེད་མ་གཏོགས་ཅིག་གི་ལོ་འཁོར་མོ་ཁོ་ར་ཆུ་ཚོད་24་ཆ་ཚང་ཁོ་ར་ཁོང་ཁྲོ་ཟ་བྱས་སྡོད་ཡ་དེ་འདྲ་དེ་འདྲ་མི་འདུག་བ། ཇི་སྲིད་གང་ཟག་དེའི་རྒྱུད་ལ་ཡང་སེམས་མངོན་དུ་གྱུར་ཚད་ལོ་ཐམས་ཅད་ལ་ཡང་ཁོང་ཁྲོ་མཉམ་དུ་མངོན་དུ་གྱུར་བྱས། སེམས་ག་བ་ཡོད་ན་ལ་དེ་མཉམ་དུ་ཁོང་ཁྲོ་རྒྱུག་ཡོང་སོང་རེད། སེམས་ག་བ་ཡོད་ན་ལ་དེ་མཉམ་དུ་འདོད་ཆགས་རྒྱུག་ཡོང་སོང་རེད། དེ་འདྲ་རེད་མི་འདུག་བ། དེ་བྱས་དུས་ད་ང་ཚོའི་སེམས་ཟེར་ཅིག་ཡོད་པ། མཚན་གཞི་གི་རྣམ་ཤེས་ཟེར་ཅིག་སེམས་ཟེར་ཅིག་ད་ང་ཚོ་ནང་པས་གསུངས་ན་ནི་ཤེས་པ་ཟེར་ཅིག་དང་སེམས་ཟེར་ཅིག་ཤེས་པ་ཤེས་པ་ཟེར་ཅིག་སེམས་ཟེར་ཅིག་འདི་ཞིག་ལབ་ཀྱི་ཡོད་རེད། དེ་རིང་ཚན་རིག་པས་ལབ་ན་ཀླད་པའི་བརྡ་ལབ་ཟེར་ཅིག་ཀླད་པ་རང་ལབ་ཀྱི་ཡོད་མ་རེད། སྔ་མོ་ག་ལ་གང་འཚམ་ཅིག་གི་ཐོག་ནས་ཡང་ཀླད་པ་རེད་ཟེར་ལབ་རེད་ད། དེ་རིང་ཁ་སང་ག་ཟེར་གྱི་ཡོད་ཟེར་དུས་ད་ཀླད་པ་རང་རེད་མི་འདུག་ཀླད་པའི་བརྡ་ལབ་ཟེར་ཅིག་ཡང་ཅིག་ཁོ་རང་ཚོས་ཅིག་ལབ་བྱས་འོ་དེའི་ཐོག་ནས་ཅིག་སླེབས་ཀྱི་ཡོད། ད་ད་ལྟ་ང་རང་ཚོ་ཤེས་པ་ཟེར་ཅིག་འདུག་བ། ཁོ་ཤེས་པ་འདོད་ཆགས་ཀྱི་རང་བཞིན་དུ་ཞུགས་མི་འདུག་ཤེས་པ་ཞེ་སྡང་གི་རང་བཞིན་དུ་མ་ཞུགས་པའི་རྟགས་དེ་ལ་ག་རེ་ཟེར་ལབ་དུས་འདུག་བ། འདོད་ཆགས་དང་ཤེས་པ་གཉིས་ཁ་བྲལ་བྱས་སྡོད་པའི་སྐབས་མང་པོ་འདུག་བ། དཔེར་ན་ང་ཚོའི་མི་ཚེའི་བརྒྱུད་རིམ་གྱི་ནང་ལ་ཡང་བརྟག་དཔྱད་བྱས་པ་ཡིན་ན་ང་ཚོ་བསམ་བློ་བཏང་ཚད་ལ་གང་ག་ཁོང་ཁྲོ་ཟ་བྱས་སྡོད་ཡ་མི་འདུག་བ། ང་ཚོ་ལ་ཁོང་ཁྲོ་ཟ་བ་དེ་དང་ཁོང་ཁྲོ་མ་ཟ་བ་བྱས་ན་ཁོང་ཁྲོ་མ་ཟ་བ་དེ་མང་ང་འདུག་བ། དུས་ཚོད། སྐབས་རེ་སྐབས་རེ་བདུན་ཕྲག་གཅིག་ནང་ལ་ཁོང་ཁྲོ་གཅིག་ཟ་གི་མ་རེད། སྐབས་རེ་སྐབས་རེ་ཉི་མ་གཅིག་ནང་ལ་ཁོང་ཁྲོ་གཅིག་མ་ཟ་བའི་སྐབས་ཅིག་འདུག་བ། ད་སྐབས་རེ་ཡང་བདུན་ཕྲག་གཅིག་ནང་ཁོང་ཁྲོ་ཐེངས་མ་གསུམ་ཙམ་ཟ་ཡག་སོང་རེད། དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་བྱས་དུས་ད་ཁོ་ག་དུས་ཡིན་ནའི་ལ་ཁོ་མཉམ་དུ་ཡོང་མཁན་དེ་རེད་མི་འདུག་དེ་མེད་དུས་ད་ང་ཚོ་ག་རེ་བལྟ་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་ན། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དེ་རྟགས་འདི་ད་གསལ་པོ་ཞེ་པོ་ཅིག་བསྟན་བསྡད་ཡོད་རེད་པ། ད་འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་ཚོ་སེམས་ཀྱི་རང་བཞིན་ལ་མ་ཞུགས་པ། སེམས་ཀྱི་རང་བཞིན་ལ་ཕྱིན་པ་ཡིན་ན་ནི་ཇི་སྲིད་སེམས་ཡོད་པ་དེ་སྲིད་བར་དུ་ཁོ་ཡོད་རྒྱུ་རེད་པ། ད་རང་བཞིན་ཁ་བྲལ་ཡོད་མ་རེད་པ། ཆོས་གང་དང་གང་ཡིན་ཀྱང་ཁོ་རང་གི་རང་བཞིན་ལ་ཁོ་རང་ཁ་བྲལ་རྒྱུ་སུ་གང་ཅིག་མེད་པ། དེ་སང་དྲི་མ་སེམས་ཀྱི་རང་བཞིན་ལ་རྩ་བ་ཉིད་ནས་མ་ཞུགས་པ་བྱས་བྱས། ཁོ་གློ་བུར་གྱི་ཚུལ་གྱིས་ཞུགས་བྱས་ནམ་ཞིག་བདག་མེད་རྟོགས་པའི་ཡེ་ཤེས་དང་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་སོགས་པ་དེ་ཚོ་སྐྱེས་ཡོད་པའི་ཁ་ཐུག་དེ། དྲི་མ་སེམས་ལ་རྦད་དེ་ཁ་བྲལ་བྱས་བྲལ་བྱེད་ཅིག་ལ་ཕར་ཕྱིན་བྱས་ཨ་ནི་ང་ཚོ་ཐ་མ་མྱ་ངན་ལས་འདས་པའི་གོ་འཕང་འགོག་བདེན་ཟེར་ཅིག་ད་ཉོན་མོངས་སྤངས་པའི་སྤངས་པ། ཉོན་མོངས་སྤངས་པའི་དགྲ་བཅོམ་པ་ཟེར་ཅིག་ད་ང་ཚོ་དངོས་གནས་དཔེ་ཞེ་པོ་ཅིག་ཡོང་ཆོག་གི་འདུག་བ། ཁུ་རུ་འཕོ་བ་བྱ་བ་བྱས་པ་རང་གི་དོན་རྗེས་སུ་ཐོབ་པ་ཟེར་ཏེ་ང་ཚོ་གཙུག་ཏུ་སྐྱོ་བོ་ཡོད་པ་ད། འོ་ད་དེ་ཁུ་རུ་འཕོ་ཉེ་འདུག་ད་དེ་དུས་རྡོག་རྫིས་ཆ་ཚང་གཡུག་ཐུབ། ང་ཚོ་བསམ་བློ་ནང་ལ་ཡོད་དུ་འཇོག་གི་འདོད་ཆགས་རེད། བསམ་བློ་ནང་ལ་ཡོད་དུ་འཇོག་གི་ཞེ་སྡང་རེད། འདི་ག་ཅིག་གཡུག་ཐུབ་རོགས་བྱས་ན། དེའི་ཉིན་གང་ནས་བཟུང་སྟེ་དཔེར་ན་དེ་རིང་ཆུ་ཚོད་3་པ་དང་པོ་གཉིས་པ་ག་འདྲ་ཅིག་ལ་གཡུག་པ་ཡིན་ན། དུས་དེ་ནས་བཟུང་སྟེ་ཁྱེད་རང་རྡོག་རྫིས་ཆ་ཚང་བོར་ཚར་རེད། ཁུ་རུ་བོར་བ་ཟེར་དོན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་དོན་རྗེས་སུ་བྱེད་པ་ཟེར། ད་རང་དོན་ཆ་ཚང་དེ་དུས་འགྲུབ་པ་རེད་ད། ད་འདི་བོར་མ་ཐུབ་པ་དེ་ཚོའི་བར་དུ་ང་ཚོ་ཁུ་རུ་རྩ་བ་ཉིད་ནས་བོར་ཐུབ་ཏུ་ཡོད་མ་རེད་ད། རྡོག་རྫིས་གཡུག་ཐུབ་ཏུ་ཡོད་མ་རེད། རྡོག་རྫིས་གང་ཡིན་ན་ལ་འཁྱེར་རྒྱུ་རེད། མཉམ་དུ་འཁྱེར་ཐུབ་འདུག་བ། དེ་ཟེར་སྟངས་ལ་བལྟས་ཡོང་དུས་དུ་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ། དྲི་མ་དེ་དང་སེམས་གཉིས་པོ་དེ་ནམ་ཞིག་ན་གཉེན་པོ་སྟོབས་ལྡན་ཞིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་རང་གི་ཐོས་བསམ་སློབ་གཉེར་བྱས་དེ་འདྲ་ཅིག་གི་སྟེང་ནས་སེམས་ཀྱི་སྟེང་དུ་ཡོན་ཏན་གསར་པ་ཅིག་ཚུར་སྐྱེས་ཡིན་པའི་ཁ་ཐུག་དེ། ད་ཁོ་འགྲོ་རྒྱུ་ཡིན་པ་དེ་གསལ་པོ་ཞེ་དྲག་རེད་འདུག་བ། ཁོ་ཕྱིན་ནས་མ་གཏོགས་སྡོད་ཡ་རྩ་བ་ཉིད་ནས་མི་འདུག་བ། དེ་བྱས་ཏེ་སེམས་ཀྱི་རང་བཞིན་དེ་དྲི་མས་བསླད་པ་མ་ཞུགས་པའི་འོད་གསལ་བ་དེ་རེད་ཟེར། ཕྱོགས་གཅིག་ནས་ག་རེ་ཆགས་འདུག་ཟེར་ལབ་དུས་དུའང་སེམས་ཀྱི་རང་བཞིན་འོད་གསལ་བ་དེ་དྲི་མས་བསླད་པ་ཞུགས་རྒྱུ་ཡོད་མ་རེད། ནམ་ཞིག་སེམས་ཀྱི་སྟེང་དུ་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པའི་ཡོན་ཏན་གསར་པ་ཅིག་སྐྱེས་ཡོང་པའི་ཁ་ཐུག་དེ་དྲི་མ་སེམས་དང་ཁ་བྲལ་རྒྱུ་རེད། ད་ང་ཚོ་གཞི་རྩ་དེ་ཉིད་ཉིད་ཡོད་པའི་སྟེང་ནས་ད་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ཤུགས་ཅིག་རྒྱག་དགོས་ཡོད་པ། ད་སངས་རྒྱས་གོ་འཕང་ཐོབ་ཡག་གི་མ་རྩ་འདུག་ག་རང་བཞིན་འདུག་ག་རང་བཞིན་གནས་རིགས་འདུག་ག་ས་བོན་འདུག་ག་ཟེར། འོ་ད་འདི་རེད་གསུངས་ཡོད་དེ་མང་པོ་བྱུང་བསྡད་འདུག་ག་ཚུལ་དེ་ལ་བརྟེན་ནས་བཀའ་བརྒྱུད་པའི་གྲུབ་ཆེན་མང་པོ་ཅིག་གིས་སེམས་ཅན་ཐམས་ཅད་ལ་ངོ་བོ་སངས་རྒྱས་ཡིན། རྣམ་པར་འཕྲུལ་པ་ཡིན་ཞེས་ངག་དགོས་དེ་རྒྱུ་མཚན་དེ་རེད་བ་ད། ཁོ་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་མ་རྩ་ཨ་ཏི་ཡན་ཏི་རེ་ཞིག་དང་མ་རྩ་གྱོང་ཐག་ཆོད་ཅིག་ཁོའི་རྒྱུད་ལ་ཡོད་ཙང་དེ་རྒྱུ་མཚན་དུ་བྱས་ན་ད་ཁོ་སངས་རྒྱས་རེད་ཟེར་ལབ་ཤེས་ཆོག་སོ་ཞིག་བྱས་ཙང་ད། འཁོར་བ་ཟེར་ཡག་དེ་ངོ་བོ་སྟོང་པ་ཉིད་ཡིན་ཞེས་རེད། ད་ཁོའི་རྣམ་པ་དེ་ག་འདྲ་ཞིག་རེད་ཟེར་ན་དུས་དུ་དེ་འདྲས་ཅིག་ཡིན་པ་གང་ཞིག་ལ། ཁོ་ཕར་ཅིག་རྩད་གཅོད་བཏང་ཡོང་དུས་རྒྱུ་ནི་རྩད་སོ་རྒྱུ་ནི་མེད་པ། ད་ང་ཚོ་དཔལ་ལྡན་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་རྩད་གཅོད་ཅིག་བཏང་ག་འགྲོ་དུས་དུ་གཞི་མེད་རྩ་བྲལ་ཟེར་དེ་རེད་པ། ད་གཞི་རྩ་རྒྱུ་ནི་རྙེད་རྒྱུ་ཡོད་མ་རེད། ཡོད་མ་རེད་གསུང་གི་ཡོད་མ་རེད་ད། དོན་གྱི་བློ་ལ་ཡ་གཅིག་ཚུགས་ཐུབ་པོ་དང་དམ་པོ་དང་མཁྲེགས་པོ་ད་ག་རང་ཟིན་པ་ནང་བཞིན་ཕ་གིར་ཅིག་བཏང་ག་འགྲོ་ཉིན་ནི་ད་དེ་འདྲའི་རྩ་བ་ཉིད་ནས་རྙེད་ཀྱི་མ་རེད་གསུངས་པ་རེད། རེད་ཀྱང་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་དབང་ཟེར་ན་ཡང་འདྲ། འཁྲུལ་པའི་དབང་ཟེར་ན་ཡང་འདྲ། དེ་འདྲས་ཅིག་གི་སྟོབས་ཀྱིས་ང་ཚོའི་བློ་ངོ་ལ་ཡང་དམ་པོ་ཞེ་པོ་ཅིག་ད་ཅིག་འཛིན་བྱས། དེ་འཁྲུལ་ནི། ད་ང་ཚོ་འཁྲུལ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་པ། དཔེར་ན་ང་ཚོ་མི་ཚེའི་བརྒྱུད་རིམ་གྱི་ནང་ལ་མར་བསམ་བློ་བཏང་ནས་ལས་ང་ཚོ་ཕྱོགས་གཏོགས་ཤར་ཡོད་པ། ང་ཚོ་ཨ་ཁ་ཨ་ཁ་ཟེར་ཡག་ཕྱོགས་གཏོགས་བྱུང་སོང་ང་། ལས་ཀ་དེ་མཇུག་བསྡད་པའི་ཁ་ཐུག་ལ་ཡང་ད་ག་རང་ཡིན་བརྒྱ་ཆ་100་ཐམ་པ་ཡིན་བསམ་བསམ་གྱི་བསམ་ཚུལ་བདེན་པ་བདེན་སྡུག་རེ་ཅིག་གི་སྟེང་ནས་ཕ་གིར་འཇུག་ཨ་ནི་འཇུག་ཚར་བའི་གཞུག་གུ་དེ་ད་དེ་ནོར་ཤག་ཨ་ཁ་ཨ་ཁ་ཟེར་འདྲ། ང་ཚོའི་མི་ཚེ་ནང་ལ་ཐེངས་མ་མང་པོ་འཕྲད་ཚར་སོང་ང་། འོ་འདི་ག་རེ་རྟགས་བསྟན་གྱི་ཡོད་ཟེར་ན་ད་ང་ཚོའི་བསམ་ཚུལ་དེ་ཏག་ཏག་བརྒྱ་ཆ་100་ཐམ་པ་ཕ་གིར་གཏན་འཁེལ་ནས་འགྲོ་གི་མེད་པ་དེ། བསམ་ཚུལ་ཏག་ཏག་སྡོད་ཀྱི་མེད་པ་དེ་ནོར་འཁྲུལ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། ཐོག་མར་ལས་ཀ་དེ་བྱས་བསྡད་པའི་ཁ་ཐུག་གི་བསམ་ཚུལ་དེ་དང་བྱས་ཚར་ནས་གྲུབ་འབྲས་ཐོབ་བསྡད་པའི་ཁ་ཐུག་གི་བསམ་ཚུལ་གཉིས་པོ་དེ་རྦད་དེ་གབ་ཅིག་ག་ལོག་སང་སང་ཆགས་སོང་ང་། ཐོག་མར་བྱས་བསྡད་པའི་ཁ་ཐུག་འདི་ཡག་པོ་ཞེ་པོ་ཅིག་འདུག་ནི་ད་ག་རང་ཡིན་འདི་བརྒྱ་ཆ་100་ཐམ་པ་བསམ་བསམ་ཞིག་གི་ཐོག་ནས་ང་ཚོས་བྱས་པ་དེ་དུས་དགའ་ཚོར་དེ་ཞེ་པོ་ཅིག་ཡོད་རེད་པ། གཞུག་གུ་དེ་ཨ་ཁ་ཁ་བསམ་བསམ་ང་འདི་བྱེད་རྒྱུ་མེད་ཡོང་གི་ཡོད་བསམ་བསམ་བསམ་ཚུལ་བཤད་འདུག་ཁོ་གཉིས་དཔེ་ཆ་ཐང་ལ་ཞིག་འགྲོ་ཡ་འདི་ག་རེ་འཁྲུལ་བསྡད་རེད་ཟེར་དུས་ང་ཚོའི་སྣང་བ་འཁྲུལ་བསྡད་ཡོད་རེད་ད། ད་འཁྲུལ་སྣང་གི་དབང་གིས་ཨ་ནི་ང་ཚོ་བོད་དུ་ད་ལྟ་བོད་དུ་ག་རེ་ཟེར་ན་རྒྱུ་ཟ་རྒྱུ་རྒྱུ་ནི་དཔེ་རྫོགས་རྒྱུ་མེད་པ་ཞིག་ད་གཅིག་ཞུ་བ་གཅིག་མཐུད་གཅིག་ཞུ་བ་གཅིག་མཐུད་བྱས་མ་ཟར་མ་ཆད་པ་ཞིག་གི་ཐོག་ནས་མ་ཡོང་ཡ་འདི་ག་གི་དབང་གིས་བྱུང་བ་རེད་ཟེར་ན་འཁྲུལ་དབང་གིས་བྱུང་བ་རེད་གསུངས་པ་ད། འཁྲུལ་སྣང་དེ་འདྲས་ཅིག་སྐྱེས་དེ་དུས་དེའི་དབང་གིས་ལས་འདྲ་མ་ཅིག་བསགས་དེའི་དབང་གིས་ག་རེ་ཟེར་དུས་ཨ་ནི་མཚན་ཉིད་སྡུག་བསྔལ་དུ་ཤར་བ་ཡིན་ནོ་ཟེར། ད་ང་ཚོ་ད་ལྟ་འཁོར་བ་ལ་འཁྱམས་པའི་རྟགས་དེ་ལ་དངོས་གནས་ང་ཚོ་འཁོར་བ་ལ་འཁྱམས་བསྡད་ཡོད་རེད། འཁོར་བ་ལ་འཁྱམས་ཟེར་དུས་ཡིན་གཅིག་མིན་གཅིག་གི་མུན་ནག་བྱེད་དགོས་མ་རེད་ད། གྲྭ་པ་ལན་གཅིག་རྟོགས་པ་ཡོན་ཏན་རྙེད་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ཉོན་མོངས་ཕར་ཤུལ་མེད་སུ་ཞེ་པོ་ཅིག་ཕྱིན་མ་ཐུབ་པ་དེ་སྲིད་བར་དུ་འཁོར་བ་ལ་འཁྱམས་བསྡད་ཡོད་རེད། གཅིག་པ་གཅིག་རྐྱང་རེད། འཁོར་བ་རེད། འཁོར་བ་ལ་འཁོར་གྱི་ཡོད་རེད་ད། འཁོར་ཟེར་ཡ་དེ་ང་ཚོ་སྒྲ་དོན་དུ་ག་འདྲ་ཅིག་གི་ཐོག་ནས་སླེབས་ཀྱི་ཡོད་རེད་ཟེར་ན། ལས་ཉོན་གྱི་དབང་གིས་སྐྱེ་འཆི་གཉིས་པོ་དེ་རང་དབང་མེད་པར་འཁོར་འཁོར་བ་དེ་ལ་ཡང་འཁོར་བ་ཟེར། སྐྱེས་པ་དང་ཤི་བ་གཉིས་པོ་དེ་ཚེ་འདིའི་དབང་དུ་བྱས་ན་ད་ཁོ་གོ་རིམ་ཞུ་ཡ་འདུག་ག་ཚེ་འདི་ལ་ཆ་མཚོན་སོང་ན་སྐྱེས་པ་སྔོན་ལ་རེད་ཤི་བ་གཞུག་གུ་རེད་ཟེར་ལབ་འགྲིག་གི་འདུག་ག་སྐྱེ་བ་ཐོག་མ་མེད་པ་ནས་བསམ་བློ་ཞིག་བཏང་སྐྱེ་བ་ཐ་མ་མེད་པ་བར་དུ་བསམ་བློ་བཏང་ཉིན་ཡིན་ན། སྐྱེས་པ་སྔོན་ལ་བྱུང་བ་རེད་ཤི་བ་སྔོན་ལ་བྱུང་བ་རེད་ཟེར་ཞུ་ཡ་བསྡད་ཤོག་མ་རེད། ཚེ་འདི་གཅིག་པོ་ལ་བསམ་བློ་བཏང་ན་ད་ཁོ་ཅིག་ཞུ་ཡ་འདུག་ག་དེ་གཉིས་ལ་འདི་གཞུག་གུ་རེད་ཟེར་ན་ལབ་ཡ་འདུག་སྟེ། ད་ཚེ་ཐོག་མ་མེད་པ་ནས་རྒྱ་ཆེན་པོ་ཅིག་གི་ཐོག་ནས་བསམ་བློ་བཏང་དུས་ད་སྐྱེ་འཆི་གཉིས་གོ་རིམ་ངེས་མེད་བཞིན་དུ་འཁོར་བ་ཟེར། འོ་འདི་ཅིག་ལ་འཁོར་བ་ཟེར། སྒྲ་བཤད་དེ་དེ་ཆགས་འགྲོ་གི་ཡོད་རེད་པ། ད་དེའི་རྐྱེན་གྱིས་ང་ཚོ་སྡུག་བསྔལ་དུ་ཤར་གྱི་ཡོད་རེད་གསུངས་པ་ལྟར། རྒྱུ་མཚན་དེ་འདྲས་སོང་ཙང་ང་ཚོས་ཧུར་ཐག་འབད་ཐག་བྱས་ནས་ད་ནི་འདིར་སྤྱོད་འཇུག་ཆེན་པོའི་ཁྲིད་དེ་མར་ཞུས། ཨ་ནི་དེའི་ནང་ནས་ཀྱང་སྤྱོད་འཇུག་ད་ནི་འདིར་ལེའུ་ལྔ་པ་ཁྲིད་དེ་མར་ཞུས་རྗེས་ད་འདི་ནང་ལ་གཙོ་བོ་གཙོ་བོ་བསླབ་ཡག་དེ་ག་རེ་བསླབ་ཀྱི་འདུག་ཟེར་ན་དྲན་པ་དང་ཤེས་བཞིན་བྱས་ནས། ད་ཡིན་ནའང་ཁོ་ཕར་རྒྱ་ཕར་བཀྲམ་ཡོང་དུས་དུ་ཨ་ནི་ཁ་སང་ཅིག་ཤོ་ལོ་ཀ་རེ་རེ་ཚིགས་བཅད་བཞི་བཞི་ཐོག་ལ་ཡ་ནང་དོན་མི་འདྲ་བ་རེ་རེ་བསྟན་ཡོང་ཟེར། དེ་འདྲས་བྱས་ད་ཁ་སང་མར་བཀྲམ་དུས་དུ་ཡང་ཤུགས་བཀྲམ་ཡག་འདུག་ག་ཚུར་རྡོག་རྡོག་སུ་ནི་ཤོད་ཡག་གཉིས་རང་རེད། ག་རེ་ཟེར་ན་དྲན་པ་དང་ཤེས་བཞིན་གཉིས་པོ་དེ་བསྐྱང་རྒྱུ་རེད། ད་མདོར་བསྡུས་ནས་བཤད་སོང་ང་སྦྱང་འཚང་རྒྱ་གི་ཡོན་ཏན་དེ་གའི་ཕར་མ་ཕྱིན་པ་བྱེད་ཡག་ཅིག་དང་། ཨ་ནི་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ལ་ཡང་བརྟག་དཔྱད་ཡག་པོ་ཞིག་བྱས་དེ་སྲུང་བྱས་སྡོད་དགོས་རེད་ཤིན། ད་ད་ལྟ་ལེའུ་ལྔ་པའི་ནང་ཤོད་ཚོ་དེ་གཉིས་གཉིས་རེད་འདུག་ག་ད་ཡིན་ནའི་ཕར་རྒྱ་བཀྲམ་དུས་དུ་དངོས་གནས་དཔེ་ཅིག་རིག་པའི་རྣམ་པ་མཐའ་ཡས་པ་ཟེར་ཡག་ནང་བཞིན་བྱས་ནས། ཤོ་ལོ་ཀ་རེ་རེའི་དོན་དག་ལས་མ་འདྲ་ཚད་མ་འདྲ་ཚད་མ་འདྲ་ཚད་བྱས་བྱས་དཔེ་ཞེ་པོ་ཅིག་གི་རྒྱ་ཆེན་པོ་ཞིག་མུ་མེད་པ་ཞིག་གི་སྟེང་ནས་ཡང་དེ་བྱས་སྐྱོན་ཡོང་གི་འདུག་ག་ཕར་བཀྲམ་ན་དེ་རེད། ཡིན་ནའང་ཚུར་བསྡུས་ཡོང་དུས་དྲན་པ་དང་ཤེས་གཉིས་མ་གཏོགས་རྩ་བ་ཉིད་ནས་མི་འདུག་ག་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ན་དེ་ལྟ་བུའི་ཅིག་ཕ་གིའི་དངོས་པོའི་གནས་ཚུལ་ལ་རྩ་བ་ཉིད་ནས་དཔེ་བདེན་གྲུབ་ཀྱི་ཐོག་ནས་མེད་པ་ཚུགས་ཐུབ་ཀྱི་ཐོག་ནས་མེད་དུ་ཕྱིན་ན་ང་ཚོས་ཚུགས་ཐུབ་ཀྱི་ཐོག་ནས་ཕར་འཛིན་བྱས། དེ་འདྲས་ཀྱི་ཅིག་འཁྲུལ་པའི་རང་བཞིན་ཅིག་གི་སྟེང་ནས་ཨ་ནི་ལས་ངན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བསགས། དེའི་རྐྱེན་གྱིས་ད་ལྟ་ང་ཚོ་འཁོར་བ་ལ་ཞེ་པོ་ཅིག་འཁོར་བྱས་བསྡད་བྱས། དེ་འདྲས་ཀྱི་གནས་ཚུལ་ཅིག་ནང་ལྷུང་བསྡད་ཡོད་རེད་གསུངས་པ་རེད། དཔེར་ན་ད་ལྟ་ང་ཚོ་ག་འདྲ་ཅིག་ལ་བསྡད་ཤོག་ཟེར་ན་ཡིན་ན། ད་ལྟ་ང་ཚོ་ཅིག་གཉིད་ཁུག་བྱས། གཉིད་ཁུག་པའི་དུས་ཚོད་ཀྱི་ནང་ལ་ཡང་གཉིད་ལམ་ཛ་དྲག་པོ་ཞེ་པོ་ཅིག་བཏང་བྱས། དེ་གཉིད་ལམ་ཛ་དྲག་པོ་ཞིག་བཏང་པའི་དུས་ཚོད་ཀྱི་ནང་ལ་ཡང་ཞེད་སྣང་འདྲ་ཞེ་པོ་ཅིག་སླེབས་བྱས། འོ་ད་དེའི་གི་དུས་ཚོད་ནང་བསྡད་ཤོག་ནམ་ཞིག་གཉིད་དེ་ནས་དྭངས་པས་ནི་གཉིད་དེ་ཡང་སད་པས་ནི་གཉིད་ལམ་དེ་ག་ཡལ་འགྲོ་གི་རེད་པ། ང་ཚོ་ད་ལྟ་ག་རེ་གཉིད་བཏང་འདུག་ཟེར་ད་ད་ལྟ་མ་རིག་པའི་གཉིད་ཁུག་བསྡད་ཡོད་རེད་པ། ཅི་ལྟར་ང་ཚོས་ད་ལྟ་ཐ་སྙད་བརྡ་སྡོད་ཡག་གི་འཇིག་རྟེན་ཡོངས་གྲགས་དབང་དུ་བྱས་ནས་གཉིད་ཟེར་དེ་རང་ད་ཁུག་བསྡད་ཡོད་མ་རེད། ང་ཚོ་ད་ལྟ་མི་དཔེ་ཁྲིད་ལ་གཉིད་ཁུག་ནས་ངོ་ཡ་ཟེར་གི་རེད་པ། དེ་ད་ཁུག་བསྡད་ཡོད་མ་རེད། ད་ཡིན་ནའི་དེ་ནས་མར་གཞུང་ཆེན་མོའི་ནང་ནས་མར་བཤད་བསྡད་དཔེ་ཆ་ནང་ནས་མར་བཤད་བསྡད་ཡག་གི་ད་གིན་ང་ཚོ་སྐྱོ་བོ་ཡིན་པ། དྲུག་ཏུ་མཆེད་གྲོགས་ཉོན་མོངས་གཉིད་སློང་། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་པ་མ་རིག་པའི་གཉིད་ལས་ཡང་སློང་རོགས་གནང་ཟེར། ད་ང་ཚོས་ད་གིན་འདི་ལབ་རེད་པ། ད་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་གསོལ་འདེབས་ཞུས་རེད་པ། ད་ད་ལྟ་ང་ཚོ་མ་རིག་པའི་གཉིད་ཁུག་བསྡད་ཡོད་རེད་ད། བྱས་ཙང་གཉིད་ལམ་ཛ་དྲག་པོ་དེ་ཕར་མ་བཏང་པ་བྱས་གཉིད་ལམ་ཛ་དྲག་པོ་དེའི་ནང་ལ་ཡང་སོ་སོ་གཉིད་ལམ་གཉིད་ལམ་ཡིན་པ་མ་ཤེས་པ་བྱས་དེའི་ནང་ལ་ཡང་བདེན་འཛིན་རེ་གཅིག་སྐྱེས་བྱས་སོ་སོས་ཕ་གིའི་ཡིད་ཆེས་རེ་བྱས་བདེན་པར་བྱས་རེད་བསམ་བསམ་དེ་འདྲའི་གི་བསམ་ཚུལ་གཅིག་གི་ཐོག་ནས། གཉིད་ལམ་ནང་ལ་ཡང་ཞེད་སྣང་དངངས་སྐྲག་ངུ་ཡག་སོགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་སྡོད་ཡག་འདི་ཕར་མེད་པ་བཟོས་པ་ལ་ག་ཅིག་རེད་ཟེར་ལབ་དུས་དུ། གཉིད་ཡང་སད་རྒྱུ་དེ་མ་གཏོགས་ཐབས་ཤེས་གཞན་པ་ག་གེ་གཅིག་ཡོད་མ་རེད། གཉིད་སད་བཞག་ན་ད་ར་ཁོ་ཡལ་རེད། རང་བཞིན་གྱིས་ཡལ་སོང་བ། ལུང་པ་གཞན་དག་ཅིག་ལ་ཕར་གཡུག་དགོས་མ་རེད། ད་ད་ལྟ་ང་ཚོ་རྣམ་པ་འཁྲུལ་པ་གཅིག་གི་དབང་གིས་སྡུག་བསྔལ་བསམ་བརྗོད་ལས་འདས་པ་མང་པོ་ཞེ་པོ་ཅིག་མྱངས་བསྡད་ཀྱི་ཡོད་རེད་པ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སེམས་ཅན་མང་པོ་ཞེ་པོ་ཅིག་མྱངས་བསྡད་ཀྱི་ཡོད་རེད་པ། དེ་དག་ཐམས་ཅད་ལ་གང་ང་ཚོ་གུ་ལོག་གཡུག་པ་ནང་བཞིན་ནས་གཞན་དག་ཅིག་ལ་ས་ཆ་གཞན་དག་ཅིག་ལ་ཕར་གཡུག་དགོས་རེད་ཟེར་དུས་སུ་གཡུག་ཤེས་ཡང་མི་འདུག་ག། ད་ག་རེ་བྱེད་རྒྱུ་རེད་ཟེར་ལབ་ཡིན་ན་མ་རིག་པའི་གཉིད་དེ་ཕར་སངས་རྒྱུ་རེད་ཟེར་ནས་འོ་ད་དེ་རེད་བ། མ་རིག་པ་ཟེར་དུས་མི་ཤེས་པ་ཟེར་དེ་རེད་ད། མ་ཤེས་པ་ཟེར་དེ་རེད། མ་ཤེས་པ་དེ་ད་ཡིན་ཞིག་ཡང་ང་ཚོ་ཕྱོགས་གཏོགས་ཞུས་ཡིན་པ། ཆེ་ས་ནས་བཤད་སོང་ན་སངས་རྒྱས་གོ་འཕང་ཐོབ་སྟངས་ཐོབ་ལུགས་ཀྱི་ཉམས་ལེན་བྱེད་སྟངས་ག་འདྲ་ག་འདྲ་ཡིན་མིན་དེ་མི་ཤེས་པ་དེ་ནས་ཡོང་བསྡད་ཀྱི་ཡོད་རེད་བ། ཆུང་ས་ནས་བཤད་སོང་ན་ཁྱིམ་ཚང་ནང་གི་འཚོ་བ་སྐྱེལ་སྟངས་སྐྱེལ་ལུགས་དང་། སྤུ་གུ་སློབ་གྲྭ་གཏོང་ལུགས་གཏོང་ལུགས་དང་སློབ་སྦྱོང་བྱེད་སྟངས་བྱེད་ལུགས་དེ་འདྲ་མ་ཤེས་པའི་གནས་ཚུལ་གྱི་སྟེང་ནས་གྱོང་མང་པོ་ཞེ་པོ་ཅིག་ཡོད་པ་དེ་གང་ལྟར་མ་ཤེས་པ་ད་ག་རང་གྱོང་ཡིན་པ་དེ་ད་ང་ཚོས་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ག། ད་མ་ཤེས་པ་དེ་ཕར་སེལ་བར་བྱེད་པ་ལ་ཨ་ནི་ང་ཚོས་གཞུང་ལ་ཡང་སློབ་སྦྱོང་བྱེད་དགོས་དེ་ད་དཔེ་མི་སྲིད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྨོངས་པ་ཕར་སེལ་དགོས་དེ། རྨོངས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཁྱེད་རང་གི་རྨོངས་པ་ཕར་འཐེན་བྱས་ཁྱེད་རང་རྨོངས་པ་ངས་ཕར་གཡུག་དགོས་ཞེས་འདུག་སེ་གཡུག་ཡ་ཡོད་མ་རེད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཁའི་ནང་ལ་མར་ཡོན་ཏན་མར་བརྒྱངས་བྱས་ཡོན་ཏན་སུས་ཀྱང་ཁ་རུ་མི་སྡུད་པས། ད་དེ་སྡུད་ཟེར་ཡ་དེ་ཨ་མདོ་གི་སྐད་རྒྱབ་སོང་བ་རེད་བ། གུང་ཐང་རིན་པོ་ཆེས་འདི་མ་རྩོམ་མ་བརྩམས་ཡོད་དེ་དོ། ཡོན་ཏན་སུས་ཀྱང་ཁ་རུ་མི་བླུགས་པས་ཟེར་དེ་ཁའི་ནང་ལ་མར་བརྒྱངས་ཡོད་མ་རེད། ད་སོ་སོས་དཔེ་ཆ་ལྟ་རྒྱུ་དེ་རེད་གསུངས་པ་རེད། བླ་མའི་སྐུ་མདུན་ལ་བཅར་བྱས་སློབ་སྦྱོང་བྱེད་ཡ་དེ་རེད་མ་གཏོགས་ཐབས་ཤེས་གཞན་པ་ག་གེ་ཅིག་མི་འདུག་བ། སྤྱི་ཚོགས་སྒང་ལ་ཡིན་ནའི་ལས་ཆེ་ཆུང་ལས་ཁུངས་རེ་བྱས་བྱས་དངོས་གནས་དཔེ་ཚོང་ཁ་ཐུག་ཁ་ཐུག་བྱས་ནས་འགན་ལེན་ཡོད་པ་རེ་ཅིག་དང་བརྟན་པོ་རེ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་ན། ད་སློབ་སྦྱོང་བྱེད་ཡ་དེ་རེད་བ། ཨ་ནི་སློབ་སྦྱོང་དེ་རྒན་ལགས་ཀྱི་དགེ་ཕྲུག་གི་ཡར་ཁ་ཡར་བཏང་བྱས་མར་བརྒྱང་ཡག་སོང་དེ་འདྲ་མི་འདུག་བ། ཡང་རྒན་ལགས་ཀྱིས་ཁྱིམ་བདག་གི་ལག་པ་ནས་དངུལ་ལེན་བྱས་སྤུ་གུ་ལ་བཙོང་ཡག་སོང་དེ་འདྲ་ཡོད་མ་རེད། སློབ་སྦྱོང་བཙོང་ཡག་ཡོད་མ་རེད་ད། ད་སྤུ་གུ་ཁོ་རང་ཧུར་ཐག་པ་ཐག་ཉན་རྒྱུ་དེ་རེད། ཧུར་ཐག་པ་ཐག་བྱེད་རྒྱུ་དེ་རེད། དེ་མ་གཏོགས་ཐབས་ཤེས་གཞན་པ་ག་གེ་ཅིག་མི་འདུག་ད་ང་ཚོ་འདི་སློབ་སྦྱོང་བྱེད་སྟངས་དེ་འོ་དེ་དང་སྤྱོད་འཇུག་ཆེན་མོ་སློབ་སྦྱོང་བྱེད་སྟངས་དེ་ད་ག་རང་ཆགས་བསྡད་ཡོད་རེད། ད་ང་ཚོ་འདུག་སེ་མ་བསམ་བློ་བཏང་དུས་ད་དངོས་གནས་དཔེ་ཨ་ལེ་ང་རང་ཚོ་གཞན་དག་ཅིག་ཡོན་ཏན་ཆེན་པོ་ཞེ་པོ་ཅིག་དང་རྟོགས་པ་མཐོ་པོ་ཞེ་པོ་ཅིག་གི་ཐོག་ནས་འགྲོ་དགོས་དོན་མ་རེད་དེ། དངོས་གནས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་རྩོམ་མཁན་ཁོང་ལ་ད་དངོས་གནས་ད་ཧང་སང་རེད་འདུག་ག། དེ་སོང་ད་ང་ཚོས་འདི་སྤྱོད་འཇུག་ཆེན་མོའི་ཁྲིད་ཞུ་གི་ཡིན་བསམ་བསམ། ཨ་ནི་དེ་ཡང་ང་མི་སྒེར་པ་ཅིག་གི་ཆེད་དུ་སྤྱོད་འཇུག་ཆེན་མོའི་ཁྲིད་ཞུ་གི་ཡིན་བསམ་བསམ་མེད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་དེ་རིང་འདི་སྟག་ལུང་བྲག་ལ་ཡང་ད་སྤྱོད་འཇུག་ཆེན་མོའི་ཁྲིད་ཅིག་ཞུ་གི་ཡིན་བསམ་བསམ། ཨ་ནི་དེ་ང་རང་ལ་ཕན་ཐོགས་པ། རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ། མདོར་ན་འདི་ད་རེས་འདི་ཁྲིད་དེ་ཞུས་པ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་གནས་ཡག་དང་། དགེ་འདུན་དེ་ཚོ་གང་གི་ཐུགས་མཐུན་ཁྲིམས་གཙང་ཡོང་ཡག་དང་། སེམས་ཅན་ལ་བདེ་སྐྱིད་ཡོང་ཡག་དང་། འོ་ད་དེ་འདྲས་ཀྱི་ཅིག་བསམ་ཚུལ་ཤུགས་ཆེན་པོ་ཅིག་དང་། ཅིག་དོན་སྙིང་གི་འདུན་པ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཉན་དགོས་ཡག་ཅིག་ཆགས་བསྡད་ཡོད་རེད། ད་འདིར་གཟིགས་ཤོག་ཨ། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་བློ་བཞག་ནས། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་གྱུར་གསུངས་པ་ད། ཁ་སང་ང་ཚོ་ལུས་ལ་ཡང་ཆགས་པའི་ཆགས་པ་དེ་ཕར་ལྡོག་ཡག་གི་ཐབས་ཤེས་ལ་ཡང་ལུས་ཀྱི་ཉེས་དམིགས་མང་པོ་ཞེ་པོ་ཅིག་གསུངས་སོང་ཨ། ད་ཡིན་ན་ལུས་ལ་དགོས་པ་རྩ་བ་ཉིད་ནས་ཡོད་མ་རེད། ལུས་ལ་བློ་ཁོ་རྩ་བ་ཉིད་ནས་བཞག་མ་རེད། ལུས་འདི་རྣམ་པ་ཐམས་ཅད་དུ་དོར་བར་བྱ་བ་འབའ་ཞིག་རེད་པས་ཟེར་ན། དེ་འདྲ་མ་རེད་གསུངས་པ་རེད། ཡང་དོར་བར་བྱ་བ་འབའ་ཞིག་མ་རེད། ད་ག་རེ་བྱེད་ཀྱི་རེད་ཟེར་དུས་ལུས་འདི་འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ། འཁོར་བའི་གནས་འདི་ནས་སངས་རྒྱས་ཀྱི་ས་ལ་ཕར་འགྲོ་ཡག་གི་གྲུ་ལྟ་བུ། དཔེར་ན་ང་ཚོ་ལུང་པ་འདི་ནས་ལུང་པ་གཞན་དག་ཅིག་ལ་ཕར་འགྲོ་བར་བྱེད་པ་ལ་ཡང་རྒྱ་མཚོ་འདི་ནས་བརྒལ་དགོས་ཀྱི་ཡིན་ན་ངེས་པར་དུ་གྲུ་ལ་བརྟེན་དགོས་ཀྱི་ཡོད་པ། དེ་ནང་བཞིན་ང་རང་ཚོ་འཁོར་བའི་གནས་འདི་ནས་ད་ལྟ་སྡུག་བསྔལ་རང་བཞིན་ཅན། ན་རྒྱུ་ཡོད་དུ་འགྱོ། ཚ་རྒྱུ་ཡོད་དུ་འགྱོ། ཨ་ནི་དེ་འདྲའི་གི་ཐོག་ནས་གང་ལྟར་ད་བཟོད་མི་ཐུབ་པའི་ཞེ་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་དགོས་ཅིག་ཆགས་བསྡད་ཡོད་པ་ད། སྟབས་བདེ་བོ་དཔེ་ལྷོད་ལྷོད་ཞེ་པོ་ཅིག་གི་ཐོག་ནས་རྒྱུན་ནས་ཡོང་མ། སྐབས་རེ་སྐབས་རེ་སོ་སོས་ག་གེ་མ་བྱེད་པ་ཅིག་ལས་ཡང་གཞན་དག་ཅིག་གི་ཐོག་བསྙད་དགོས་ཡོད་ཉིན་གསུམ་རེ། འདྲ་མ་འདྲ་མང་པོ་ཞེ་པོ་ད་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་གི་ཅིག་གི་སྡུག་བསྔལ་དཀའ་ངལ་མང་པོ་ཅིག་ནས་ཕར་བྲལ་ཡག་གི་ཐབས་ཤེས་ཅིག་ལ་ཡ། ད་ལུས་ལ་ཡང་ཐ་མ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་གྲུ་ནང་བཞིན། དེ་འདྲའི་གི་བློ་དེ་བཞག་བྱས་ད་ཕར་འགྲོ་གི་ཡིན་གསུངས་པ་རེད་ད། ལུས་ལ་གྲུ་ཡི་བློ་བཞག་ནས། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་གྱུར། ད་དངོས་གནས་བྱས་ན་ལུས་འདི་གཅིག་མི་གཙང་བ་གསུམ་སོ་དྲུག་གི་བདག་ཉིད་ཅན། ཁྲག་རྣག་བཙོག་པ་གཅིན་པ་དཔེ་སྡུག་ཅག་ཞེ་པོ་ཅིག་གི་བདག་ཉིད་ཅན་ཆགས་བསྡད་ཀྱི་ཡོད་དེ། ང་རང་ཚོས་འདི་འདྲས་ཅིག་གི་ཐོག་ནས་ཁོ་བེད་སྤྱོད་བཏང་ཐུབ་པ་ཡིན་ན། བསམ་བློ་དེ་འདྲས་ཅིག་འཁྱེར་བྱས་ལུས་ལ་ཕར་ལྟོ་དེ་གོས་ལོག་གཡོགས། ཅེ་ཅེ་གོང་གོང་ཞེ་པོ་བྱས་ནས་ཞེ་པོ་ཅིག་ད་དྲིན་ནི་བསྐྱངས་ཤེས་རྒྱུ་འདི། ང་ཚོས་ཅིག་ཆོས་བྱེད་ཡག་གི་ལས་ཀའི་ཐོག་ཐག་ལ་བེད་སྤྱོད་བཏང་ཅིག་བཀོལ་སྤྱོད་བྱེད་ཐུབ་པ་བྱུང་ན། ད་ལུས་འདི་ག་ཆགས་ཟེར་དུས་ལུས་འདི་ཡིད་བཞིན་ནོར་བུ་ནང་བཞིན་ཆགས་རེད། ད་ལུས་འདི་ལ་བརྟེན་བྱས་ང་ཆེ་ས་ནས་བཤད་སོང་ན་སངས་རྒྱས་གོ་འཕང་། ཆུང་ས་ནས་བཤད་སོང་ན་འཇིག་རྟེན་འདིའི་ད་ཅིག་བདེ་སྐྱིད། ཕྱག་འཚལ་ཡག་ཁ་འདོན་བྱེད་ཡག་ལ་སོགས་པ་དེ་ཚོ་གང་ང་སྒྲུབ་ཡག་འདུག་བ། ལུས་འདི་ལ་བརྟེན་བྱས་སྒྲུབ་ཡག་འདུག་བ། འོ་ད་དེ་འདྲས་ལ་འགྲོ་ཐུབ་པ་ཞིག་དགོས་རེད་གསུངས་པ་ད། ཡིད་བཞིན་གྱི་ནི་ལུས་སུ་གྱུར་བྱས། ད་འདི་ཚོ་བཀའ་སློབ་ཡག་པོ་ཞེ་པོ་ཅིག་འདུག་བ། ནམ་རྒྱུན་དུས་རྒྱུན་དུ་ང་ཚོས་དཔེ་བསམ་བློ་བཏང་ཡག་གི་བཀའ་སློབ་རྐྱང་རྐྱང་ཆགས་བསྡད་ཡོད་ད། དཔེ་ཆ་འདི་ལྟ་ཉིན་ནི་ད་ཅི་ད་ང་ཚོས་ཅིག་ངེས་ཐུབ་མ་ཐུབ་ད། བྱེད་ཐུབ་མ་ཐུབ་པའི་གནས་ཚུལ་རེད་མ་གཏོགས་ཕར་གཡུག་དགོས་ཡ། ད་འདི་ང་དགོས་ཡ་མི་འདུག་འདི་ང་འཚམ་པོ་མི་འདུག་རན་པོ་མི་འདུག་ད་ནི་ང་དགོས་ཤེས་མི་འདུག་ཟེར་ནས་ཕར་བཞག་དགོས་ཡ་ཚིག་གཅིག་ཡང་ཡོད་མ་རེད། འདི་ནང་ལ། ཆ་ཚང་ཚུར་ཉན་དགོས་ཡ་དང་སྒྲུབ་དགོས་ཡ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ནམ་རྒྱུན་དུས་རྒྱུན་དུ། ང་རང་ཚོ་སོ་སོའི་རོགས་པ་ཡིན་ན་ཡང་འདྲ་འདུག་ཕ་མ་སྤུན་ཀྱག་ཡིན་ན་ཡང་འདྲ་འདུག་ཨ་ནི་ང་ཚོ་དགོན་པའི་ནང་སྡོད་མཁན་ཡིན་ན་ཅིག་འདུག་ཨ་ནི་ཆོས་གྲོགས་ཚོ་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་སྤྱི་ཚོགས་ནང་བསྡད་པ་ཡིན་ན། ད་ང་ཚོ་ལ་ཆོས་གྲོགས་མང་པོ་ཞེ་པོ་ཅིག་ཡོད་རེད་བ། གནས་སྐོར་ཆོས་གྲོགས་ཡོད་རེད། མ་ཎི་ཆོས་གྲོགས། སྤྱིར་བཏང་རང་ནས་གསུང་ཆོས་ཀྱི་ཆོས་གྲོགས་ཡོད་རེད། ད་ཆོས་གྲོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་ཆོས་གྲོགས་ནང་ཕན་ཚུན་འཕྲད་བསྡད་པའི་ཁུ་ཐུག་ལ། ཕན་ཚུན་ཐུག་འཕྲད་བྱེད་བསྡད་པའི་ཁུ་ཐུག་ལ། ནམ་རྒྱུན་ཆོས་གྲོགས་ནང་ཕན་ཚུན་དེ་འདྲི་ཞིབ་བྱེད་པའི་ཁུ་ཐུག་ལ་ཡང་། ད་ག་རེ་བྱེད་དགོས་རེད་ཟེར་ནས་ཡང་། ངག་གི་ཐོག་ནས་ག་འདྲས་བྱེད་དགོས་རེད། ལུས་ཀྱི་ཐོག་ནས་ག་འདྲས་བྱེད་དགོས་རེད། སེམས་ཀྱི་ཐོག་ནས་ག་འདྲས་བྱེད་དགོས་རེད། ཞེ་པོ་ཅིག་ད་ལབ་ཀྱི་ཡོད་རེད། ད་ག་ད་དགོས་པ། དེ་ལྟར་རང་དབང་ཡོད་ཀྱི་དེ་ཡི་ཕྱིར། རྟག་ཏུ་འཛིན་པའི་བཞིན་དུ་གྱིས། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ། འགྲོ་བའི་བཤེས་དང་གསོང་པོར་གྱིས་གསུངས་པ། ད་ལྟ་ང་ཚོ་ལ་ཡང་རང་དབང་འདུག་ག་ད་ལྟ་ང་ཚོ་གད་མོ་ཅིག་བགད་པ་ཡིན་ན་སོ་སོ་ལ་རང་དབང་ཡོད་རེད། ཕྱག་ཅིག་བཙལ་བ་ཡིན་ན་སོ་སོ་ལ་རང་དབང་ཡོད་རེད། ཁ་དོག་སྒྱུར་བྱེད་བྱེད་པ་དེ་སོ་སོ་རང་དབང་འདུག་བ། ནམ་ཞིག་ན་རྒས་ཤིང་འཁོགས་པ་བྱས་ནས་གང་གས་མ་འཇོན་པའི་ས་ཆ་ལ་སླེབས་ཡོང་དུས་ད་ག་རེ་བྱེད་དགོས་བསམ་ན་བསམ་བློ་རང་གི་རེད་མ་གཏོགས་ཅིག་གི་ལུས་ཀྱི་ཁ་ལ་རྩ་བ་ཉིད་ནས་ཉན་གྱི་མི་འདུག་བ། ད་ལྟ་ལུས་པོ་འདི་ག་འདྲ་ཅིག་ལ་བཏང་དང་མ་གཏོང་ངའི་ལག་པ་རེད་འདུག་བ། ལུས་པོ་ཡར་གསུང་ཆོས་ལ་བཏང་གི་ནས་འདྲ། ལུས་པོ་ཕར་ཁྲོམ་སེང་ལ་ཕར་འཁྱམ་ག་བཏང་གི་ནས་འདྲ། ལུས་པོ་ཕྱག་འཚལ་ག་བཏང་གི་ནས་འདྲ། ལུས་པོ་ཁ་འདོན་དགེ་སྦྱོར་བྱེད་ག་བཏང་གི་ནས་འདྲ། ལུས་པོ་གནས་སྐོར་ལ་བཏང་གི་ནས་འདྲ། ལུས་པོ་རྩེ་སྐོར་ལེན་པར་བཏང་གི་ནས་འདྲ། བྱེད་སྟངས་ངའི་རང་དབང་རེད་འདུག་བ། ད་ནམ་ཞིག་ན་སེམས་ཀྱི་ནང་ནས་ཞེ་པོ་ཅིག་བསམ་འདུག་ན་ལུས་པོས་རྩ་བ་ཉིད་ནས་ཁ་ལ་མ་ཉན་པའི་གནས་སྐབས་ཅིག་ཡོང་གི་རེད་ད། ཡོང་རྒྱུ་གཏན་འཁེལ་རེད། གཅིག་བྱས་ན་ང་ཚོ་གསང་སྔགས་ཞུ་གི་ཡོང་འགྲོ་ཡོད་དོ། ཨ་ནི་ང་ཚོ་ལོ་ཆུང་ཆུང་ཡིན། འདིའི་རྩིས་གཞི་དེ་གཅིག་རྒན་ངོ་སྤོ་ཏོ་མོ་ཏོ་ལ་ཡོང་གི་ཡོད་ན་མ་གཏོགས་གཅིག་ང་ཚོ་ལ་ད་ཡོང་ཡ་མེད་བྱས་ནས་དེ་ང་ཚོས་ཕལ་ཆེར་ཚོད་ཚོད་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་གཅིག་ནས་སྐྱེ་བ་སྔ་མ་ཕན་ཆད་ལ་ང་ཚོས་ལས་མང་པོ་ཞེ་པོ་བསགས་ཤག་རེད། ཡང་སྒོས་སུ་ཚེ་འདི་ག་ལ་ཡང་ང་ཚོས་ལས་མང་པོ་ཞེ་པོ་བསགས་ཤག་ཨ་ནི་ཐོབ་རྒྱག་ཁེ་རྒྱག་ཟེར་ནས་འདུག་བ། དེ་གཅིག་ན་ཚ་གཅིག་ཟ་ཟ་འདྲ་གྲིབ་ཟ་འདྲ་ན་ཚ་ཁྱད་མཚར་པོ་ཞེ་པོ་དེ་འདྲ་ཕོག་བཞིན། ཁྱེད་རང་ལོ་ཆུང་ཆུང་ཡིན་ནའི་ལས་ལུས་ཁ་ལ་ཉན་གྱི་མི་འདུག་བ། ཨ་ནི་གཅིག་གནས་སྐོར་དང་གཅིག་འདུག་རྩེ་སྐོར་གླིང་སྐོར་དང་གཅིག་དཔེ་ཁྲིད་དང་གསུང་ཆོས་གཅིག་ད་ལྟ་ཕར་བཞག་ཅིག་སོ་སོའི་འཆར་ཅན་མི་གཞན་དག་ཅིག་གིས་སྐྱོར་བྱས་གཏོང་དགོས་གང་སླེབས་སོང་ན་ག་ཅི་ག་ད་དེ་ང་བྱེད་ཀྱི་མ་རེད། ངས་དེ་འདྲ་ལས་དེ་འདྲ་བསགས་བཞིན་མེད་ཟེར་ནས་དེ་ང་ཚོས་ལབ་ཐུབ་ཀྱི་མ་རེད་ད། ད་ངས་ཚེ་འདི་སྒང་ལ་དྲན་ཚོད་ལ་བལྟས་པ་ཡིན་ན་བསགས་བཞིན་མེད་ཟེར་གྱི་ནི་མ་གཏོགས་ཅིག་གི་སྐྱེ་བ་སྔ་མ་བསགས་ཡོད་ཀྱི་རེད་པ། སྔ་མའི་སྔ་མ་དེ་བསགས་ཡོད་ཀྱི་རེད་པ། དེའི་སྔ་མ་དེ་བསགས་ཡོད་ཀྱི་རེད་པ། ད་འདི་ནས་ཡང་སྐྱེ་བ་དཔེ་དུས་ནས་གྲངས་ཀ་མ་འདས་པ་ལྟ་བུར་ཞིག་གནས་ཤོར་བ། དེ་འདྲའི་སྐབས་དུ་ལ་ང་ཚོས་དཔེ་གཅིག་ཞེ་པོ་ཅིག་བསགས་ཤོར་ཡ། སྐབས་རེ་སྐབས་རེ་སོ་སོའི་ཅིག་ཁ་འདོན་ཤེས་ཡ་དཔེ་ཆ་དེ་ཚོ། དང་ནས་ཤེས་ཤ་རེད། ཁྱིམ་ཚང་ནང་ལ་ཡོད་དུས་ཉོ་གི་ཅིག་སྐུ་འདྲ། རྟེན་སྐུ་གསུམ་ཆོས་གསུམ་དེ་ཚོ་གང་ག་ལ་ཡང་། ང་ཚོས་ཅིག་གཡབ་དུས་ཤོར་དུས་ཡག་སོ་དེ་འདྲས་ཀྱི་ཅིག་ད་ན་ཚ་དེ་འདྲས་ཕོག་ཡག་གི་ཉེན་ཁ་དེ་འདྲས་ད་ང་ཚོས་ཅིག་ད་ག་ལ་གང་ཚོད་གྲུབ་ཤོར་རེད་པ་ད། བྱས་ཙང་ད་ད་ལྟ་ཅིག་ག་རེ་བྱས་ནས་བྱེད་ཡག་འདུག་ག་ད་ལྟ་ང་ཚོ་གང་ག་ལག་པ་འདུག་ག་དཔེར་ན་ད་ལྟ་དེ་དངོས་གནས་བྱས་ན་ཆུ་ཚོད་4་དེ་བྱེད་ཀྱི་འདུག་ག་ད། ཆུ་ཚོད་དང་པོ་ཕྱེད་ཀ་ནས་གཅིག་ཁྲིད་ཡོང་དུས་ད་ལྔ་དེ་བྱེད་ཀྱི་དྲུག་པ་ཙམ་དུ་ཁྲིད་དུས་ཆུ་ཚོད་4་དེ་བྱེད་ཀྱི་ཡོད་རེད་པ་ད་ལོ་ཚེ། ད་ལྟ་དེ་བསྡད་བྱས་ནས་ལས་ག་གེ་བྱེད་ཀྱི་མི་འདུག་ག་སྡོད་མཁན་ན་གི་མི་འདུག་ག་གེ་བྱེད་ཀྱི་མི་འདུག་ད་གང་ཚང་ཅིག་ལ་ཆུ་ཚོད་4་དེ་བྱེད་ཀྱི་དེ་ཕར་བཞག་དེ་སྐར་མ་གཅིག་གཉིས་སྡོད་དུས་སུ་སྡོད་སྐར་མ་ན་ཡོང་གི་རེད། སེམས་ཐག་རེད། སེམས་ཐག་སྒོར་མོ་རེད། སེམས་ཐག་སྒོར་མོ། འོ་དེ་འདྲ་གི་གནས་སྐབས་ཅིག་ལ་རང་དབང་རྩ་བ་ཉིད་ནས་མེད་པའི་གནས་སྐབས་ཅིག་སླེབས་རྒྱུ་ཡོད་ད། སླེབས་རྒྱུ་100%ཐམ་པ་ཡོད་རེད་གསུངས་པ་ད། ཨ་ནི་ང་ཚོ་གང་འཚམ་ཅིག་ནས་ཡོད་དེ་ཅིག་ན་ཚ་ཁྱད་མཚར་པོ་ཞེ་པོ་ཅིག་ཕོག་བྱས། ཨ་ནི་ཡིན་ནའི་མ་བླ་མས་ག་ཚོད་གསུངས་པ་ནི་ཚིག་གཅིག་མ་གོ་བའི་སྐབས་ཅིག་བླ་མས་ནས་མ་ཕྱག་བཀྱག་སྟངས་དེ་གི་ད་ཅིག་ཞལ་རས་འཁྱེར་སྟངས་དེ་གི་དེ་གས་ཅིག་མིག་གིས་མཐོང་བསྡད་པ་མ་གཏོགས་ཅིག་ཚིག་གཅིག་མ་གོ་བའི་སྐབས་ཤིག་ཕལ་ཆེར་ཡོང་སྲིད་རེད། ལོ་ཆུང་ཆུང་ཡིན་ན་ཨ་མཆོག་འཕྲོ་བརླག་ཕྱིན་དེ་འདྲ་ཡོང་གི་འདུག་ག་ཨ་ནི་ཡང་སྐབས་རེ་སྐབས་རེ་གདོང་ཕར་ཚུར་དང་ཐོལ་རྒྱག་ཁ་རྒྱག་ཅིག་ལ་འཕྲུལ་འཁོར་གྱི་ཅིག་གནས་ཚུལ་ཞིག་ལངས་བྱས། དེ་ནས་སྨན་ཁང་ལ་བསྐྱལ་བྱས། ཨ་ནི་དེ་ནས་ཚུར་ཡོང་དུས་དུ་དྲན་རྒྱུ་བསམ་རྒྱུ་ཁུར་རྒྱུ་ནི་མི་འདུག་བསམ་བྱས། ཡིན་ནའི་མ་ག་རེ་བཤད་ནི་ལས་ག་གེ་གོ་མ་ཐོན་གྱི་ཅིག་ཚོད་ལོ་ཚོད་ལོ་ཞེ་པོ་ཆགས་བསྡད་པ་འདྲ་དེ་ཆགས་ཀྱི་མ་རེད་ཟེར་ཚུལ་རྒྱུ་ནི་ཐིག་གི་མ་རེད། གནས་ཚུལ་ཆེན་པོ་ཡོང་གི་རེད། ཆུང་ཆུང་ཡོང་གི་རེད། རྣམ་པ་སྣ་ཚོགས་གང་ཡོང་རྒྱུ་ཆོག་ཏུ་བསྡད་ཤོར་བ། ཟེར་ད་ད་ང་ཚོས་ད་ལྟ་ག་རེ་ཟེར་ད་ད་ལྟ་ཡོད་ན་ཡོད་རེད་ཤག་ད་ལྟ་མེད་ན་ད་སྤྱིར་བཏང་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་ད་ལྟ་ཕྱོགས་གཅིག་ནས་འདི་སྤྱོད་འཇུག་ལྟ་བུའི་དཔེ་ཆ་ཡག་པོ་ད་ག་མི་འདུག་གཉིས་ནས་ད་འདི་ནས་མ་ཨ་ལེ་ཅིག་ཤེས་ནས་ཀྱང་མ་ཤེས་ནས་ཀྱང་དེ་འདྲས་ཅིག་ཨ་ལེ་ང་ཚོ་རག་ག་ཅིག་ཡོད་རེད་པ། ཅིག་གོ་ག་ཅིག་ཡོད་རེད་པ་ད། ནམ་ཞིག་ན་འདི་འདྲའི་ཁ་ཁ་མེད་པ་ཅིག་བྱས་བྱས་ཅིག་ཁྱད་མཚར་པོ་ཞེ་པོ་ཅིག་ང་སླེབས་སོང་ན་ཨ་ནི་ང་ཚོ་ད་སེམས་ནང་ནས་ད་བསམ་གི་རེད། ཞེ་པོ་ཅིག་བསམ་གི་རེད། ང་ཅིག་ཅིག་ཅིག་གཉིས་གཉིས་ཅིག་ད་ང་ཞིག་གི་ལ་ག་ཐུག་སོང་བསམ་གི་རེད་དེ། ད་དེ་དཀའ་ལས་ཁག་པོ་ཞེ་དྲག་རེད་པ་ཡ། དཔེ་དཀའ་ལས་ཁག་པོ་རེད་པ། ད་འདི་ལས་གསུང་གི་འདུག་ག་ད་ལྟ་རང་དབང་ཡོད་རེད་ད། དེ་ལྟར་རང་དབང་ཡོད་ཀྱི་དེ། ད་ལྟ་རང་དབང་ཡོད་ཀྱིན་པའི་ཁ་ཐུག་དེ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་རྟག་ཏུ་འཛུམ་པའི་བཞིན་དུ་གྱིས་གསུངས་པ་རེད་ད། ད་གདོང་དེ་ཕར་འཛུམ་ཙིག་ཙིག་ཞིག་གི་ཐོག་ནས་སྡོད་ཐུབ་ཞིག་དགོས་ཀྱི་ཡོད་རེད། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ་ཟེར་གྱི་འདུག་ག་ཁྲོ་གཉེར་དཔེ་ཅིག་གདོང་དཔེ་རྫིག་རྫིག་བྱས་ནས་དཔེ། སྲུང་མ་དེ་འདྲས་ཀྱི་གདོང་གི་སོ་ཞིག་དཔེ་ཤིང་ཅག་རྫིག་བྱས་སྡོད་ཡག་སོང་རེད། ང་བལྟས་པའི་སོ་ཞེ་པོ་ཅིག་བསྟན་བྱས་སྡོད་ཡག་སོང་རེད་ད། ཨ་ནི་ངོ་གསུམ་ཟེར་དུས་ད་གདོང་ཀླད་བྱས་སྡོད་ཡག་ཟེར་གྱི་ཡོད་རེད། འོ་དེ་གང་ལྟར་མཐོང་གསུངས་པ་རེད་ད། ད་འདི་མཐོང་དེ་ཡིག་ནོར་ཤག་དེ་མ་དེ་ཕར་བཀོག་བཞག་འགྲིག་གི་ཡོད་རེད། ཐ་ན་མཐོང་ང་མཐོང་རེད། མཐོང་ཟེར་དུས་ད་ཕར་སྤོངས་ཤོག་ཕར་གཏོང་ཤོག་ཕར་གཏོང་ཤོག་ཕར་སྤོངས་ཤོག་མེད་པ་བཟོ་ཤོག་འདི་མཐོང་དེ་མོ་ཐ་ན་མཐོང་ང་མཐོང་དེ་མིག་གིས་མཐོང་པའི་མཐོང་དེ་རེད་པ། དེ་དངོས་བྱུང་མ་དེ་ཕར་བཀོག་ཤོག་མ་དེ་ཐོས་དེ་ཡོད་རེད། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ་ད་ཕར་སྤོངས་ཤོག་ཞེས་པའི་དོན་རེད་ད། ཕར་མེད་པ་བཟོ་ཤོག་ཟེར་ཕྱིན། གདོང་ལ་དཔེ་འཛུམ་ཙིག་ཙིག་བྱས་མི་སུ་དང་སུ་ཐུག་པ་ཡིན་ནའི་ཕར། གང་ག་ལ་ཕར་འཛུམ་ཙིག་ཙིག་བྱས་སྡོད་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་པ། ཨ་ནི་གདོང་ལས་ཅིག་སྟོང་ཕྲག་གཅིག་ཅིག་བརྒྱ་གཉིས་ཅིག་བརླག་སོང་ཉིག་སུ་དེ་འདྲས་ཅིག་གདོང་ལ་ཅིག་བྱས། ཨ་ནི་ཁྱོད་རང་ངུ་ཉིན་ཡིན་པ་ངས་ངུ་ག་ས་སུ་ནས་ཤག་ཤི་ཁྱེད་ཚང་ཞིག་ཤག་འགྲོ་གི་རེད་པ། ཨ་ནི་ཤག་ཅིག་ན་ལས་དེ་འདྲས་རེད། ཁྱིམ་ཚང་ན་ལས་དེ་འདྲས་རེད། ཕ་ཆོག་དཔའ་བོ་དེ་གདོང་སྐྱོ་སྐྱོ་དེ་སུ་ཆོག་ཨ་མ་དེ་གདོང་སྐྱོ་སྐྱོ་བསྟན་བྱས་བསྡད་ཕྱིན་ན། ཕྱི་ལོགས་ནས་མི་རེ་ཅིག་ཡོང་གི་ནི་ལ་ཨ་ལས་སྐད་ཆ་ཤོད་མི་ནུས་པ་དེ་ཡ་ཅིག་ཁ་ཡ་ཁེངས་བྱས་ཅིག་ཁོ་གཉིས་རྒྱ་རེ་ཅིག་ཤོར་མི་འགྲོ་བྱས་བསམ། ཤུ་ཤུ་ཤུ་ལ་ལོག་འགྲོ་ཡག་སོང་རེད། དེ་དང་ད་དུང་ཕར་སྤོངས་ཤོག་གསུངས་པ་ད་ཕར་སྣང་བ་སྐྱིད་མདོག་ཁོར་ཞིག་ཕར་གས་ཚེ་དེ་རེ་བྱས་ཕར་སྡོད་ཤོག་ཟེར་ནས། འོ་ད་དེ་རུ་བ་ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ་ཟེར་ནས་དེ་ཕར་སྤོངས་ཤོག་ཟེར་ཡོད། ད་འགྲོ་བའི་བཤེས་དང་གསོང་པོར་གྱིས་གསུངས་པ་ད་ཚོ་བཀའ་སློབ་ཚོ་དངོས་གནས་ཡག་པོ་རེད་པ་ད། འགྲོ་བའི་བཤེས་སེམས་ཅན་ཐམས་ཅད་ལ་མཛའ་བཤེས་སུ་གྱུར་ཐུབ་ཅིག་ད་ང་རང་ཚོ་ལ་དབྱེ་འབྱེད་བཏང་ཡོད་པ། འོ་འདི་གས་ད་ང་འཆམ་པོ་ཡོད་དེ་ཅི་རིགས་ཅིག་ད་ང་འཆམ་པོ་མེད། ཁོ་ཤོག་ལ་ཅིག་གཉིས་བཟོས་འདུག་པ། མི་འདི་དང་ང་འཆམ་པོ་ཞེ་དྲག་ཡོད། ཡིན་ནའང་མི་འདི་དང་ང་འཆམ་པོ་མེད། ང་གཉིས་ནི་ཡང་ཏོག་ཙམ་ཅིག་ཏང་ག་རང་ག་རེ་ཏིས་ཤོག་རིང་ཐུང་རེ་ཏིས་ཡོད་ཟེར་ནས། ང་ཚོ་དེ་ཅིག་དབྱེ་འབྱེད་རེ་ཅིག་གཏོང་ཡག་འདུག་པ། ད་དངོས་གནས་བྱས་ན་འདི་འགྲོ་བའི་བཤེས་དང་ཟེར་དུས་སེམས་ཅན་ཐམས་ཅད་ལོག་གི་མཛའ་བཤེས་དུ་ཕར་འགྲོ་ཐུབ་པ་ཅིག་མི་ཐམས་ཅད་ལོག་ལ་ཕ་གིའི་གྲོགས་པོ་སྒྲིག་ཐུབ་པ་ཅིག་དེ་དགོས་ཀྱི་ཡོད་རེད་གསུངས་པ་ད། ད་ཡང་གང་ག་གྲོགས་པོ་སྒྲིག་ཐུབ་པ་ཞིག་དགོས་རེད་ཟེར་ད་དོན་གྱིས་མར་གསུང་ཆོས་མར་གྲོལ་དུས་མི་གང་ག་ལ་པཱ་ལགས་བྱེད་ཡ་ཨ་ལགས་བྱེད་ཡ་བུ་ལགས་བྱེད་ཡ་བུ་མོ་ལགས་བྱེད་ཡ་དེ་འདྲས་ཟེར་གི་མ་རེད། དེ་འདྲས་ཟེར་གི་མ་རེད། གང་ག་གྲོགས་པོ་སྒྲིག་གསུངས་སོང་སྤྱི་འཇུག་མཁན་པོས། ད་ནི་མི་རྒྱལ་སྲས་ཆེན་པོ་ཞི་བ་ལྷས་འགྲོ་བའི་བཤེས་དང་ཟེར་དུས་འགྲོ་བ་ཡོངས་རྫོགས་ལ་གང་གའི་མཛའ་བཤེས་དུ་འགྲོ་ཐུབ་པ་ཅིག་དེ་སེམས་ཀྱི་གཏིང་ནས་ཟེར་གྱི་ཡོད་ད། ད་ང་ཚོ་འདུག་སེ་ཕར་བཀྲིས་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་མི་གསུམ་འདུག་གོ། ང་དང་མཐུན་པའི་མི་གཅིག་བྱས། ང་དང་མ་མཐུན་པའི་མི་གཅིག་བྱས། ཨ་ནི་མཐུན་མ་མཐུན་གང་ཡང་མ་ཡིན་པ་ང་དང་འབྲེལ་བ་སྐོར་བཅས་མེད་མགྱོགས་ཀྱི་མི་ཁག་ཅིག་བྱས། ད་མང་ཤོས་དེ་ག་གི་ནང་ལ་ཡོད་ཟེར་ན་ང་དང་འབྲེལ་བ་རྒྱུན་ནས་མེད་དུས་དེ་ནང་དེ་མི་མང་ཡོད་རེད། ང་དང་མཐུན་པ་དེ་གས་ང་ཡོད་ས་དེ་ཡོད་རེད། ང་དང་མ་མཐུན་པ་དེ་གས་ང་ཡོད་ས་ག་ཡོད་ད། ད་འདི་ང་དང་མཐུན་པ་ཡིན། འདི་ང་དང་མ་མཐུན་པ་ཡིན་ཟེར་ཅིག་འདི་ང་དང་བཏང་སྙོམས་པ་ཡིན་ཟེར་ཅིག་དེ་གས་ཅིག་ཕར་དབྱེ་འབྱེད་དེ་མ་སོང་ཅིག་བཏང་ཡ་སོང་བ། དབྱེ་འབྱེད་དེ་མ་སོང་ན་ནི་བཏང་ཡ་འདི་ག་འདྲས་སེ་བཏང་འདུག་ཟེར་ན་ང་ཚོས་སྐད་ཆ་དྲིས་པ་ཡིན་ན་ང་དཀྱིལ་དེ་བཞག་བྱས་བཏང་འདུག་བ། ང་དཀྱིལ་དེ་བཞག་བྱས་ཁོ་ང་དང་མཐུན་པ་ཡིན་ཟེར། ང་དཀྱིལ་དེ་བཞག་བྱས་ཁོ་ང་དང་མ་མཐུན་པ་ཡིན་ཟེར། ཨ་ནི་དེ་གས་ང་དང་མཐུན་མ་མཐུན་ག་གས་མེད། དེ་འབྲེལ་བ་ཟེར་མཁན་མེད་ཟེར། ཡག་པོ་ཞིག་ད་རང་ཡོང་མ་ད། ཡག་པོ་ཞིག་བསམ་བཏང་ན་འགྲིག་ད་ཆོ་ཞུ་གི་ཡོང་མ་རེད། ངས་བཟོས་འགྱོ་རེད། ཨ་ནི་ཅི་ཅི་ཅི་ཡག་པོ་འདུག་གཉིས་གཉིས་ཡག་པོ་མི་འདུག་ཟེར་ནས་འདི་འདྲ་ལབ་ཡ་དེ་ཡག་པོ་ཅིག་བསམ་བློ་གཏོང་ན་ང་ཚོ་དཔེ་དངོས་གནས་དཔེ་སེམས་ཀྱི་གཏིང་ནས་མ་བརྟག་དཔྱད་བྱེད་ཅིག་དེ་ད། འོ་ཅིག་སྐུ་ཞབས་ལགས་ཅིག་ཅིག་ཡག་པོ་ཞུ་འདུག་ཆོས་ལགས་ཅིག་ཅིག་ཡག་པོ་ཞུ་འདུག་ཅིག་ཅིག་ཡག་པོ་མི་འདུག་ཅིག་བཤད་མ་བྱེད་ཟེར་སྐད་ཆ་དེ་ཡག་པོ་བྱེད་པ་བསམ་ད། དེ་མ་བསམ་བློ་བཏང་དུས་ད་ཡག་པོ་འདུག་ཡག་པོ་མི་འདུག་ཟེར་གཙོ་གཙོ་དེ་ག་བ་བལྟས་བྱས་ལབ་ཐུབ་སོང་ཅིག་ད། ཕ་གིའི་དངོས་པོའི་སྐུ་ཞབས་ལགས་དེ་དག་ཆོས་ལགས་དེ་དག་ཨ་ཅག་ལགས་དེ་དག་ཅོ་ལགས་དེ་བུ་བུ་མོ་དེ་དེ་ལ་བསམ་བཏང་གི་མི་འདུག་ག་ངའི་བསམ་བློ་འཆར་དེ་མ་འཆར་ཅིག་འོ་དེ་འདུག་ག་ཁོ་ཡག་པོ་ཞིག་འདུག་རྒྱུ་མཚན་ག་རེ་ཟེར་ན་ངའི་བློ་ལ་འགྲོ་གི་ཡིན། ཡང་ང་རེད་འདུག་ག་ཁོ་ཡག་པོ་ཞིག་ལབ་མི་འདུག་ག་རེ་ཟེར་ན་ངའི་བློ་ལ་འགྲོ་གི་མི་འདུག་ད་གང་ལྟར་ཐག་གཅོད་གཏོང་མཁན་དེ་ང་རེད་འདུག་ག་ཡིན་འདུག་གང་ག་ཐག་གཅོད་གཏོང་མཁན། བྱས་ཙང་འདུག་སེ་ཕར་བལྟས་དུས་ད་འཛམ་བུ་གླིང་གི་བདག་པོར་གྱི། འཛམ་བུ་གླིང་ཡོངས་རྫོགས་ལ་རྒྱལ་པོ་སྲིད་ཞི་དེ་སོ་སོ་ཆགས་བསྡད་ནས་སུ་ཆགས་རེད། ག་རེ་ཟེར་ན་ཡག་དང་ཉེས་བཟང་དང་ངན་ཡོད་དང་མེད་གང་ག་ཐག་གཅོད་གཏོང་མཁན་གྱི་ཁྲིམས་དཔོན་གྱི་སུ། ཐག་བཅད་མཁན་གྱི་སུ་སོ་སོ་རེད་འདུག་ག་སོ་སོ་མི་གཅིག་གི་རྟོགས་པ་ཡོན་ཏན་ཞེ་པོ་ཅིག་སྐྱེས། སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་གོ་རྟོགས་ཞེ་པོ་ཅིག་སྤེལ། ནང་ནས་དངོས་གནས་དཔེ་ཉམས་རྟོགས་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཤར་ཏེ་དེ་བྱས་ན་ད་ཐག་གཅོད་བཏང་ནས་འགྲིག་གི་རེད་པ་ད། ད་སོ་སོ་རྡོག་རྒྱ་དེ་འདྲས་བྱས་བྱས་ཡ་དེ་གའི་ཐག་གཅོད་གཏོང་མཁན་དེ་བསྡད་ཤེས་པ་ཡིན་ན། ཡོང་ཡག་ཟེར་གྱི་འདུག་གས་མི་འདུག་ག་ང་ཚོས་ནམ་རྒྱུན་དོན་དག་ཆུང་ཆུང་དེ་འདྲའི་སྒང་ལ་ཡ། ཅི་ཅི་ཅིག་གི་ཐག་གཅོད་བཏང་ན་འགྲིག་པ་དེ་མི་གཅིག་ཁོ་རང་མི་གཅིག་དགེ་སློང་སྡོམ་བཟང་རེད། དངོས་གནས་དཔེ་ཡིད་ཆེས་སྐྱེ་འོས་པ་ཡག་པོ་ཞིག་ད། ཡིན་ན་དེ་འདྲའི་ཅིག་གི་ཐག་གཅོད་བཏང་ན་ང་ཚོ་ཁས་ལེན་ཐུབ་མི་འདུག་ཟེར་ནས། ད་འདི་དེ་འདྲའི་དཔེ་ཕ་རྒན་ཁྱད་མཚར་ཞེ་པོ་ཅིག་གི་ཐག་གཅོད་བཏང་ང་ཁས་ལེན་ཐུབ་ས་མ་རེད་ཟེར་ནས་མི་ལ་ང་ཚོ་ཐུག་ས་ལ་འགྱོད་རེད་པ། ད་འདི་རིག་པ་དེ་ཚུར་ཁ་ཅིག་སྤོས་རྗེས་སོ་སོ་བསམ་བློ་གཏོང་ཞིག་ད། སོ་སོ་ཡོན་ཏན་རྒྱུན་ནས་མེད་པ་ཁ་སྟབས་རྒྱུན་ནས་མེད་པ་སྦྱང་ཡོན་རྒྱུན་ནས་མེད་པ་དེ་འདྲ་ཅིག་ཡག་དང་ཉེས་མཐོ་དང་དམའ་ཐག་གཅོད་ཤུགས་གཏོང་གི་འདུག་ག་བྱས་ཙང་འདི་གའི་རང་ཐག་གཅོད་གཏོང་མཁན་དེ་གའི་ཕར་ཚུར་དེད་ཅིང་ཡག་པོ་ཅིག་བསམ་བཏང་ཙང་ང་རང་རེད། བྱས་ཙང་རྒྱུན་ནས་ཡོང་མ་རེད་པ་ད། བྱས་ཙང་ཡག་པོ་ཅིག་བསམ་གཏོང་ཞིག་ད་དེ་གཉིས་ཟེར་ཡ་རེད། ད་མཉམ་མེད་དྭགས་པོ་ལྷ་རྗེས་གསུངས་ཡ་ད་ག་ན་རེད། ངོ་བོ་སྟོང་པ་ཉིད་རེད། སྟོང་པ་དེ་ད་ང་ཚོའི་བསམ་བློ་ནང་ག་རེ་ཟེར་དུས་ད་ང་ཟེར་དུས་དཔེ་རྩ་ཆེན་པོ་རེད་ཟེར་ཚུགས་ཐུབ་པོ་རེད་ཟེར་དཔེ་མཁྲེགས་པོ་རེད་ཞེ་པོ་ཅིག་འཛིན། ད་དེ་སེམས་ནང་ལ་འཛིན་པ་དེ་འདྲ་ཞིག་ཡོད་ཟེར་གྱི་ཡོད་ད། ཡུལ་སྟེང་ནས་དོན་སྟེང་ནས་དེ་འདྲ་གི་མཁྲེགས་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། སེམས་ནང་དེ་འདྲ་ཅིག་འཛིན་བྱས་ཨ་ནི་ཐག་གཅོད་གཏོང་མཁན་གང་ག་ཆ་ཚང་ད་ང་རེད་འདུག་ག་ངས་བཏང་གི་འདུག་ག་ད་དངོས་གནས་བྱས་ན་སུས་སུ་བསམ་བློ་གཏོང་དང་འོ་ཙི་ངས་ཐག་གཅོད་བཏང་དེ་ཅང་འགྲིག་གི་ཡོད་སོང་ཅི། སུས་བསམ་དང་ག་རེ་ཟེར་ན་ང་ད་ལྟ་ཁ་ཐུག་དེ་འདྲ་ཞིག་མ་གཏོགས་མེད། ཞེ་པོ་ཅིག་སྦྱངས་པའི་ཉམས་རྟོགས་ལ་ཞེ་པོ་ཅིག་འཁྲུངས་ཅིག་བྱས་ཤིག་ཡོད་ན་ད། ཏེ་ཏེ་ལབ་བཤད་ན་ཁོ་ཅིག་འགྲིག་གི་རེད་བ། ད་ལྟ་ག་གེ་མེད་དུས་ཅིག་ཐག་གཅོད་བཏང་ང་ཕྱིན་པ་ཡིན་ན་ཨ་ནི། ཐག་གཅོད་སྦྱངས་ཨ་ནི་འོ་དེ་འདྲ་གི་ཅིག་གི་ཐོག་ནས་ཐག་གཅོད་ཞེ་པོ་བཏང་གི་བསྡད་ཙང་ཨ་ནི་ནོར་འཁྲུལ་མང་པོ་ཤོར་དུས་ཨ། སོ་སོས་ཐག་གཅོད་བཏང་ནས་ལས་ནོར་འཁྲུལ་ཞེ་པོ་ཤོར་དུས་ཨ་ཁ་ཨ་ཁ་བསམ་བསམ། ཕྱོགས་གཏོགས་ཡོང་བསྡད་ཀྱི་འདུག་ག་ཨ་ཁ་ད་འདི་བཤད་རྒྱུ་མེད་པ་ཡོང་གི་ཡིན་བསམ་བསམ། ཨ་ཁ་ད་འདི་ངས་འདི། ཁོ་རང་ལ་འདི་ལས་ཀ་འདི་བྱེད་ཟེར་ན་ནི་ཡང་འདི་ཏག་ཏག་བསྡད་མི་འདུག་ཨ་ཁ་ད་འདི་ནོར་ཤག་བསམ་བསམ་ཕྱོགས་གཏོགས་ཡོང་གི་འདུག་ག་བྱས་ཙང་ཐག་གཅོད་བཏང་སྟངས་ནི་ནོར་འགྲོ་གི་ཡོད་ཙང་། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་གསུངས་པ་རེད། ཟེར་ན་ད་ང་ཚོས་འོ་དེ་རེད་བསམ་བཏང་དགོས་ད་སོ་སོ་ལ་ཚུར་དམིགས་གཏད་རྒྱག་གི། ང་ང་བསམ་བསམ་གི་བསམ་བློ་ཤུགས་ཆེན་པོ་ཞིག་ཡོད་རེད་བ། དེ་མར་ཤུགས་ཆུང་དེ་བཏང་། ཨ་ནི་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་དང་ཁོང་ཚོ་ལ་ཕར་ཡིད་ཆེས་བློས་འགེལ་སྐྱེལ་བྱས། ད་ཁོ་ན་ཚོ་གསུངས་པ་དེ་ཡིན། ནམ་རྒྱུན་ང་ཚོ་དུས་རྒྱུན་དུ་ག་ཚད་བཤད་ནས་མ་བཤད་ནས་ང་ར་རེད་བ། འོ་ང་རས་ཐག་བཅད་བྱས་ལབ་ཀྱི་ཡོད་རེད་བ་ད། དེ་ཏོག་ཙམ་ཡང་ཏག་ཏག་བསྡད་ཀྱི་མི་འདུག་ད་ང་ཚོ་སོ་སོ་ཁ་ཐབས་མེད་དུ་ཉོ་སློབ་སྦྱོང་མེད་དུ་ཉོ་གནས་ཚུལ་ཞིག་བསམ་བློ་བཏང་ཡོང་དུས་ད་བློས་སུ་ལ་སྐྱེལ་བ་ཟེར་འདི་སྤྱོད་འཇུག་ལྟ་བུ། དཔེ་ཆ་ཡག་པོ་དེ་རེ་ཞིག་འདུག་ག་དེ་ལ་ཕར་བློས་སྐྱེལ། དེའི་ནང་ནས་འདི་ཞིག་ཞུ་ཕི་གི་ཞིག་འདི་ནས་མ་བྱེད་ཕི་འདྲ་མ་བྱེད་ཞེས་སོང་ད་འདི་ཞིག་བཞག་ཞེས་འགྲོ་དགོས་ཀྱི་ཡོད། འོ་ད་དེ་འདྲ་ཞིག་ཞོག་གསུངས་པ་ད་ནི་ཡག་པོ་ཞེ་པོ་ཅིག་རེད། འགྲོ་བའི་བཤེས་དང་གཅིག་བྱས། ཨ་ནི་གསོང་པོར་གྱིས་གསུངས་པ་ད། སྐད་ཆ་གང་ག་ཕར་གསང་པོ་བྱས་ནས་བཤད་ཡ་གསང་པོ་ཟེར་དུས་ག་རེ་ཟེར་ན་དྲང་པོ་དྲང་བཞག་ད་ཡང་དགག་དགོས་དབང་གིས་ཡང་དྲང་པོ་དྲང་བཞག་ཤོད་མ་ཆོག་པ་དང་ཤོད་མ་རིགས་པའི་སྐབས་ཁ་ཤས་ཡོད་ད། དཔེར་ན་དྲང་པོ་བཤད་པ་ནི་ཕ་གིའི་སྲོག་ལ་གནོད་འགྲོ་ཡ། ཕ་གིའི་ཅིག་འཚོ་བ་ལ་གནོད་འགྲོ་ཡ། ཕ་གིའི་འཆམ་མཐུན་ལ་གནོད་འགྲོ་ཡ། དེ་ལས་ཅིག་ཧ་གོ་མ་བྱུང་ཟེར་ཡིན་གསུངས་འདུག་དེ་ལབ་བཞག་ཡོད་ན། ངས་གནས་ཚུལ་དེ་ཧ་གོ་མ་བྱུང་ཟེར་ལབ་བཞག་ན་ཡང་ཏོག་ཙམ་ཕན་ཐོགས་ཡ་རིགས་དེ་འདྲ་ཡིན་ན། ཨ་ནི་ཡང་དྲང་པོ་མ་བཤད་ན་ཡག་གི་རེད་གསུངས་པ་རེད་ད། ང་ཚོའི་ནམ་རྒྱུན་དེ་འདྲ་མ་རེད་བ། དྲང་པོ་དེ་བཤད་པ་ཡིན་ན་ང་ལ་ཅིག་འདོད་དེ་ཟ་རྒྱུ་རེད་འཐུང་རྒྱུ་རེད་ཅིག་འདོད་དེ་དཔལ་འབྱོར་རེད་དེ་འདྲ་གི་ཐོག་ནས་ཅིག་གྱོང་རེ་ཅིག་རག་ཡག་བསམ་བཏང་བྱས། ད་དེ་ལས་སྐོར་ར་རྒྱབ་ཅིག་དྲང་པོ་མ་བཤད་པ་ཡིན་ན་ཨ་ནི་དེ་ཡག་ག་བསམ། འོ་ད་དེ་འདྲའི་བསམ་བློ་བཏང་ཞིང་ང་ཚོ་གཡོ་སྒྱུའི་བསམ་སྟངས་དེ་དེ་རེད་བ་ད། འདུ་ཤེས་བསྒྱུར་ནས། རྫུན་ཟེར་ཡ་དེ་ལ་འདུ་ཤེས་བསྒྱུར་བ་ཞིག་དགོས་ཀྱི་ཡོད་ད། འདུ་ཤེས་བསྒྱུར་བ་སུ་རེད་དོ། ཧ་གོ་གི་ཁུ་གི་སྐོར་ར་རྒྱབ་ཅིག་དགོས་ཀྱི་ཡོད་ད། བསམ་བློ་སྐོར་རྒྱབ་ཅིག་ད་ཡིན་ན་ཡང་དགྲ་བོའི་གཤེད་དང་གསོང་པོར་འགྱུར་ཟེར་དུས་ད་གསང་པོ་ཞིག་དགོས་རེད་གསུངས་པ་རེད། ཁ་གསང་པོ། ཁ་གསང་པོ་ཟེར་དུས་ཁ་མང་པོའི་སྐད་ཆ་མ་རེད་ད། ང་ཚོས་ཁ་མང་པོ་དང་ཁ་གསང་པོ་ཟེར་ཡ་དེ་དབྱེ་འབྱེད་བཏང་རེད། ཁ་གསང་པོ་ཟེར་དུས་ད་བཤད་དགོས་ཡ་དེ་གསལ་གསལ་ཐིང་ཐིང་བཤད་ནས་བཤད་ཡ་ནི་ཅི་ལ་ཡ། ཁ་གསང་པོ་ཟེར་བ། ཞལ་གསང་པོ་ཁ་གསང་པོ། ད་ཁ་མང་པོ་ཞེ་པོ་ཅིག་ཡེ་ཙི་མེ་ཙི་ཞེ་པོ་ཅིག་བཤད་ཀྱིན། དེ་ལ་གསང་པོ་ཟེར་གི་མ་རེད་ད། དེ་ལ་མང་པོ་ཟེར། ད་འདི་ཡང་དེ་འདྲ་ཟེར་གི་ཡོད་མ་རེད་ད། ཁ་གསང་པོ་ཞིག་ཟེར་དུས་ད་ཁ་མང་པོ་ཞིག་ཟེར་གི་ཡོད་མ་རེད། བཤད་དགོས་ཡག་གི་སྐྱག་རྫུན་རྩ་བ་ཉིད་ནས་མེད་པ། གཡོ་ཇུས་མེད་པ། དྲང་པོ་དྲང་བཞག་ཅིག་ཕར་ཤོད་ཤོག་གསུངས་པ་རེད་པ། དུས་རྒྱུན་དུ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དྲང་སྲོང་ཆེན་པོ་ཡང་ཟེར་གྱི་ཡོད་ད། དྲང་སྲོང་ཆེན་པོ་ཟེར་ཡག་དེ་ག་རེ་ཟེར་དུས་ལུས་ངག་ཡིད་གསུམ་ག་ལོ་གང་ག་སྐུ་ཚེ་ཧྲིལ་པོ་ལ་དྲང་པོ་དྲང་བཞག་ཅིག་གི་ལམ་ཁ་ལ་ཕེབས་ཙང་དྲང་སྲོང་། དྲང་པོ་དྲང་བཞག་ཅིག་གི་ས་ནས་དྲང་པོ་དྲང་བཞག་ཅིག་གི་འབྲས་བུ་ཅིག་ལ་ཕར་ཕེབས་ཙང་སྐུ་ཚེ་ཧྲིལ་པོ་ཁུར། ད་ལུས་ཀྱི་ཐོག་ནས་ཅིག་མི་འཇིགས་པ་ལ་གནང་མྱོང་ཡོད་མ་རེད། ངག་གི་ཐོག་ནས་སྐྱག་རྫུན་གསུངས་ནས་མི་འཇིགས་པ་ལ་གསུངས་རེད། ཨ་ནི་སེམས་ཀྱི་ཐོག་ནས་ཅིག་ཀྱོག་ཀྱོག་གནང་ཡག་གསུངས་རེད། ཀུན་སློང་སྡུག་ཅག་ཁྱེར་བསྡད་གནང་མྱོང་ཁུར་ཡོད་མ་རེད་པ། དེ་སོང་དྲང་སྲོང་ཆེན་པོ། ང་ཚོ་གྲྭ་པ་གཅིག་བླ་ངན་འདི་འདྲ་རེད་ད། ད་ནང་བཞིན་པཱ་ལགས་ཨ་མ་ལགས་འདི་འདྲ་ཡང་དགུང་ལོ་ཡང་མཐོ་ཙམ་འདྲ་དེ་འདྲ་ལ་དྲང་སྲོང་ཟེར་མིང་དེ་ཐོགས་ཀྱི་མ་རེད་ད། དྲང་སྲོང་ཟེར་དེ་ལུས་ངག་ཡིད་གསུམ་ག་ལོག་གི་ཀུན་སྤྱོད་འདི་དྲང་པོར་འགྲོ་བ་ཞིག་དགོས་ཀྱི་ཡོད། སྐྱག་རྫུན་མེད་པ་གཡོ་སྒྱུ་མེད་པ་ཞིག་དེ་སོང་དྲང་སྲོང་ཆེན་པོ། དྲང་སྲོང་ཆེན་པོ་སྟོན་པའི་མཚན་རེད། དེ་ཤ་ཡང་ནོར་བྱས་དྲང་སྲོང་ཆེན་པོ་ཟེར་དུས་ལོ་རེ་ཅིག་ཡར་ཙམ་རྒན་ཙམ་བྱས་ནས་ཨ་ནི་གང་ག་དྲང་སྲོང་རེ་བྱས་ནས་དེ་འདྲ་ལབ་ཀྱི་འདུག་ཡ་ཅིག་འདུག་བ། དེ་འདྲ་ཟེར་རྒྱུ་ཡོད་མ་རེད། དེ་ཏོག་ཙམ་ཚགས་ཚུད་པ་གནང་དགོས་རེད། ད་འདི་གསོང་པོར་འགྱུར་ཟེར་དེ་གཤིས་རྒྱུད་གསང་པོ་བ། ད་ཡང་གཅིག་ངས་འདི་ཅིག་བཤད་སོང་བ། དགའ་པོ་ཤིན་ཏུ་ཞིག་དགོས་ད། སྐབས་རེ་སྐབས་རེ་དྲང་པོ་དྲང་བཞག་བཤད་བཤད་པ་ཡིན་ན་ཁོ་གཉིས་གཉིས་དཔེ་བཞག་བཤད་ན་ཁྱིམ་ཚང་གི་འཆམ་མཐུན་ལ་གནོད་འགྲོ་ས་རེད། ཁྱེད་རང་གི་གནས་ཚུལ་དེ་ཧ་གོ། ཡིན་ན་ཡང་ཕར་ཕྱོགས་དེ་རོགས་པ་དེ་གཅིག་དྲིས་ཡོང་དུས་ད་ད་དེ་གསལ་པོ་བཤད་ན་དངོས་གནས་དཔེ་ཛ་དྲག་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་ངང་འགྲོ་ཡག་གི་གནས་ཚུལ་དཔེ་ཚབས་ཆེན་པོ་ཆགས་ཀྱང་གནད་འགག་དེ་འདྲ་འདུག་ན། ད་ངས་ཧ་གོ་མ་བྱུང་ཟེར་བ་ཞིག་ཏག་ཏག་ཞིག་རེད། ད་ངས་ཧ་གོ་མ་བྱུང་ཟེར་བ་ཞིག་ཏག་ཏག་ཞིག་རེད། ཁོ་ག་རེ་ཟེར་ན་བཤད་ན་ཉེས་པ་འདུག་པ། བཤད་ན་སྐྱོན་འདུག་པ། ད་ང་ཚོས་ནམ་རྒྱུན་དྲང་པོ་ཤོད་ས་དེ་ག་རེ་ཟེར་ན་སོ་སོའི་ཟ་རྒྱུ་འཐུང་རྒྱུ་ཁེ་བཟང་ཅིག་བསམ་བློ་བཏང་ཅིག་དྲང་པོ་མ་བཤད་པ་ཞིག་བསྡད་ཀྱི་ཡོད་རེད་པ། དེ་འདྲ་མ་བྱེད་ཡིན་ཟེར་གྱི་ཡོད། རང་དོན་ཞེ་ལ་བཞག་ནས་སྐོར་རྒྱག་གི་ཡོད་ཟེར་བ་དེ་ལ་སྐྱག་རྫུན་ཟེར་གྱི་ཡོད་རེད་པ། ད་ལྟའི་དེ་རང་དོན་ཞེ་ལ་བཞག་རྒྱུ་མ་རེད་པ། འོ་ངས་དྲང་པོ་བཤད་པ་ནི་ཕ་གིར་གནོད་པ། ཡང་ཁ་ཤས་དེ་འདྲ་ཡོད་རེད་ཡང་། དྲང་པོ་བཤད་བྱས་པ་ནི་ཕ་གིར་སྲོག་ལ་གནོད་ཡག་སོང་འདུག་ད། འཆམ་མཐུན་ལ་གནོད་འགྲོ་ཡག་སོང་འདུག་ད། ཁོའི་འཚོ་བ་ལ་གནོད་འགྲོ་ཡག་སོང་འདུག་ད། ཁོ་གྲྭ་ས་ཤོར་འགྲོ་ཡག་སོང་འདུག་ད། དེ་འདྲའི་གི་གནས་ཚུལ་མང་པོ་ཡོང་གི་ཡོད་རེད་པ། ད་དེ་ནི་སྐོར་རྒྱག་བཞིན་ད་ག་ཞིག་གི་རེད། འོ་དེ་འདྲའི་མ་ད་ཨ་འདྲས་ད་ཟེར་ཁོ་སྲུང་སྐྱོབ་བྱས་ཚེ་བཏགས་དགོས་པ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ག་རེ་ཟེར་དུས་སོ་སོ་ལ་ཅིག་ཁེ་བཟང་རག་སྐད་ཆ་ཞིག་འདུག་ན། ཨ་ནི་སྐོར་རྒྱབ་ན་ཨེ་ཅག་ག་འདྲས་བྱས་ན་བསམ་བློ་ཤོར་བཏང་། ད་མི་ལ་དེ་ལས་ནི་ཨ་ནི་བསམ་བློ་ཁོ་ཅིག་བཏང་གི་མ་རེད། ད་ག་རེ་བྱས་ན་བྱས་སོང་བསམ་ཤེས་མ་ཐུབ། ད་དེ་འདྲས་མ་བྱེད་ཡིན་གསུང་གི་ཡོད་ད། གཙོ་བོ་དེ་ང་ཚོ་ག་རེ་ཟེར་དུས་ད་ནང་ལོགས་ཡི་གེ་ཀུན་སློང་བྱང་ཆུབ་ཀྱི་སེམས་ཟེར་ཞིག་དེ་རྩ་བར་བཞག་པའི་སྟེང་ནས་ཨ་ནི་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་ཨ་མས་བསམ་སྟངས་དང་། ང་ཚོ་ཆུང་ཆུང་སྒང་ལ་ཡང་ཨ་མས་སེན་ཏོག་རྒྱག་མྱོང་ཡོད་རེད། ཟངས་དང་གཏད་དེ་ཞུ་མྱོང་ཡོད་རེད་ད། དངོས་གནས་ཨ་ལགས་གཏད་དེ་ཞུ་མྱོང་ཡོད་རེད། ང་ཚོ་གང་ག་དེ་འདྲ་ཡིན་པ། སྤུ་གུ་ཨ་ནི་འདུག་ཚར་དུས་ཀྱི་སྐད་ཆ་རེད། ངས་ཡི་གེ་བསམ་བློའི་ནང་ལ་ཡང་ཁོ་ཡག་པོ་བྱུང་རོགས་བྱས་ན་བསམ་བསམ་ཚུལ། བསམ་བློའི་ནང་ལ་བསམ་བློ་བཏང་དུས་ད་ཤ་ཚ་རེད་འདུག་ག་བརྩེ་དུང་རེད་འདུག་ག་ཡིན་ནའང་ཨ་མའི་དཀའ་ཁྲལ་གྱི་ཅིག་བྱ་སྤྱོད་དེ་བལྟས་ཡོང་དུས་བཙུམ་མདོག་ཁ་པོ་རེད། སྐད་དེ་སྐད་ཟེར་ནས་ལབ་ཡོང་ནི་ད་དེ་ལ་གཏོར་གྱི་ཡིན་ད་ཅིག་བྱས་མ་ཟེར་ལབ་ཡོང་། ཨ་ནི་ཞུ་ཚུ་ཞུ་ཚུ་བྱས་སེན་ཏོག་རྒྱག་རྒྱག་བྱས། དེང་གི་ཤ་ཚ་ཡོད་པའི་རྟགས་དེ་ལ་ཡ་གྱེན་ལོང་ཚོད་དུ་དོ་ག་གེ་ལ་སྐྱོན་ཡོད་མ་ཁ་མིག་ཏུ་དོ་ག་གེ་ལ་སྐྱོན་མ་རག་པ་ཅིག་ཡིན་ནའི་ཅིག་ད་ཁ་ཚུར་ང་སེན་ཏོག་ལ་རྒྱབ་ཅིག་བྱས་ཤུ་དོ་ཏི་ཏི་ཚ་ཉེ་དེ་ཞོ་རེ་མ་གཏོགས་ཅིག་འོ་ད་དེ་ངའི་བསམ་བློ་གཏོང་བ་ལྟར་ཕ་གིའི་ཅིག་ཕུགས་ལ་ཕར་ཕན་ཐོགས་ཡོད། འོ་ད་ང་ཚོས་འོ་དེ་འདྲ་རེད། ཀ་རུ་ཀ་རུ་ཡང་དྲང་པོ་ཞེ་དྲག་ཤོད་ད་ཏག་ཏག་མ་འདོད་པའི་རིགས་གཅིག་ཡོད་རེད་པ། ཁ་ཤས་ལ་དྲང་པོ་འགྲོ་ས་མེད་སྐྱོ་དེ་འདྲ་ཡོད་ཡང་། ད་འདི་ཚོ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། བྱས་ཙང་། དཔེ་ཆ་ཟེར་ཡ་དེ་ལྟ་མྱོང་མེད་ན་ང་དགེ་སློང་གྲུབ་པ་ཡིན། ང་དགེ་ཚུལ་གྲུབ་པ་ཡིན། ང་རབ་བྱུང་གྲུབ་པ་ཡིན། ང་ནི་དགེ་བསྙེན་གྲུབ་པ་ཡིན་ཞེས་དྲང་པོ་དྲང་བཞག་བཤད་དགོས་བྱས་ན་ཡིན་ཙམ་མིན་ཙམ་གང་བཤད་དེ་ཨ་ནི་དོའང་མི་མང་པོ་ལ་གྱོང་རག་དེ་ཡག་སོ་སོ་ད། སྲོག་ཤོར་ཡག་སོ་འཚོ་བ་ལ་གནོད་སྐྱེལ་དེ་ཡག་སོ་ནི། ཁོ་གཉིས་གཉིས་བཟའ་ཚང་གཉིས་སྐྱག་ར་ལངས་ཤོག་སོ་ནི་གནས་ཚུལ་ཕྱོགས་བསྡུ་ཡོད་རེད་པ། སོ་སོ་ད་དོ་ཡ་ད་གི་ད་གི་ཡིད་ཆེས་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་ཀླད་པ་དཀྲུག་གི་དཀྲུག་གི་འགྲོ་ཡག་གི་ཆོས་ཤིག་རེད་མ་གཏོགས་རྦད་དེ་ལྐུགས་པ་འུ་ཐུག་བྱས་སྡུག་གུ་རྒྱབ་དུ་ཡག་སོ་ནི་དེ་འདྲ་མ་རེད་ད། ཁོ་ཀླད་པ་དཀྲུག་གི་དཀྲུག་གི་བསམ་བློ་གཏང་གི་གཏང་གི་བྱེད་ཡག་ཆོས་ཤིག་རེད་པ། ཤེས་རབ་མཉམ་དུ་འགྲོ་དགོས་ཀྱི་ཡོད་ད། དགྲ་བོའི་གཤེད་དང་གསོང་པོར་གྱིས་གསུངས་པ་ད། མི་ལ་ཕར་གསང་པོ་ཞིག་ཕར་བྱེད་ཤོག་ཨ་གསུངས་པ། ཨ་ནི་ལུས་ངག་ཡིད་གསུམ་ཀུན་སྤྱོད་ཀྱི་ཐོག་ནས་ཕར་གསང་པོ་ཞིག་དགོས་ཀྱི་ཡོད་ད། ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཕར་གསང་སི་སི་རེ་ཞིག་མིའི་དོན་ལས་ཀ་རེ་ཞིག་བསྐུལ་གཅིག་བྱས་ན་ལས་ཕ་གིའི་ཅིག་བློ་ལ་བབ་པོ་ཞིག་དང་ལས་ཀ་དེ་ཚོ་ཡིན་མདོག་ཁ་པོ་ཞིག་ཕར་བཞག་འགྲོ་ཞིག་ད་ལས་ཀ་རེ་ཞིག་བསྐུལ་སོང་ན་བྱེད་ཀྱི་གོ་དེ་ལས་སོ་རེ་བྱེད་ཀྱི་མ་གོ་དེ་ལས་སོ་བྱེད་བྱེད། ཁྱད་མཚར་ཞེ་པོ་ཅིག་རེད། ཅི་ཅི་མ་མ་བྱེད་ཡག་སོ་སོ་ལོ་ལོ་ས་བྱེད། ཨ་དོན་དེ་དུས་ཁྲིད་ཀྱི་ཐོག་དེ་ཉིད་དེ་གར་གསུངས་སོང་ས་བྱེད་ཅིག་བྱེད་གསུངས་སོང་གར་གསུངས་སོང་། སེམས་ཅན་ཞེ་གི་ཡོད་མ་རེད་པ། དཔེ་ད་ཏིག་ཏིག་ཞིག་ལོ་ལོ་ས་བྱེད་དེ་ལྟ་བུ་ཞིག་བྱེད་ཀྱི་ཡོད་སོ་སོ་ག་དེ་འདྲ་བྱེད་ཡོད་མ་རེད། ང་ཚོ་ཏོག་ཙམ་ཕར་ད་སྒོ་གསུམ་གྱི་སྤྱོད་པ་ག་འདྲས་བྱེད་ན་ལས་ཕར་གསང་པོ་ཅིག་བྱེད་ཤོག་གསུངས་པ་ད། ཡག་པོ་ཞིག་ཕར་བྱེད་དགོས་ཀྱི་ཡོད་རེད། ཨ་ནི་གད་རེ་ཞིག་རྒྱབ་པ་ཆ་བཞག་ན་ནི་སོ་སོའི་ཤག་ནང་ལ་གད་རྒྱག་གི་ནས་འདྲ། ཁྱིམ་ཚང་ནང་ལ་གད་རྒྱག་གི་ནས་འདྲ། དགོན་པའི་འདུ་ཁང་ནང་དུ་གད་རྒྱག་གི་ནས་རེད་པ། ཡིན་མདོག་ཁ་པོ་མིས་བལྟས་དེ་དུས་ཕར་ཡིན་མདོག་ཁ་པོ་རེ་རྒྱག་དགོས་རེད་པ། གད་རྒྱག་དུས་ཐོག་ལག་པ་གཅིག་ཕ་གིའི་རྩིག་པའི་ལ་དཀར་ཏེ་ལེ་སུར་ཤི། ཨ་ནི་མི་གཞན་དག་སྐུ་ཞབས་ད་ཆང་ཁ་ད་ག་ཤོག་ད་ང་རེ་རྒྱག་གི་ཟེར། རང་ལ་གད་རྒྱག་རྒྱུ་དང་སྡིག་པར་བྱེད་ཡོང་ང་ཟེར་ནས་མི་ཁོའི་ཅིག་སེམས་མ་བདེ་བ་ཞིག་བཟོས་ཤག་གསུངས་རེད། དེ་འདྲ་རྒྱུན་ནས་བྱེད་རྒྱུ་མ་རེད་བྱས་ཙང་དེ་ལས་ཀ་གསང་པོ་མ་བྱས་པ་རེད། ལས་ཀ་ཡག་པོ་མ་བྱས་པ་རེད། ད་གང་ལྟར་ཇི་སྙེད་འདོད་པར་རྩ་བ་ཉིད་ནས་མ་བྱས་པ་རེད་པ། འགྲོ་བའི་བཤེས་དང་གསོང་པོར་བགྱིས་བྱས། ད་དེ་ནས་སྤྱོད་མཚམས་བསྟན་དགོས་རེད་ཅེས་རེད། ནམ་རྒྱུན་དུས་རྒྱུན་དུ་སྤྱོད་པ་ག་འདྲས་ཅིག་ཁ་ཐུག་ལ་ཡིན་ནའང་དེ་གཅིག་པོ་རེད་པས་ཟེར་ན་མ་རེད་ཅེས། ནམ་རྒྱུན་དུས་རྒྱུན་དུ་སྤྱོད་པ་ག་འདྲས་ཅིག་ནས་ལས་དེ་ལ་ཡང་མཛངས་པ་དགོས་རེད། སྤྱོད་ལམ་མཁས་པོ། དཔེར་ན་ཁྲི་ལ་སོགས་པ་བབ་ཅོལ་དུ་སྒྲ་དང་བཅས་པ་མི་དོར་རོ་ཅེས། ད་ང་ཚོས་ཅིག་གསུང་ཆོས་འདྲ་ཆེན་པོ་དེ་འདྲ་ཚོགས་ཡིན་པའི་ཁ་ཐུག་འདྲ་ད། འདུ་ཁང་དེ་འདྲའི་ཕར་ཚུར་བརྗེ་བསྡད་པའི་ཁ་ཐུག་འདྲ་ད། ཡང་ཁྱིམ་ཚང་དེ་འདྲའི་ཕར་ཚུར་གདན་ཁྲི་དེ་འདྲའི་ཕར་ཚུར་བཀྱག་བསྡད་པའི་ཁ་ཐུག་ལ་ཡ། ཁྲི་དེ་ཚོ་ཅིག་དཔེ་བབ་ཅོལ། དཔེ་རང་ག་ལ་དཔེ་ཏག་ཏག་ཕྱིན། དོན་དུ་ཅིག་སྒྲིག་ལམ་ཅིག་སྲུང་བྱེད་ཀྱི་འདུག་གཏོང་རྒྱག་ཞུ་ནས་ཡོད་ད་ཡིན། ད་དེ་འདྲ་ཞིག་ད་དངོས་གནས། སྤྱོད་པ་རྩིང་པོ་ཞེ་པོ་ཅིག་ཛ་དྲག་པོ་ཞེ་པོ་བྱེད་དགོས་རེད་པ། ཁྲི་ལ་བལྟས་དུས་ནས་ཞེད་སྣང་སྐྱེ་ན་གསུངས་རེད། དེ་འདྲ་ཞིག་ད་ཡག་པོ་ཡོང་མ་རེད་གསུངས། ཁོ་ཡར་བཀྱག་བྱས་ཕར་ཡག་པོ་བྱས་དེ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། ཨ་ནི་ང་ཚོ་ད་ལྟ་དཔེ་ཐོག་ས་ཉིས་ཐོག་སོ་བྱས་བྱས། ཨ་ནི་སོ་སོ་ཐོག་ས་གང་དེ་གདན་ཁྲི་དང་དེ་ནས་བཀྱག་བྱས་སྤུ་གུ་ཡོད་ན་ཨ་ནི་གདན་ཁྲི་དེ་ཕར་ཏག་ཏག་ཕར་ཚུར་དེད་དེ་ཨ་ནི་མི་གི་འོག་ལ་སུན་པོ་ཞེ་པོ་ཅིག་རེད་པ། ཨ་ནི་གང་ཚ་གང་ཚ་ནས་མི་ལག་པས་བཀྱག་བྱས་ཕར་མ་དེད་བྱས། གདན་ཁྲི་སྒྲིག་ལམ་མ་འགྲིག་གི་སོ་ཤག་སོང་རྐང་འགྲོས་གདོང་རྒྱག་ཞུ་བྱས་དེ་ཡི་དེ་བྱས། ཨ་མ་ལས་དོད་ཙག་ཟིན་སུ་འདྲེ། འདི་ཅི་ད་འདི་ཡག་པོ་ཡོང་མ་རེད་གསུངས་པ་རེད། ད་འདི་མཚོན་དོན་དུ་བ། ལས་ཀྱི་བྱེད་སྟངས་འདི་མཚོན་དོན་རེད། ཁྲི་ལ་སོགས་པ་བབ་ཅོལ་དུ་བྱས། སྒྲ་དང་བཅས་པ་མི་དོར་རོ། མར་གཡུག་ཤོག་གསུངས་ནས་དེ་འདྲ་རྩ་བ་ཉིད་ནས་མ་བྱེད་ཡིན་གསུངས་པ་རེད། ཕར་ཡག་པོ་བྱས་ཕར་བྱེད་དགོས་ཡོད། སྒྲ་དང་བཅས་པ་མི་དོར་རོ་བྱས། ད་སྒོ་འབྱེད་དུས། སྒོ་ཡང་དྲག་ཏུ་མི་དབྱེ་སྟེ་རྟག་ཏུ་གཅུམ་གཅུམ་དགའ་བར་བྱ་བྱས། སྒོ་འབྱེད་དུས་དཔེ་ཅིག་སྒོ་དཔེ་ཡག་ཤོས་ཅིག་སླེབས་བྱས་ཡར་བཅད་ཡོང་གསུངས་རེད། དེ་འདྲ་མ་བྱེད། དཔེར་ན་ང་ཚོ་ཅི་ལྟར་བོད་པ་ལ་ཡ་འདི་འཛམ་བུ་གླིང་མི་ཡོངས་རྫོགས་ལ་ལྟ་བ་རུ་ཆགས་བསྡད་ཡོད་རེད་པ། ཨ་ནི་སོ་སོ་མི་གཞན་དག་ལ་ཤག་རེ་ཞིག་དང་མི་གཞན་དག་གི་ཁྱིམ་ཚང་ནང་ཕར་འགྲོ་གི་འདུག་ན་སྒོ་རྡུང་དགོས་རེད་པ། གསུམ་ཞུ་དགོས་ཀྱི་ཡོད་རེད། ད་གསུམ་དེ་ང་ཚོ་འགྲོ་སྟངས་ཤིག་རེད། དཔེ་ཆའི་ཐོག་ནས་ལན་གཉིས་ལན་གསུམ་གྱི་བར་དུ་འདོན་པ་ཞིག་བྱས་དེ་ཅང་མི་མང་ལ་དེ་དེ་བཞིན་དུ་ཟིན་འདུག་ང་ཚོ་སོ་སོ་ངོ་ཐོག་ཤོག་ཏུ་སྐྱོ་གི་ཡོད་པ། ངས་འདི་འདྲ་མ་ལན་གསུམ་ལབ་ཀྱི་ཡིན། ལན་གསུམ་ལབ་ནས་ཁྱེད་རང་ཚོ་ཡིན་ནས། འགྲིག་གི་འདུག་འགྲིག་གི་མི་འདུག་བསམ་འདྲ་གས་བསམ་འཆར་སུ་ལ་གས་མི་འདུག་ན་ང་ད་ག་གཏན་འཁེལ་ཡིན་ད་ཟེར་ནས། གསུམ་ཟེར་ཡ་དེ་ང་ཚོ་ལབ་སྟངས་ཆོད་དེ། ད་ང་ཚོ་སྒོ་རྡུང་ཡོང་དུས་དག་དག་དག་ཟེར་ལག་པ་གསུམ་རྡུང་དགོས་ཡོད་རེད། ཨ་ནི་ཡོད་མི་ཁ་ཤས་ཅིག་ནས་དཔེ་ཆ་དེ་ལྷོད་ལྷོད་བྱས་བསྡད་འདུག་ན་དངོས་གནས། ཡང་མིན་ན་མི་ཁོ་རང་མི་ཡོད་པའི་སྒོམ་རེ་རྒྱབ་བྱས་མི་ཁོ་རང་གི་གཟིམ་ཁང་ནང་ལ་ཡང་། སྒོམ་རེ་རྒྱབ་ལྷོད་ལྷོད་བྱས་མི་བླ་མ་མ་སྒོམ་བསམ་བློ་དེ་ཡག་པོ་རེ་ཅིག་ཕྱིན་པ་དང་འགྲོ་འགྲོ་བྱས་འགྲོ་གི་འདུག་ན། ང་ཚོས་དཔེ་སྒོ་དེ་ཏག་སུ་ཞིག་འོང་ཅག་ཅག་ལ་ཞུགས་འདུག་ཟིན་ཟིན་རེ་ལབ་ཀྱི་བསྡད་ཡོད་ན། སྙིང་གི་ན་ཚ་བཟོ་ཡ་ཉེན་ཁ་ཡོད་ད། དེ་འདྲ་ཞིག་ཡོད་མ་རེད། ཕར་ཅིག་ཉམ་ཆུང་ངུ་ཅིག་ཕར་ཡིན་མདོག་ཁ་པོ་ཅིག་བྱས་ཕ་གིར་མ་གནོད་ཙི་ཅིག་ཡག་པོ་ཞིག་དགོས་རེད་པ། ད་ཕ་གིར་མ་གནོད་ཙི་ཅིག་དེ་ཅིག་བསམ་བཏང་དགོས་རེད་གསུངས་པ་རེད། རྒྱུ་ནས་དཔེ་ཅིག་སྤྱོད་པ་དཔེ་རྩིང་པོ་ཞེ་པོ་ཅིག་ཅིག་སྤང་བླང་དེ་འདྲ་ཞེ་པོ་ཅིག་གི་སོར་བྱས་འདི་བྱེད་ཀྱི་བསྡད་ན། ལྟག་ཤོག་ཡིན་དགོས་ཡིན་པའི་སོར་བྱས་དེ་འདྲ་བྱེད་ཀྱི་འདུག་ད་ཡག་པོ་རྒྱུ་ནས་ཡོད་མ་རེད་གསུངས། ཕར་ཉམ་ཆུང་ཚུལ་མཐུན་ཞིག་དགོས་རེད། སྒོ་ཡང་དྲག་ཏུ་མི་དབྱེ་སྟེ་ཡིད་ཆེས་པ་ཤེས་བྱ་བྱེད་ཀྱི་འདུག་གསུངས་འདྲ། དེ་འདྲ་མ་བྱེད་ཡིན་གསུངས་པ་རེད་ད། རྟག་ཏུ་གཅུམ་གཅུམ་དགའ་བར་བྱེད་ཡག་པོ་ཞིག་འདུག་ཨ། དུས་རྟག་ཏུ་ང་རྒྱལ་ཕར་བཅོམ་དགོས་ད། ང་རྒྱལ་བཅོམ་ཞིང་ཁེངས་པ་བསྐྱུང་བ་ཟེར། ང་རྒྱལ་ཕར་བཅོམ་ཟེར་དུས་ང་རྒྱལ་ཕར་མེད་པ་བཟོ་དགོས་ཀྱི་ཡོད་རེད། ང་རྒྱལ་མར་ཆུང་དུ་བཟོ། ཨ་ནི་བསྐྱུང་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དཔེ་གཅིག་ཡར་སྤྲད་དུ་འདུག་དཔེ་ཆེན་པོ་རྒྱག་རྒྱུ་དེ་ཡག་སོ་དང་དོ་དོ་ཕར་བསྐྱུང་བྱས། དེ་འདྲ་ཞིག་གི་ཐོག་ནས་ཕར་ད། མི་ལ་ཕར་འབྲེལ་བ་བྱེད་དགོས་རེད་གསུངས་པ་དང་ད་སོ་སོས་མི་གཞན་དག་ལ་ཕར་སྒོ་ཕྱེ་དུས་ཡིན་ནའི་ད་ག་རེད། སོ་སོ་ཤག་ནང་བསྡད་ཞུ་དང་ཡིན་ནའི་སྒོ་རྡུང་གི་འདུག་ན་ག་ལེ་ལེ་ཡར་ཅིག་ད་འགྲིག་གི་རེད་པ། ཧོབ་ཏེ་ག་ལ་ཡར་ཅིག་གི་དེ་ནི་ཁོ་སྒོ་རྡུང་ཡག་ནོར་མེད་འགྲོ་བྱས་སོང་། འོ་དེ་དེ་ཁྱེད་རང་ཤག་རེད་འདུག་ཟེར་ཏེ་བྱེད་ཀྱི་རེད་པ་ད། ཡང་སོ་སོ་ཡོད་བསྡད་ཞུ་དུས་ཅིག་སྒོ་ཛ་དྲག་ཞིག་རྡུང་གི་འདུག་ན་ནི་ཞེད་སྣང་ད་སྐྱེ་དགོས་རེད་པ། དེ་ཡག་པོ་རྒྱུ་ནས་ཡོད་མ་རེད། དངོས་གནས་ཅིག་མི་གང་ག་གཅིག་པ་ཆགས་མ་རེད། མི་ཁ་ཚ་མི་སྙིང་གི་ན་ཚ་ཡོད་འཇོག་འདྲ་ཡིན་ཞིང་དངོས་གནས་ན་ཚ་སྡུག་གཏོང་ཉེན་ཁ་ཡོད་རེད་ད། ཞེ་དྲག་ཛ་དྲག་བྱེད་ཀྱི་འདུག་ད་ཡག་པོ་རྒྱུ་ནས་ཡོད་མ་རེད། ཕར་ཉམ་ཆུང་རུ་བྱས་ཡག་པོ་རུ་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་ད། འོ་དེ་འདྲ་རེད། རྟག་ཏུ་གཅུམ་གཅུམ་དགའ་བར་བྱ་ཟེར་ང་རྒྱལ་ཕར་བཅོམ་ཁེངས་པ་ཕར་བསྐྱུང་བྱས། ཉམ་ཆུང་རུ་ཅིག་གི་ཐོག་ནས། ཨ་ནི་ལས་ཀ་དེ་འདྲ་བྱེད་བྱས་གཞན་དག་དེ་དགའ་པོ་ཡོང་ཡ་ད་དེ་འདྲ་ལ་བསམ་གཏོང་ཤོག་ཟེར། སོ་སོས་རྐྱེན་བྱས་བྱས་མི་གཞན་དག་དེ། མ་དགའ་བ་ཆགས་འགྲོ་ཡག་གསུངས་རེད། ཁོང་འཐོར་འགྲོ་ཡག་གསུངས་དེ་འདྲ་མ་བྱེད་གསུངས་པ་ད། རྟག་ཏུ་གཅུམ་གཅུམ་དགའ་བར་བྱ་བྱས། ཆུ་སྐྱར་བྱི་ལ་ཆོམ་རྐུན་དང་། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་བསྟོད་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད་བྱས། ད་འདི། ད་ལྟ་འདིའི་ཆ་ནས་ནི་ཆུ་སྐྱར་ཟེར་དུས་དང་ང་ཚོ་ཆུ་བྱ་བྱས། ད་ནང་བཞིན་བྱི་ལ་ཟེར་དུས་དང་ཞི་མི་བྱས། དེ་ནས་ཆོམ་རྐུན་པ་ཟེར་དུས་དང་རྐུ་མ་བ། ད་ལྟ་འདིའི་བཤད་དུས་དང་ད་དཔེ་ཡག་རེ་ཅིག་གི་ཐོག་ནས་བཤད་པས། དཔེར་ན་ཆུ་སྐྱར་གྱིས་ཉ་ཟིན་ག་འགྲོ་དུས་དང་དཔེ་སྐད་རེ་ཤུགས་རེ་ད་དཔེ་གཤོག་པ་ད་ད་སུ་གཡུག་བྱས་དུས་སུ་འགྲོ་གི་མི་འདུག་ཨ། ཨ་ལས་ཡས་ཉ་མ་ཟིན་ཚེ་རེ་ཡས་ཉ་ཡོད་སའི་ཆུའི་ཀ་འདི་ག་ལེ་ལ་དུས་ལྡིང་བྱས་བསྡད་ཀྱི་འདུག་གོ། དུ་བསྡད་བྱས་ཁོ་གཅིག་སྐད་ཞེ་པོ་མ་རྒྱབ་པ་བྱས་ཛ་དྲག་རྔམ་དྲག་རེ་ཞེ་པོ་ཅིག་མ་བྱས་པ་བྱས་སྤྱོད་པ་གཏོང་ཚུལ་མང་ཁེངས་སྐྱུང་རེ་བྱས་བྱས། ཉམ་ཆུང་རེ་བྱས་བསྡད་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཡོད་ན་ཨ་ནི་ཁོའི་དོན་དག་དེ་ཁ་ཐུག་ཉ་དེ་ཏག་ཏག་ཟིན་ཐུབ་ཀྱི་འདུག་ག་ད་གཤོག་པ་པས་ད་ད་ད་ཞེ་པོ་ཅིག་གཡུག་ཅིག་བྱེད་ད་ཉ་དེ་བྲོས་འགྲོ་གི་རེད། ད་ག་རེ་ཨ་ནི་ཟིན་ཐུབ་ཀྱི་མ་རེད། ཉ་ཟིན་མ་ཐུབ་ན་ཁོ་ལྟ་རུ་ཡོད་མ་རེད་པ། ད་ནང་བཞིན་ང་ཚོ་ཞི་མི། ཞི་མིས་ཙི་ཙི་ཟིན་ག་འགྲོ་དུས་ག་ལེ་ག་ལེ་འགྲོ་གི་འདུག་གོ་ག་བྱས། ཨ་ནི་ཏག་ཏག་ཙི་ཙི་ཟིན་ཐུབ་ཀྱི་འདུག་ག་བྱས། རྦད་དེ་སྐད་རྒྱབ་པའི་མཆོང་པའི་བག་རེ་ཅིག་ཞུ་ཞིག་དེ་ནི་ཙི་ཙི་བྲོས་འགྲོ་གི་རེད་པ། ད་ནང་བཞིན་རྐུ་མ་རྐུ་མ་གིས་ཛ་དྲག་རྔམ་དྲག་རེ་ཞེ་པོ་བྱས་ང་རྐུ་མ་ཡོང་གི་ཡོད་དོ་ཟེར་དུག་བྱས་འགྲོ་རྒྱུ་སུ་གང་མེད་པ། མ་ལྷོད་ལྷོད་བྱས་ཕར་འཇབ་བྱས་ཕར་ཡག་པོ་བྱས་འགྲོ་གི་ཡོད། དེ་འགྲོ་དུས་ཏག་ཏག་རྐུ་ཐུབ་ཀྱི་ཡོད་རེད། ད་ཡང་འདི་ང་ཚོ་རྐུ་མ་རྐུ་སྟངས་བསླབ་ཀྱི་ཡོད་མ་རེད་ད། རྐུ་མ་རྐུ་སྟངས་དང་ཙི་ཙི་གསོད་སྟངས་བསླབ་ཀྱི་ཡོད་མ་རེད། གང་ལྟར་རྐུ་མ་གི་འདུག་སེ་ཕྱིན་པ་ཡིན་ན་ཅ་ལག་དེ་རྐུ་ཐུབ་བྱས་ཁོ་རའི་འདོད་དོན་འགྲུབ་ཀྱི་འདུག་ག། ཁོ་རའི་འདོད་དོན་གནོད་ཀྱི་མི་འདུག་ག། ད་ང་ཚོས་མི་གཞན་དག་ཅིག་གི་ཁྱིམ་ཚང་ནང་ལ་ཕར་ཕྱིན་བྱས་སོ་སོའི་འདོད་དོན་ཅིག་ཁོ་གསལ་བཤད་བྱས་ཅིག་སྒྲུབ་དགོས་ཀྱི་ཡོད་ན། འོ་ལས་ཀ་དེ་འདྲ་ཞིག་གི་ཐོག་ནས་སྙེམས་ཆུང་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར། འོ་ད་འདི་ཞིག་ཡོད་རེད་པ་ད། ད་འདི་གས་ཅིག་ཁོ་རང་གི་སྙེམས་ཆུང་བྱས་པ་ལ་བརྟེན་ནས་ཁོ་རང་གི་འདོད་དོན་འགྲུབ་ཀྱི་ཡོད་ཟེར། འོ་འདི་དཔེ་རེད་མ་གཏོགས་ཅིག་གི། ཡང་ང་ཚོ་ཡིན་གཅིག་མིན་གཅིག་འདི་བྱེད་ཤོག་ཟེར་འདི་འདྲ་རང་གསུང་གི་ཡོད་མ་རེད། ད་སྙེམས་ཆུང་བྱེད་དགོས་རེད་ཟེར། སྙེམས་ཆུང་བྱས་ནས་འདོད་དོན་འགྲུབ་ཀྱི་རེད། སོ་སོའི་དོན་དག་དེ་ཏག་ཏག་འགྲུབ་ཡོང་གི་རེད་གསུང་གི་ཡོད་རེད་པ། སྙེམས་ཆུང་མ་བྱས་ན་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ཆུ་སྐྱར་ཞི་ཁྲོ་ཆོམ་རྐུན་དང་། སྒྲ་མེད་བྱ་བྱེད་འགྲོགས་པ་ཡིས། མངོན་པར་བསྟོད་པའི་དོན་གྲུབ་པའི། ཐུབ་པས་རྟག་ཏུ་དེ་བཞིན་བྱེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ནས་གནང་བ་རེད་ད། ཀུན་སྤྱོད་དེ་གཅིག་སྙེམས་ཆུང་ཆུང་ཤོས་གཅིག་གི་ཐོག་ནས་ཨ་ནི་གདུལ་བྱ་ལ་མར་དོན་དག་སྟེར་བྱས། ད་མ་འོངས་པ་ན་ཡང་ཨ་ནི་ཁོ་རང་སངས་རྒྱས་འགྲོ་ཡ་དེ་ད་དེ་གཅིག་གི་ཐོག་ནས་སངས་རྒྱས་སོང་བ་རེད་པ། དཔེ་དེ་གཅིག་དྲག་པོ། ཡང་གཅིག་གཏུམ་སྤྱོད་ཚ་བོ་སྤོ་སོང་སོང་ཅིག་གང་དེ་རེད་ཟེར་དེ་འདྲ་ཅིག་གི་ཐོག་ནས་གནང་གི་ཡོད་མ་རེད། སྙེམས་ཆུང་ཤོས་གཅིག་གི་ཐོག་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཤེས་ཀྱི་མེད་ད་འཇོན་གྱི་མེད་ད། ངས་ཡོང་གི་མ་དེ་ནས་བལྟས་ན་གསུང་བསྡད་ཀྱི་ཡོད་མ་གཏོགས་ང་ལས་ཤེས་པ་སུ་གང་མེད་ད་དེ་ནས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་ད། ཨ་ནི་ལུས་ངག་གི་ཀུན་སྤྱོད་འཁྱེར་སྟངས་དེ་མར་སྙེམས་ཆུང་ངུ་ཤོས་གཅིག་གི་ཐོག་ནས་འཁྱེར་འགྲོ་གི་ཡོད་རེད་མ་གཏོགས་གཅིག་ཡང་ང་རྒྱལ་སྤོབས་པ་ཆེ་གཟེངས་མཐོ་པོ་ཞེ་པོ་ཅིག་གི་ཐོག་ནས་འཁྱེར་གྱི་ཡོད་མ་རེད་གསུངས་པ་རེད་ད། འོ་དེ་འདྲ་རེད། ད་འདི་ང་ཚོ་དེ་འདྲ་ཞིག་ཞོག་གསུངས་པ་དང་ཐུབ་པས་རྟག་ཏུ་དེ་བཞིན་བྱེད། ད་འདིར་ད་དུས་རྒྱུན་དུ་སོ་སོས་གཅིག་སོ་སོ་ལ་ཡ་གི་ནམ་རྒྱུན་དུས་རྒྱུན་དུ་འདྲིས་དུས་ཟེར་གཅིག་རོགས་པ་དེ་འདྲ་ད། ཡང་གཅིག་རྫོང་སྐྱིད་སྡུག་ལག་པའི་འོག་སོང་ནས་ནམ་རྒྱུན་དུས་རྒྱུན་དུ་གཅིག་སྡུག་ཕོག་བསྡད་པའི་ཁ་ཐུག་ལ་ཡང་ཕར་ཚུར་གཅིག་རོགས་པ་བྱེད་མཁན་རྒྱག་རྒྱག་སོང་ནས་དེ་འདྲས་ཀྱི་གཅིག་གྲོགས་པོ་གྲོགས་མོ་འདྲ་དེ་འདྲས་ཡོད་པ་ཡིན་ན། ད་དེ་ལ་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ན་གཞན་ལ་གཞེན་སྐུལ་འདེབས་མཁས་ཤིག་བྱས། ད་ཁོ་ལ་ཡང་དགེ་བའི་ཐོག་ནས་སྐུལ་མ་འདེབས་མཁས་པོ་ཞིག་དགོས་རེད་གསུངས་པ་རེད། སྐུལ་མ་འདེབས་མཁས་པོ་ཞིག་ཅིག་ད་དཔེར་ན་ཁྱེད་རང་མ་ཎི་ཞིག་བསགས་ཀྱི་ན་དམིགས་བརྩེ་མ་ཞིག་བསགས་ཀྱི་ན། འོ་ཅིག་སྐྱབས་འགྲོ་ཞིག་བསགས་ཀྱི་ན་མཎྜལ་ཞིག་བསགས་ཀྱི་ན། ཡང་མིན་ན་སྤྱོད་འཇུག་གི་ཊེབ་དེ་འདྲ་ཡོད་དེ་འདྲ་ཞིག་ཉན་གྱི་ན་བྱས་ནས། དགེ་བའི་ཕྱོགས་ལ་ཡང་ཅིག་སྐུལ་མ་འདེབས་སྟངས་ཅིག་འདེབས་མཁས་པོ་ཅིག་གི་ཐོག་ནས། ཁོ་ཅིག་སྐུལ་མ་ཅིག་འདེབས་ག་ཅིག་གི་ཐོག་ཁོ་དཔེ་ཁོང་ཁྲོ་ལངས་ཤོག་གསུངས་པས་ད། ཁོ་དཔེ་ཆོས་ལ་དཔེ་ཡིད་ཆེས་དཔེ་དེ་བརླག་བསྡད་ཡག་སོགས་དེ་འདྲ་གི་ཅིག་དཔེ་ཁོ་སུན་སྣང་སྐྱེས་བསྡད་ཡག་སྐུལ་མ་སོགས་དེ་འདྲ་འདེབས་ཀྱི་མ་རེད་བྱས། ཁྱེད་རང་གི་སྐུལ་མ་འདེབས་པ་དེས་རྐྱེན་བྱས་རྗེས་ཁོ་ཏག་ཏག་ཕ་གིར་ཅིག་ད་དགེ་སྦྱོར་དེ་གའི་གང་ག་ཅིག་སྤུས་དག་པོ་ཅིག་གི་ཐོག་ནས་བྱེད་ཐུབ་ཡག་ཡོད་པ་ཅིག་འོ་དེ་འདྲ་ཅིག་གི་ཐོག་ནས་ཁོ་ལ་ཕ་གིར་སྐུལ་མ་འདེབས་ཡག་གི་མཁས་པོ་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད། གཞན་ལ་གཞེན་སྐུལ་འདེབས་མཁས་ཤིག་ཟེར་འདུག་བ། མི་གཞན་དག་ལ་ཕར་སོ་སོས་སྐུལ་མ་འདེབས་མཁས་པོ། ད་འདི་སྐུལ་མ་འདེབས་མཁས་པོ་ཟེར་ཡག་འདི། དགེ་བའི་བྱ་བ་འགོ་བཙུགས་ཡིན་པའི་ཁ་ཐུག་ལ་ཡང་ཨ་ནི་ཨེ་འདྲས་བྱེད་དགོས་རེད། ཕི་འདྲས་བྱེད་དགོས་རེད། ཨེ་འདྲས་བྱེད་དགོས་ཟེར་འོ་དེ་ལབ་སྟངས་མཁས་པོ་ཅིག་དགོས་རེད་ཅེས། རླུང་ལངས་བསྡད་པའི་བཟོ་འདྲ་དེ་འདྲས་ཀྱི་ཐོག་ནས་མི་ལ་མར་སྐུལ་མ་འདེབས་ཀྱི་བསྡད་ན་ཡང་མིའི་བློ་ལ་འགྲོ་གི་མ་རེད་པ། ཨ་ནི་ཅིག་གི་མཎྜལ་བསགས་ཡོད་ན་ཁོ་རེ་བསགས་དེ་འདྲ་རེད། མི་ལ་མི་ཧམ་པ་རེ་ཞིག་བཤད་ཡོང་ཙང་དེ་འདྲས་བྱེད་ཡག་གི་ཉེན་ཁ་ཡོད་རེད་པ་ད། དེ་སོང་ད་ཕ་གིར་ཅིག་ལབ་སྟངས་འདི་ཅིག་ཁོའི་བློ་ལ་བབ་པོ། འཐད་པོ། ཁོས་འདི་འདྲས་ཟེར་གྱི་འདུག་ན་ང་ཏག་ཏག་རེད། ད་ག་རང་ཅིག་བསགས་ཀྱི་ཡིན་བསམ། འོ་དེ་འདྲས་ཀྱི་བསམ་ཚུལ་སྐྱེ་ཐུབ་པ་ཅིག་མི་ཁྱད་མཚར་ཞེ་པོ་འདུག་ན་བསགས་ན་ཁོ་རང་བསམ་བྱེད་ཀྱི་རེད་པ། མི་ལ་མི་ཅིག་ཧམ་པ་རེ་ཞིག་བཤད་ཡོང་བསམ་ཙང་ཁོ་ཅིག་གི་སུན་སྣང་སྐྱེས་བསྡད་ཡག་བསམ་འདུག་ཁོང་ཁྲོ་ལངས་ཤོག་བསམ། དེ་འདྲས་མ་བྱེད་ཡོད་གསུངས་པ་རེད་ད། ང་ཚོ་གྲོགས་པོ་ནང་ཚགས་ས་འདི། གྲོགས་པོ་གྲོགས་པོ་ཚོ་དེ་ཞེ་པོ་མཁན་ཡོད་མ་རེད་ད། གཞུག་གུ་ཤི་བ་ཡིན་ན་ལས་རྦད་དེ་མཉམ་དུ་འགྲོ་བསྡད་ཡག་བཟོ་ད་དེ་འདྲས་ཀྱི། གྲོགས་པོ་ནང་ཚགས་སོ་ད་ང་ཚོ་འཛམ་བུ་གླིང་འདི་ས་ཆ་ག་པར་འགྲོ་ནས་ད་ཅིག་བསྟན་ཡག་ཡོད་མ་རེད་པ། ད་ཡིན་ན་ཡང་གྲོགས་པོ་གྲོགས་པོ་ས་ད་ག་རེ་ཟེར་སྡུག་ཕོག་བསྡད་པའི་ཁ་ཐུག་དེ་རོགས་བྱེད་རེད་དེ་ད། ཨ་ནི་ཡག་སང་ངོ་ལ་གཅིག་གིས་གཅིག་ལ་གཞེན་སྐུལ་འདེབས་རེས་རྒྱག་དེ་རེད་པ། ད་ཁྱེད་རང་འདི་མ་གནང་འདི་གནང་ཤོག་ཟེར་ཅིག་ཡང་ང་ཚོ་ཁྱིམ་ཚང་ནང་དུ་མི་ཤི་ཅི་ཡག་བཟོ་ད་དེ་འདྲས་ཀྱི་ཅིག་སྡུག་ཕོག་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་ཕར་ཚུར་རོགས་པ་བྱེད། ཐ་ན་གཞན་པ་ཅིག་སྒོ་རྩ་ཅིག་ལ་མེད་ན་ལས་དཔལ་འབྱོར་གྱི་ཐོག་རོགས་པ་བྱེད་རེད། འོ་དེ་གྲོགས་པོ་ཟེར་བ་དེ་རེད། དེ་མེད་ཚེ་སྡུག་ཕོག་བསྡད་པའི་ཁ་ཐུག་ལ་ཕན་མ་ཐོགས་པ་བྱས། དགེ་བའི་བྱ་བ་ཁ་ཐུག་ལ་ཕར་ཚུར་གཞེན་སྐུལ་འདེབས་རེས་ག་རྒྱག་གི་མི་འདུག་ན་གྲོགས་པོ་མ་རེད་ད། ག་རེ་ཟེར་ན་ཟ་རོགས་རེད། ཁྱེད་རང་ཨོ་ཏོར་བྱས་ན་ཁོ་ཟ་ག་ཡོང་གི་རེད། ཁྱེད་རང་སྡུག་ཕོག་འདུག་ད་ཁོ་ལྟ་ག་ཡོང་གི་མི་འདུག་ཨ། གྲོགས་པོ་དངོས་གནས་མ་གྲོགས་པོ་ཡིན་ན་ཁོ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་གཉེན་དང་པོ་ཆོག་མི་ཉིད་ཅིག་དགོས་ཀྱི་ཡོད་རེད་པ། ཨོ་འདི་བྱས་ཤག་ཟེར་ངས་ད་ལྟ་མ་གཏོགས་ཧ་གོ་མ་བྱུང་། ད་སེམས་ཁྲལ་མ་རྒྱག་ཨ་འདྲ་ཡིན་ད་ཨ་འདྲ་ཡིན་ད་བྱས་ནས། ཁོ་རང་མཉམ་དུ་ཕ་གིར་ཅིག་སེམས་ཀྱི་ཐོག་ནས་སྡུག་མཉམ་དུ་ཅིག་འཁྱེར་བྱས། མ་ཅིག་མཉམ་དུ་མ་སྡུག་བསྔལ་ཅིག་མཉམ་དུ་མ་འཁྱེར་རོགས་རྒྱག་མཁན་ཅིག་ལ་ཡ་གྲོགས་པོ་ཟེར་ལབ་ཀྱི་ཡོད་རེད་པ། ད་ང་ཚོ་དེ་འདྲའི་མཁས་པ་གནང་ཤོག་ཨ། གཞན་ལ་གཞེན་སྐུལ་འདེབས་མཁས་པ། ང་ཚོ་དགེ་འདུན་པ་ཚོ་ནང་ཚགས་ཡིན་ན་ལས་ཕར་ཚུར་དཔེ་ཆ་བཀོག་རེད། སྤྱོད་ལམ་བཀོག་རེད། དོ་འདུལ་ཁྲིམས་སྲུང་སྟངས་བཀོག་རེད། དེ་འདྲའི་གི་ཐོག་ནས་ཕར་ཚུར་གཞེན་སྐུལ་འདེབས་རེས་རྒྱག་ཡ་དེ་ད་དཔེ་མི་སྲིད་ཀྱི་མཁས་པ་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད། སོ་སོས་མི་ལ་ཕར་ཅིག་དགེ་བའི་ཐོག་ནས་གཞེན་སྐུལ་འདེབས་ཡོང་དུས་དང་མཁས་པ་ཅིག་གི་ཐོག་ནས་གཞེན་སྐུལ་འདེབས་ནང་བཞིན། མི་གཞན་དག་ཅིག་གིས་སོ་སོ་ལ་ཚུར་དགེ་བའི་ཐོག་ནས་གཞེན་སྐུལ་འདེབས་ཡོང་གི་འདུག་ན། དེ་ཡང་ལགས་སོ་ཐུགས་རྗེ་ཆེ་ཟེར་ནས་ཕར་ལབ་དགོས་ཀྱི་ཡོད་རེད་གསུངས་པ། གཞན་ལ་གཞེན་སྐུལ་འདེབས་མཁས་ཤིང་ཞེས་མ་བཅོལ་ཕན་པར་བྱེད་པའི་ངག་མི་གཞན་དག་ཅིག་གིས་སོ་སོ་ལ་ཚུར་མ་བཅོལ་བ། འོ་ང་ལ་ཡང་ཨ་འདྲས་ཀྱི་ཐོག་ནས་སྐུལ་མ་ཨ་འདྲས་འདྲས་གཏོང་ཤོག་ཨ། ཁྱེད་རང་གིས་ཨ་འདྲས་འདྲས་གསུངས་ཤོག་ཨ་ཟེར་ནས། དེ་འདྲས་ག་གེ་ངས་ཕར་གསུང་རོགས་བྱེད་ཟེར་མ་ལབ་པ། ཁོ་རང་གི་དངོས་གནས་མི་གཅིག་ད་ང་ལ་ཤ་ཚ་བ། ང་ལ་བཀའ་དྲིན་ཆེ་དྲགས་པ། དེ་འདྲས་ཅིག་གི་ཐོག་ནས་མ་བཅོལ་དང་བླངས་ཅིག་གི་ཐོག་ནས་ཁོ་རང་གིས་ཁྱེད་རང་ཨ་འདྲས་གནང་ཤོག་ཨ། འདི་གནང་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་འདི་འདྲས་གསུང་གི་འདུག་ན་འོ་ད་དེ་ཐུགས་རྗེ་ཆེ་ཟེར་ནས་ཉན་དགོས་ཀྱི་ཡོད་རེད་གསུངས་པ། ག་རེ་ཟེར་ན་ཁོ་ཕན་ཐོགས་ཀྱི་སྐད་ཆ་ཞིག་རེད་འདུག་ད་ཁྱེད་རང་ཐོག་མར་འཐེན་ཤོག་ཨ། ཁྱེད་རང་བེད་སྤྱོད་གཏོང་ཤོག་དེ་འདྲ་ལབ་ཀྱི་འདུག་ན་ང་ཚོ་ཉན་དགོས་མ་དགོས་ཡང་ང་ཚོ་ལྟ་གི་བསྡད་ཀྱི་བྱ་དེ་རེད་པ། ད་འདི་སྐད་ཆ་ཡག་པོ་ཞིག་བཤད་ཀྱི་ཡོད་འདི། གཞན་ལ་གཞེན་སྐུལ་འདེབས་མཁས་ཤིང་ཟེར་དུས། སོ་སོས་མི་གཞན་དག་ལ་དགེ་བའི་སྐུལ་མ་ཕར་འདེབས་མཁས་པོ་ཞིག་དགོས་ཀྱི་ཡོད་རེད། ད་མ་བཅོལ་ཕན་པར་བྱེད་པའི་ངག་ཟེར་བ་དུས་མི་གཞན་དག་ཅིག་གིས་སོ་སོ་ལ་ཚུར་ཕར་མ་བཅོལ་ན་ཡང་ཅིག་ཕན་སེམས་ཀྱི་ཐོག་ནས་ཚུར་ཅིག་ངག་ཡག་པོ་དེ་འདྲ་བཤད་ཡོང་གི་འདུག་ན། ཁྱེད་རང་འདྲས་གནང་རྒྱུ་མ་འདྲས་གནང་དགོས་འདྲས་བྱེད་དགོས་ཟེར་ནས་ཡག་པོ་དེ་འདྲ་བཤད། དངོས་གནས་དཔེ་དགེ་བའི་སྐུལ་མ་ལ་འགྲོ་ཡ། དེ་འདྲས་ཀྱི་སྐད་ཆ་དེ་ཡོང་གི་འདུག་ན་དེ་ངེས་པར་དུ་སྒྲུབ་དགོས་རེད་གསུངས་པ། ང་ཚོ་ཕར་ཕྱིན་ནང་ལ་ཡང་དཔེ་ཆ་བསྟན་དུས་ད་གཅིག་གསུང་གི་ཡོད་རེད་པ། བདུད་དང་བདུད་ནོར་དབང་ཟེར་ཅིག་སྐད་ཆ་བཤད་ཡོང་དེ། ཁོ་ལ་གནོད་སྐྱེལ་ཡག་གི་སྐད་ཆ་གསུངས་ནས་ཁོའི་བསླབ་པ་རེད། སློབ་སྦྱོང་རེད། བསམ་བློ་འཁྱེར་སྟངས་རེད། ཁོའི་མཐུན་ལམ་རེད། དེ་འདྲ་གི་ཐོག་ནས་ཡང་། གནོད་པ་སྐྱེལ་ཡག་གི་སྐད་ཆ་གསུངས་ནས་བཤད་ཡོང་གི་འདུག་འདི་བདུད་དངོས་གནས་རེད་ད། ད་ཡང་ཅིག་གུ་ལོག་གོང་དུ་ཡང་དེ་སྐྱ་ཆས་རེ་ཞིག་གོང་ད་ག་ནང་བཞིན་གྱི་ཅིག་སྐྲ་ཡ་རིང་པོ་རེ་ཞིག་བྱས་དེ་འདྲ་ཞིག་གི་ཐོག་ནས། ཁྱིམ་པ་མི་ནག་རེ་ཞིག་བྱས་ནས་དེ་འདྲ་བྱེད་པ་ཆ་བཞག་ན་ལས། སྐད་ཆ་བཤད་ཡོང་དེ་ཅིག་ཆོས་དང་མཐུན་པའི་སྐད་ཆ། འོ་ད་དགོངས་པ་ཡག་པོ་བྱས་བཞུགས་རོགས་བྱེད། དཔེ་ཆ་ཡག་པོ་ལྟ་རོགས་བྱེད། སྒྲིག་འཛུགས་དེ་ཚོ་ཡག་པོ་བྱས་འཁྱེར་རོགས་བྱེད་བྱས་ནས། འོ་ད་དེ་འདྲ་ཞིག་ཐོག་ནས་ཅིག་བཤད་ཡོང་གི་འདུག་ན། དེ་དངོས་གནས་སངས་རྒྱས་རང་བཀའ་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོས་ག་རེ་བྱེད་ཀྱི་ཡོད་ཟེར་ད་དེའི་མདུན་གྱི་སྐད་ཆ་དེ་བརྟག་དཔྱད་རྩ་བ་ཉིད་ནས་གཏང་གི་མ་རེད་ད། ང་ཚོས་མི་དེ་ཅིག་རྫིག་པོ་ཅིག་ད་ཅིག་གྲྭ་ཆས་མ་གྱོན་ཅིག་ད་ཅིག་སྐད་གྲགས་ཆེན་པོ་ཞིག་འདུག་ན་དེ་ལམ་སང་རེད་ཟེར་ལབ། ད་མི་དེ་ཁ་སྟབས་སྐྱོ་པོ་ཞིག་འདུག་ན་ཁོས་སྐད་ཆ་ཡག་པོ་ཞེ་པོ་ཅིག་བཤད་ཤེས་ན་ལས་ཁོ་ལ་ཆ་བཞག་མཁན་ཅིག་མེད་པ། འོ་དེ་ནོར་གྱི་ཡོད་རེད་ཟེར། ད་ང་ཚོ་ནོར་ས་གང་ན་ཐུག་ནོར་འགྲོ་གི་ཡོད། ད་འདི་ལས་དེ་འདྲ་གསུང་གི་འདུག་ཨ། དེ་ལས་དེ་བཤད་ཡིན་ནའི་དེ་ཁྱིམ་པ་ཡིན་ནའི་འདྲ་ག་རེ་ཡིན་ནའི་རེད་པ་ལ་ཨ་མ་ལ་ག་རེ་ཡིན་ནའི་ཡིན། འོ་ད་གྲོང་གསེབ་པ་ཡིན་ནའི་ཡིན། སུ་ག་རེ་ཡིན་ནའི་ཡིན་ནའི་བཤད་ཡོང་ཡག་གི་སྐད་ཆ་དེ་ཡག་པོ་ཞེ་པོ་ཅིག་ཆོས་དང་མཐུན་པ་ཅིག་གི་ཐོག་ནས་གཞེན་སྐུལ་ཡག་པོ་ཞེ་པོ་ཅིག་འདེབས་ཡོང་གི་འདུག་ན། དེ་ཐུགས་རྗེ་ཆེ་ཟེར་ནས་ཕར་ལབ་དགོས་ཀྱི་ཡོད་རེད་པ། དེ་ཙམ་དུ་མ་ཟད་པར་ཕར་ག་རེ་ལབ་དགོས་འདུག་ཟེར་འདི་འདྲ་གསུང་གི་འདུག་ཨ། འདི། མ་བཅོལ་ཕན་པར་བྱེད་པའི་ངང་། གུས་པས་སྤྱི་བོར་བླངས་བགྱིས་ཏེ། སྤྱི་བོར་བླང་དགོས་ཟེར་གི་འདུག་ཨ། ཐུགས་རྗེ་ཆེ། ད་ཁྱེད་རང་དངོས་གནས་ཡག་པོ་རེད། གྲོགས་ཉན་ན་སྐྱོན་ལ་མཛུབ་གུ་བཙུགས་ཟེར། ཁྱེད་རང་གིས་དེ་རིང་ངའི་སྐྱོན་ལ་མཛུབ་གུ་བཙུགས་པ་རེད། ད་ག་ནང་བཞིན་དཔེ་ཆ་ནང་ནས་མཚང་ཐོག་ཏུ་བཀོད་པའི་གདམས་ངག་ནང་མཆོག་ཡིན་ཟེར། སྐྱོན་ལ་མཛུབ་གུ་བཙུགས་ཡ་དེ་ད་མན་ངག་གི་ནང་ནས་མཆོག་ཏུ་གྱུར་པ། དཔེ་ཁྲིད་ཀྱི་ནང་ནས་ཡག་ཤོས་དེ་འོ་ད་དཔེ་ཁྲིད་དེ་ཡིན་གསུངས་པ་རེད་པ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདིའི་སྒང་ལ་བྱུང་ནས་གདུལ་བྱ་ལ་ཆོས་གསུངས་པ་རེད་ཆོས་གསུངས་པ་རེད་ཟེར་ནས་གཞན་པ་ག་གེ་ཅིག་གསུངས་མི་འདུག་ཨ། གདུལ་བྱའི་རྒྱུད་ཀྱི་སྐྱོན་དེ་ག་ལ་མཛུབ་གུ་བཙུགས་བྱས། འོ་དེ་གས་སྤང་དགོས་ད་དེ་གས་མེད་པ་བཟོ་དགོས་ད་ཟེར། དེ་གསུངས་བཞག་མ་གཏོགས་ཅིག་གིས་གཞན་དག་ག་གེ་ཅིག་གསུངས་མི་འདུག་ཨ། ད་ད་དུང་ཕར་ཐུགས་རྗེ་ཆེ་ཟེར་ནས་འོ་དེ་ལས་ཕར་ཞུ་དགོས་ཀྱི་ཡོད་རེད་གསུངས་པ་རེད། ཐུགས་རྗེ་ཆེ། ད་ཕྱིས་འབྱུང་ལས་ཅིག་ངས་མ་འགྲིག་པ་དེ་འདྲ་དེ་འདྲ་འདུག་ན་ཁ་ཐོག་ཁོ་ར་གསུང་རོགས་བྱེད། ཐུགས་རྗེ་ཆེ། ད་ཡག་པོ་ཞེ་པོ་འདུག་ཟེར་ནས། ཐུགས་རྗེ་ཐུགས་རྗེ་ཆེ་ཟེར་ནས་ཕར་ཉན་དགོས་རེད་གསུངས་པ་རེད་ད། མ་བཅོལ་ཕན་པར་བྱེད་པའི་ངང་། གུས་པས་སྤྱི་བོར་བླངས་བགྱིས་ཏེ། རྟག་ཏུ་ཀུན་གྱི་སློབ་མར། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བར་གསུངས་ཞེས་བརྗོད་པར་བྱ། ད་མི་ཁ་ཤས་ཅིག་གིས་ཡང་སྐད་ཆ་ཡག་པོ་ཞེ་པོ་བཤད་ཀྱི་འདུག་སོ་སོ་ལ་དམིགས་བསལ་བཤད་མེད་ནའི་ལས། མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་ཆོས་སྐོར་གྱི་སྐད་ཆ། ད་ག་ནང་བཞིན་གྱི་མཐུན་སྒྲིལ་སྐོར་གྱི་སྐད་ཆ། ད་ག་ནང་བཞིན་གྱི་ང་ཚོ་ཅིག་གི་འཚོ་བ་ལ་དེ་འདྲ་གི་ཕན་ཐོགས་ཡོད་དེ་ཉོ་བསམ་བློ་འཁྱེར་སྟངས་དང་དེ་འདྲ་གི་ཐོག་ལ་ཡ། ཕན་ཐོགས་ཡོད་དེ་ཉོ་གི་སྐད་ཆ་ཡག་པོ་ཞེ་པོ་བཤད་འདུག་ན་ཡང་སོ་སོས་དེ་ལས་རེད་ཅེས་བཏགས་བྱས་ཅིག་མ་རེད་ཟེར། དེ་འདྲ་ལབ་ཀྱི་འདུག་ཡ་སོ་ནས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་གསུངས་པ། ད་དེ་ཡག་པོ་ཞེ་པོ་ཅིག་གསུངས་ཤག་ཟེར་ནས་དགེ་བ་གསུངས་ཤག་དགེ་བར་གསུངས་ཤིག་ཟེར་ནས། མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་སྐད་ཆ་ཡག་པོ་ཞེ་པོ་བཤད་འདུག་ན། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སོ་སོའི་ཤག་ནང་བསྡད་བཞིན་པའི་ཁ་ཐུག་ལ་ཡིན་ནའང་འདྲ། སོ་སོའི་གཟིམ་ཁང་ནང་བསྡད་བཞིན་པའི་ཁ་ཐུག་ལ་ཡིན་ནའང་འདྲ། དེ་འདྲ་ཅིག་ཁ་ཐུག་ལ་ཡང་། འོ་རྒན་ཅིག་ཅིག་གིས་དེ་འདྲ་གསུང་གི་འདུག་ཨ། ཡང་མིན་ན་པཱ་ལགས་ཅིག་ཅིག་གིས་དེ་འདྲ་གསུང་གི་འདུག་ཨ། ཡང་མིན་ན་ཆོས་ལགས། ཡང་མིན་ན་ཅོ་ལགས་ཅིག་ཅིག་ཨ་ཅག་ལགས་ཅིག་ཅིག་གིས་དེ་འདྲ་གསུང་གི་འདུག་ཨ་ཟེར་གྱི་འདུག་ན། ད་དེ་སྐད་ཆ་དེ་ཡག་པོ་ཞེ་པོ་ཅིག་འདུག་ན་ཨ་ཙི་མི་ད་འདི་སྐད་ཆ་ཡག་པོ་ཞེ་པོ་བཤད་འདུག་ཨ། འོ་ཙི་མི་འདི་ཅོ་ལགས་དེ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། བཀའ་མོལ་ཡག་པོ་ཞེ་པོ་གསུངས་ཤག་ཟེར་ནས་འོ་དེ་འདྲ་ལབ་དགོས་རེད་ཤག་རེད། ད་ང་ཚོས་ཡང་། སོ་སོའི་བློ་ལ་འགྲོ་ས་རེ་བྱས་ན་ད་འོ་ད་སྐྱབས་སུ་མཆི་ས་ས་ལམ་སང་ཐལ་མོ་སྦྱར་ག་ཞིག་རེད་བ། བློ་ལ་འགྲོ་ས་རེ་ཞིག་ད་རང་མེད་ན་ད་འདི་ལྟ་ཡག་པོ་རེ་ཅིག་བཤད་ཤག་སྟེ་ཟེར་ནས་ད་ང་ཅིག་བསྐུལ་ཡག་ཞིག་རེད་བ། ང་ཚོ་རྩོམ་ནང་ལ་ཡང་མ་ཚང་བ་ཁ་སྐོང་བྱས་པ་ཟེར་ཞིག་ད་རེས་དེ་མ་ཚང་བ་ཁ་སྐོང་བྱེད་དགོས་མ་རེད། མར་འཐེན་ཡག་དེ་ཚང་མ་སོང་བཤད་བྱས་འཐེན་ཡག་གི་རྩིས་གཞི་དེ་ངས་ཁ་སྐོང་གི་ཡིན་བཤད་བྱས་ཁྱེད་རས་ཡར་བཀྱག་སོང་ང་། ད་ངས་མར་འཐེན་དགོས་ཟེར་བཤད་ནས་དེ་འདྲས་བྱེད་དགོས་མ་རེད་བ། ད་ང་ཚོ་དེ་སྡུག་ཅག་ཞེ་པོ་ཡོད་ད་དངོས་གནས་ཡོད་རེད། ད་དེ་འདྲས་མ་བྱེད་གསུང་གི་ཡོད་ད་ངས་རྩ་བ་ཉིད་ནས་དེ་འདྲས་མ་བྱེད། ད་དཔེ་ཆ་དེ་ཡག་པོ་ཞེ་པོ་ཅིག་ཨ་ཟེར་ད་འདི་ཁོག་པ་ནག་པོ་ཞེ་པོ་ཅིག་ཟེར་གྱི་ཟེར་འདྲ་ཡང་། ད་ཡང་ཅིག་ཨ་ཅག་ལགས་ཅིག་ནས་ཆོས་སྣང་དཀར་པོ་ཡག་པོ་ཞེ་པོ་འདུག་ག་ཟེར་དུས་ད་དེ་ཆོས་སྣང་ལ་ད་ཅི་ཤོད་ད་ཧང་སང་ཡ་རེད། ཞོགས་པ་ཞིག་ད་ཆུ་ཚོད་3་4་པའི་ཡིན་ནི་ལངས་ཏེ་ཅིག་ཁ་ནང་ཁུལ་ཅིག་བྱེད་ཀྱི་མི་འདུག་བསམ་ད་དེ་ཁ་དེ་ཨ་ཙི་ཁ་མ་ནང་ཟེར་ཡང་། དེ་འདྲས་མ་བྱེད་ཟེར་གྱི་ཡོད་ཟེར་ན་མི་ད་ལྟ་དེ་ཡག་པོ་འདུག་ཟེར་ན་ཡང་ཡག་པོ་འདུག་སྙིང་པ་ལོག་ད་ག་གེ་མེད་པ། ཡག་པོ་འདུག་ཟེར་ན་ནི་ཁྱེད་རའི་ལྟོ་ནས་ཅིག་ཤོར་འགྲོ་གི་ཡིན་ཟེར་ཅིག་དེ་སྤྲོད་འདོད་མེད་ཟེར་ཅིག་ཡང་མར་འཐེན་གྱི་ཡོད་འདུག་ག་ད་དེ་འདྲས་མ་བྱེད་ཟེར་གྱི་ཡོད་ད། ད་ཉི་མ་གཅིག་ནས་མར་འཐེན་ཡག་སྐོར་གྱི་སྐད་ཆ་ཤོད་ཟེར་ན་ཨེ་རེ་ཤོད་ད་འགྲིག་གི་རེད་པ། ད་ལྟ་མར་འཐེན་ཡག་སྐོར་སྐད་ཆ་བཤད་ཀྱི་མེད་པ། ཡར་ཡག་པོ་ཡོད་ཡག་སྐོར་སྐད་ཆ་བཤད་དེ། ད་དེ་ང་ཚོ་ནམ་རྒྱུན་ཤེས་ཀྱི་དེ་ཡོད་རེད་དེ་ཡག་པོ་རང་ཡོད་མ་རེད་ད། ད་དེ་འདྲས་མ་བྱེད་ཡིན་གསུང་གི་ཡོད་རེད་ད། དེ་དགེ་བར་གསུངས་སོ་ཟེར་ནས་ཕར་ལབ་དགོས་རེད་པ། ཡག་པོ་ཞེ་དྲག་རེད་ད་དེ་དངོས་གནས་དཔེར་བརྗོད་ད་ཟེར། ད་ལྟ་ག་རེ་བཤད་ཀྱི་འདུག་ག་ཟེར་ན་དུས་ཐོག་ཁོ་རང་དངོས་གནས་ཆུ་ཚོད་6་པ་ཙམ་དུ་ནས་ལངས་བྱས་ཁ་འདོན་དགེ་སྦྱོར་བྱས་མཎྜལ་བསགས་དེ་འདྲས་བྱེད་ཀྱི་ཕྱག་འཚལ་བྱེད་ཀྱི་བཞིན་དེ་བཤད་ཀྱི་ཡོད་རེད་པ། དེ་དངོས་གནས་ཡིན་ཐག་ཆོད་རེད་པ་ད། དེའི་ཐོག་ནས་ཁྱེད་ཀྱིས་ཤོད་ཡ་མི་འདུག་ག་ཏིག་ཏིག་ཤོད་ལབ་ཀྱི་ཡོད་མ་རེད་ཟིན་བྲིས་ལབ་ས་མི་འདུག་ག་དེ་ཡིན་ཐག་ཆོད་རེད་པ། ད་ནི་ཁ་མང་ལོས་ཏོ་ཁ་ཉུང་ལོས་ཏོ་དེ་བྱེད་ཀྱི་མེད་པ་དེ་བྱེད་ཀྱི་འདུག་ན། ད་ནི་ཁྱེད་ཡི་རང་ལ་ཡ་ཏག་ཏག་རེད་པ་ད། ཟེར་ན་ང་ཚོ་འདི་ཁྱད་མཚར་ཆེ་རེད་མར་འཐེན་དགོས་བྱུང་ན། ད་ལས་ཁུངས་ནང་ལས་དེ་འདྲ་རེད། ང་ཚོ་བོད་པ་ནང་ཚགས་ཚོ་གཅིག་གཅིག་ཡག་པོ་རེད་འདུག་ཟེར་ན་ཡང་བོད་པ་གཞན་དག་ཅིག་དེ་མར་འཐེན་གང་འདུག་ལ། དེ་འདི་འདྲ་འདི་ཅི་ཅི་ཅི་རེད་ད་ཟེར་ཉིན་གསུམ་དེ་གཞན་དག་ཁ་སྐད་ཐོག་ནས་ཤོད་སྲོལ་མི་འདུག་ན། ད་འདི་སྐད་ས་ག་འདྲ་རེད་ཅེ་ན་འདི་ཧ་ཤི་ད་གོ་ཡ་མི་འདུག་ག་ཟེར་ཟེར་ཡ། ནམ་རྒྱུན་དེ་མི་ཉམ་ཆུང་ཡག་པོ་རེད་ཞུ་ཡོད་རེད་དེ་ཡང་མི་མང་པོ་ཞིག་ཚུར་འཛོམས་གཅིག་བྱས་འདུག་ད། དེ་སྐད་ཆ་ཤོད་སྟངས་དང་བྱེད་སྟངས་ལ་ལྟོས་ད་དེ་རེད་ད་དེ་འདུག་ག་ཨོ་འདི་སྐད་ཆ་བཏང་མདོག་ཁ་པོ་ཞིག་མི་འདུག་ཟེར་ཉིན་གསུམ་དེ་ཡང་། ཡང་མིའི་བསམ་བློའི་ནང་དུ་ཅིག་བཟོས་ནས་ནག་པོ་ཞིག་མར་བྱུགས་ནས། ད་དེ་འདྲ་ཞིག་ཡོད་མ་དེ་ཡག་པོ་གྱུར་ནས་ཡོད་མ་རེད་གསུངས། ད་དེ་འདྲ་མ་བྱེད་ཡིན་གསུངས་པ་རེད་ད། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བར་གསུངས་ཞེས་བརྗོད་པར་བྱ། བསོད་ནམས་ཆེས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་བསྐྱེད། ད་དེ་ཡག་པོ་ཞིག་རེད་བ། ཨེ་ནི་མི་གཞན་དག་བསོད་ནམས་དེ་འདྲ་བྱེད་ཀྱི་འདུག་ན། ད་ཕྱག་འཚལ་མཁན་རེད། སྐོར་ར་འགྲོ་ཡ་རེད། ཁ་འདོན་དགེ་སྦྱོར་བྱེད་ཡ་རེད། འོ་སྒོམ་བསྙེན་སྒྲུབ་བྱེད་ཡ་རེད། འདི་འདྲ་ཡག་པོ་དེ་འདྲ་འདུག་གི་འདུག་ན་ད་དངོས་གནས་ཅིག་བསྟོད་པས་ལེགས་པར་དགའ་བ་སྐྱེས་ཟེར་གི་འདུག་ད་ཁྱེད་རང་ཡག་པོ་རེད་ཟེར་ནས་ཕར་བསྟོད་བསྔགས་བཏང་བ་རེད་ཟེར། ད་དེ་ང་ཚོ་ད་ཉིན་དེ་རྗེས་སུ་ཡི་རང་ས་དེ་ནང་ལ་ཡང་མང་པོ་ཞེ་པོ་ཐོན་སོང་ང་། མི་གཞན་དག་ལ་རྗེས་སུ་ཡི་རང་བྱེད་དགོས་རེད་ཟེར་ནས། ལེའུ་གསུམ་པའི་ནང་རེད་བ། སྤྱོད་འཇུག་ལེའུ་གསུམ་པའི་ནང་ཞེ་པོ་ཐོན་སོང་ང་། ཨ་ཡིན་མང་པོ་ཐོན་སོང་ང་། རྗེས་སུ་ཡི་རང་ཟེར་མིའི་དགེ་རྩ་ཁས་ལེན་དགོས་རེད། མིའི་ཡག་པོ་ཁས་ལེན་ཐུབ་པ་ཞིག་ང་ཚོས་མིའི་ཡག་པོ་ཁས་རྩ་བ་ཉིད་ནས་ལེན་མ་ཐུབ་པ་ཞིག་སོ་སོའི་ཡག་པོ་དེ་ཏོག་ཙམ་ལས་མེད་ན་ལས་མི་ལ་ཕར་ཆག་ཆག་བྱེད་ཡ་རེད། ད་ང་ཚོའི་གཤིས་ཀ་དེ་འདྲ་རེ་ཆགས་འགྲོ་རེད། འོ་དེ་ཡོང་གི་ཡོད་མ་རེད། ཨ་ནི་སོ་སོས་མི་ལ་དེ་འདྲ་རྐྱང་རྐྱང་བྱེད་ཀྱི་འདུག་ན་མི་གཞན་དག་དེ་སོ་སོའི་འོག་ད་ག་རང་མེད། ད་ག་རང་མ་གཏོགས་མེད་པ། སོ་སོས་ཕར་ཕྱོགས་དེ་དགེ་མཚན་གང་ག་མར་ནག་བསུབ་གཏོང་གི་བསྡད། ཨ་ནི་སོ་སོའི་གཅིག་ཏུ་དེ་ལེགས་ཆ་དེ་ཕྲན་བུ་གཅིག་ལ་དེ་ཡང་ཆག་ཆག་བྱེད་ཀྱི་འདུག་ཨ་ནི་ཁོས་ཉི་མ་གཅིག་འོ་འདྲ་བྱས་བསྡད་ཀྱི་འདུག་ག་ཁྱེད་རའི་ལེགས་ཆ་དེ་གི་གང་ག་མར་རྡོག་རྫིས་བཏང་། ཨ་ནི་ཁོ་རའི་དོ་དེ་ཕུན་སུམ་ཚོགས་པ་ཆགས་ཤིག་ཅུང་ཟད་ཞུ་ན་དེ་ཡང་ཆག་ཆག་བྱེད་ཅིང་བསྡད་ཀྱི་འདུག་བ། ད་ཁོའི་བྱེད་སྟངས་ད་ག་རང་རེད་བ། དེ་སོང་ཙང་བསོད་ནམས་ཆེ་བ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་སྐྱེས། མི་ཁ་ཤས་བསོད་ནམས་ཡག་པོ་ཞིག་བསགས་ཀྱི་འདུག་ན་ནི་དེ་ལ་བསྟོད་བསྔགས་བཏང་བྱས་སོ་སོའི་དགའ་ཚོར་སྒོམ་དགོས་རེད་གསུངས་པ། ཨ་ཙི་འདི་པཱ་ལགས་དེ་ཡག་ལ་ཨ། དེ་སྐོར་ར་འགྲོ་རྒྱལ་པོ་ཞེ་པོ་ཞིག་འདུག་ཁ་འདོན་བྱེད་རྒྱལ་པོ་ཞེ་པོ་ཞིག་འདུག་ཨ་མ་ཡག་པོ་ཞེ་པོ་ཅིག་རེད་བསམ་ས། ད་ང་ནི་དེ་འདྲ་བྱུང་གི་མེད། ཨ་ན་ཨ་ཅག་ལགས་དེ་ཡག་པོ་ཞེ་པོ་ཞིག་འདུག་མཎྜལ་ས་ཕྱག་ས། ཨ་མ་དཔེ་ཡག་པོ་རེད། ཨ་ན་ཁོ་རང་གི་རྩ་བ་བསམ་བློ་འཁྱེར་སྟངས་དེ། འོ་ཙི་བསམ་བློ་བཟང་པོ་ཡག་པོ་ཞེ་པོ་ཞིག་འཁྱེར་དགོས་འདུག་བ། ད་དེ་ངས་ཕར་སློབ་སྦྱོང་བྱེད་དགོས་པ་འདུག་བསམ་ས། འོ་དེ་འདྲ་ཕར་བསམ་བཏང་དགོས་རེད་གསུངས་པ། དེ་བྱས་ན་དགེ་རྩ་མཉམ་དུ་ཐོབ་བསྡད་ཀྱི་ཡོད་རེད། འོ་དེ་ནས་རེད་གསུངས་པ་ད། བསྟོད་པས་ལེགས་པར་དགའ་བ་སྐྱེས་གསུངས་པ། ད་ད་ག་ནང་བཞིན་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ན་རང་གི་གཅིག་གྲོགས་པོ་གྲོགས་མོ། གཅིག་ང་ཚོ་རབ་བྱུང་ཕོ་མོ་ཚོ་ཡིན་ན་ཡང་འདྲ། ཁྱིམ་པ་ཚོ་ཡིན་ན་ཡང་འདྲ། སོ་སོའི་གཅིག་རོགས་པ་ཉེ་འཁྲིས་དེ་འདྲ་ཡོད་ན་དེ་འདྲས་ཀྱི་གཅིག་ཡོན་ཏན་དེ་འདྲ་བརྗོད་དགོས་ཡ་དེ་འདྲ་མདུན་ལ་བརྗོད་པ་ཡིན་ན་ལན་པོ་མེད་ཡག་གནས་ཚུལ་དེ་འདྲ། དཔེར་ན་མདུན་ལ་བརྗོད་ན་གཅིག་ཁ་གསག་ལ་འགྲོ་ཡ། མདུན་ལ་བརྗོད་ན་དཔལ་ལས་ལ་འགྲོ་ཡ། ད་ང་ཚོས་ཁ་སྐད་ལ་དཔལ་ལས་མེད་ཟེར་གྱི་ཡོད་རེད་བ། སྤྲེལ་ལད་ཟེར་གྱི་ཡོད་རེད་ད། སྤྲེའུ་གི་ལད་ཟློས་བྱེད་ཡ་ཟེར་གྱི་ཡོད་རེད་བ། སྤྲེལ་ལད། འོ་དེ་འདྲ་ལ་འགྲོ། ད་ང་ཚོ་ནམ་རྒྱུན་དཔལ་ལས་ན་ཟེར་གྱི་ཡོད་རེད་བ། ཁོ་མདུན་ལ་ཡང་ཅིག་ཁྱེད་རང་ཡག་པོ་ཞེ་པོ་འདུག་ཁྱེད་རང་འདྲ་རེད་ཤག་ཅིག་ལབ་ཡིན་ན། ཡང་ཅིག་མི་གཞན་དག་གི་མཐོང་སྣང་ལ་ཡང་དཔལ་ལས་ཚ་པོ་ཞེ་པོ་འདུག་བསམ་བསམ་ན་དེ་འདྲ་གི་ཅིག་སྣང་ཚུལ་དེ་འདྲ་ཡོང་གི་འདུག་ན་ཁོ་ལན་པོ་རང་མི་འདུག་ན་ཨ་ནི་མདུན་ལ་མ་ཤོད་ཡོད་གསུངས་པ་རེད། སེམས་ནང་ལ་འདི་ཡག་པོ་ཞེ་པོ་འདུག་བསམ་བསམ་དྲན་འདོད་ཡོད་ནའི་མདུན་ལ་ཞེ་དྲག་རང་མ་ཤོད་ད་འགྲིག་གི་རེད། ཡང་ཁ་ཤས་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། མདུན་ལ་བཤད་པ་ནི་མི་གཞན་དག་གིས་ཤོད་དོ་ཅང་ཡོང་མ་རེད། ངས་མདུན་ལ་བཤད་པ་ནི་ཡང་ཁོ་ཕུ་ཚུད་ཡག་གི་ཉེན་ཁ་འདུག་ན། ཡང་ངས་ཅིག་ཤོད་ཁ་ད་ཁོ་ཕུ་ཏེ་རེ་ཚུད་བྱས། ཡང་སང་ཉིན་ནས་པར་གྱི་ཚར་ཕྱིན་ཞེ་པོ་ཅིག་བྱས་འདུག་ན་ཡང་དེ་མདུན་ལ་མ་ཤོད་ད་ཡག་གི་ཡོད་རེད་གསུངས་པ། ག་རེ་ཟེར་ན་ཁོ་དེ་ཅིག་བསྟོད་བསྔགས་བརྗོད་ཀྱི་བསྡད་པ་ཡིན་ན་ཁོ་ལ་སྐྱོན་འདུག་ག་སྐྱོན་ཆ་ལངས་འདུག་ག་ང་རྒྱལ་ཚར་འགྲོ་གི་འདུག་ག་སྤོབས་པ་ཚར་འགྲོ་གི་འདུག་ག་དེ་སང་དེ་འདྲ་གི་ཉེན་ཁ་ཡོད་འདོད་བྱེད་མེད་ནས་ཡིན་གཅིག་མིན་གཅིག་གི་མདུན་ལ་མ་ཤོད་གསུངས་པ་ད། ད་རྒྱབ་ལ་ཤོད་ཤོག་གསུངས་པ་རེད། འོ་འདི་ཡག་པོ་ཞེ་པོ་འདུག་སྤྱོད་ལམ་རེད་ཅིག་ཀུན་སྤྱོད་རེད། བསམ་བློའི་འགྲོ་སྟངས་རེད། དེ་འདྲ་གི་ཐོག་ནས་ཨ་མོ་འདི་ཡག་པོ་ཞེ་པོ་འདུག་ག་ཟེར་ནས། འོ་ད་དེ་འདྲའི་ཕར་ལབ་དགོས་རེད་གསུངས་པ་རེད། ལྐོག་ནས་ཡོན་ཏན་བརྗོད་བྱ་ཞིང་གསུངས་པ་ལྟར། ད་མདུན་ལ་བརྗོད་ན་ཅིག་འཚམ་པོ་ལེགས་པོ་མེད་མགྱོགས་དེ་འདྲ་རེད་འདུག་ན་ལྐོག་ལ་བརྗོད་ཤོག་གསུངས་པ། དཔེར་ན་ང་ཚོ་ཅིག་སྐབས་གསུམ་པའི་གསུང་དེ་ད། དང་ནི་ཤིང་ནི་རྟེན་འབྲེལ་བསྟོད་པའི་གསུང་དེ་ད་ག་རེ་གསུངས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བརྗོད་ཡ་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་བསྟོད་བསྔགས་བཏང་དེ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་གྱི་ཕྱིན་བྱས་སོ་སོའི་ཁྱིམ་ཚང་ནང་ལ་སངས་རྒྱས་བཅོམ་ལྡན་འདས་སྐུ་དེ་འདྲ་ཡོད་ན། ད་དེ་མདུན་དེ་བསྟོད་བསྔགས་བཏང་ན་ལན་པོ་རང་མི་འདུག་དེ་ལས་ང་མི་གའི་ཐབ་ཚང་ནང་དེ་བཏང་ག་འགྲོ་གི་ཟེར་དེ་འདྲ་དེ་འདྲ་ལབ་དགོས་མ་རེད། ང་རྟེན་འབྲེལ་བསྟོད་པ་དེ་ཐབ་ཚང་ནང་དེ་སྐྱོར་ག་འགྲོ་གི་ཟེར་བཤད་ནས། དེ་སྐུའི་མདུན་དེ་སྐྱོར་ཡ་དེ་ལན་པོ་རང་མི་འདུག་དེ་ཁྱེད་ཀྱིས་མི་གཞན་དག་སུ་གཅིག་གིས་ཁྱེད་ལ་སྟོན་པའི་དཔལ་ལས་བཤད་ཀྱི་སུ་གཅིག་གིས་ལབ་ཉན་ཡོད་མ་རེད། ཨ་ནི་ཁྱེད་ལ་སྟོན་པ་རྟེན་འབྲེལ་བསྟོད་པ་སྐྱོར་བྱས་སྟོན་པ་ཕུ་ཚུད་བྱས་ཟེར་ཡིན་ནས་བས་ཞེ་དྲག་ལོག་བསྡད་ཤག་བསམ་བྱས་དེ་འདྲའི་ཆགས་ཐོག་ཅང་ཡོད་མ་རེད་བ། དེ་ས་ད་དེ་ཡང་ང་ཚོ་གནས་ཚུལ་ཁག་ཁག་རེད་ད། ད་ལྟ་ང་ཚོ་མི་ཕལ་པ་ནང་ཚ་ཟེར་དེ་ཡོད། ང་རང་ཚོ་དེ་འདྲ་རེད། སོ་སོས་བསམ་བློ་གཏོང་ཞིག་ད། ཕྱོགས་གཅིག་ནས་མི་རྒན་ཡིན་ཟེར་གྱི་ཡོད་རེད། ག་ལ་གང་འཚམ་ཞིག་ཡར་རྩེ་སླེབས་ཡོད་ཟེར་གྱི་ཡོད་རེད་དེ། ཕྱོགས་གཅིག་ནས་ཡང་བསམ་བློ་བཏང་དུས་ད་སྤུ་གུ་འདྲ་བོ་རེད་ཟེར། ད་སྤུ་གུ་ཞིག་གིས་ཏག་ཏག་དཔེ་ཤུགས་སུ་ཞིག་བསྟོད་བསྔགས་དེ་ཏོག་ཙམ་བཏང་སོང་ལམ་སང་སྤོབས་སྐྱེ་ཡིན་རེད་ཅེས་ཁོ་འགྲོ་སྟངས་ཤིག་ཡོད་རེད་པ། དེ་དང་དེ་ང་ཚོ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་ད་འདིའི་ཕ། མི་གཞན་དག་ཅིག་གིས་མི་གཞན་དག་ཅིག་གི་ཡོན་ཏན་བརྗོད་ཀྱི་འདུག་ན། སོ་སོས་འདིའི་རྗེས་སུ་འབྲངས་བྱས་ད་ག་རང་གི་ཏག་ཏག་འདི་ཡག་པོ་ཞེ་པོ་ཅིག་ཡོད་ཕྱིན་འདུག་སེ་ཕར་ལབ་ཤོག་གསུངས་པ་རེད་པ། ཡོན་ཏན་བརྗོད་ན་རྗེས་སུ་བརྗོད་གསུངས་པ་རེད་པ་ད། རང་གི་ཡོན་ཏན་བརྗོད་ན་དེ་ཡོན་ཏན་ཤེས་པར་རིགས་པ་ཞིག་ད་འདི་ས་དེ་ཡག་པོ་ཞེ་པོ་གསུངས་ཤག་མི་གཞན་དག་ཅིག་གིས་སོ་སོ་ཚོའི་བསྟོད་བསྔགས་བཏང་གི་འདུག་ན་སོ་སོ་དགའ་དགོས་རེད་པས་ཟེར་གྱི་འདུག་ན་དགའ་རྒྱུ་ཡོད་མ་རེད་ཞེས་དང་། དཔེར་ན་ང་ཚོ་ལེའུ་དྲུག་པའི་ནང་ལ་ཡོད་རེད་པ། མི་གཞན་དག་ཅིག་གིས་ཁྱོད་རང་ལ་བསྟོད་བསྔགས་ཞེ་པོ་ཅིག་བཏང་གི་འདུག་ན་ཁྱེད་རང་དགའ་དགོས་ཡ་གང་ཡོད་མ་རེད་ད། ཡང་ལུང་པ་ཁ་ཤས་དང་ས་ཆ་ཁ་ཤས་དང་ཤག་ཁ་ཤས་ནང་ལ་ཡང་ཁྱེད་རང་མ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 ང་ཟེར་མཁན་དེ་འདྲ་འདུག་ག་ཡང་ཁྱེད་རང་ངུ་ཉིན་པས། ད་ལྟ་ང་བསྟོད་བསྔགས་བཏང་གི་ཟེར་ཞེ་པོ་ཅིག་དགའ་དགའ་བྱེད་ཀྱི་ཡོད་རེད་པ། ད་ཡང་མི་ཚེ་ཉི་མ་ཅིག་གིས་ཁྱེད་རང་སྨད་ར་བཏང་གི་ཟེར་ཅིག་གོ་མིན་ན་ཁྱེད་རང་ལམ་སང་རང་ཤག་ཉིན་ཡིན་པ་ག་ཞིག་ཡིན་པ་ད། ད་ཁོ་མཉམ་པོ་ཞིག་ཞོག་ད་དེ་གི་འདུག་པ། ཅིག་བསྟོད་བསྔགས་བཏང་ནས་ལས་ཞེ་པོ་ཅིག་དགའ་ཅང་ཡོད་མ་རེད། སྨད་ར་བཏང་གི་འདུག་ག་ཡང་སྨད་ར་བཏང་ནས་ལས་ཞེ་པོ་དེ་ལ་སྡུག་དགོས་ཟེར་མ་ཡང་ལུང་པ་ཁ་ཤས་ས་ཆ་ཁ་ཤས་ཀྱིས་ཁྱེད་རང་བསྟོད་བསྔགས་བཏང་ནས་ཡོད། ཡང་ཁྱེད་རང་དགའ་པོ་ཞིག་ཡིན་ཡོད་ཡང་། འོ་ད་དེ་བྱས་དུས་ད་ཁོ་སེམས་ལ་མཉམ་པོ་ཞིག་བསྡད་ཡ་དེ་ཡག་པོ་ཞིག་འདུག་ག་ཡ་རྒྱུ་མ་རྒྱུ་ཚ་པོ་ཞིག་བྱས། དགའ་ཆོག་ཆོག་སྡུག་ཆོག་ཆོག་དགའ་ཆོག་ཆོག་སྡུག་ཆོག་དཔེ་སེམས་དེ་དཔེ་ཐག་ཐག་ཉེ་རྐང་པ་ནང་བཞིན་བྱས། མཉམ་པོ་སྡོད་ཡ་བྱས་ཡོད་མ་རེད་པ་ད། གཅིག་གི་ཡང་མ་བཀྱག་ནས་དཔེ་ད་འདུག་སེ་ཡག་པོ་རྒྱུ་ནས་ཡོད་མ་རེད། མཉམ་པོར་བྱས་ཕར་སྡོད་ཤོག་གསུངས་པ་རེད་པ། མི་གཞན་དག་ཅིག་གིས་སོ་སོའི་ཡོན་ཏན་བརྗོད་ཀྱི་འདུག་ན། འོ་ཁྱེད་རང་ད་དངོས་གནས་ཡག་པོ་ཞེ་པོ་འདུག་ཁ་སང་ངས་ཞུས་ཡིན་པ། འོ་ད་ཁྱོད་ལ་ཁྱེད་རང་ད་ཡག་པོ་ཞེ་པོ་འདུག་ནམ་ཚ་དེ་བྱ་བྱེད་ཤོད། དཔེ་རེད་ཞིག་འདུག་ཨ་ནི་གཅིག་འདུག་དཔེ་ཆ་དེ་ཚོ་སྐྱོར་དུས་གཙང་མ་ཞིག་འདུག་སྐད་དེ་ཚོ་ཡིན་མདོག་ཁ་ཞིག་འདུག་ཁྱོད་ལ་ཁྱེད་རང་ད་ཞེ་པོ་ཅིག་རེད་ཤག་ཟེར་གྱི་འདུག་ན། ད་འོ་ང་དགའ་རོགས་ཅིག་ཡིན་པ་འདྲ་སོང་ན་དེ་འདྲའི་ང་ཚོ་ནང་བཞིན་སྤྱིར་བཏང་བྱས་ན་ཁོ་སྲིད་པ་རེད་བ། ད་ནང་བཞིན་སྐུ་ཞབས་ལགས་ཁྱེད་རང་ད་ཞེ་པོ་ཅིག་འདུག་ག་སྐད་དེ་མ་རྒྱབ་ཡོང་དུས་རྫོགས་པ་ཡིན་ན་ག་འདྲ་མ་རྒྱབ་ཡོང་དུས་ལྟོས་ད་ཞེ་པོ་འདུག་ཁང་པ་ས་ཀློག་རོགས་ཅིག་ཡིན་ས་ཆེ། དེ་འདྲ་ཟེར་གྱི་འདུག་ན། འུར་ཏིང་གིར་ཞིག་མ་སྐྱོང་གི་ཟེར། ད་ལྕགས་ཐིག་ཤུགས་བྱུང་ན་ཞུ་ཆོག་རེད་བ། ཞུ་བ་རྒྱག་དགོས་ཟེར་ན་ད་ཧང་སང་རེད་ད། མི་སུ་དེ་སུ་ཡིན་ན་མཁས་པོ་ཡོད་རེད། ད་དེ་འདྲས་ཟེར་གྱི་འདུག་ན་ཨ་ན་ང་ཞེ་པོ་ཅིག་མེད་འགྲོ་བསམ་བསམ་ནས་དེ་འདྲས་ཀྱི་ང་རྒྱལ་སྤོབས་པ་རྩ་བ་ཉིད་ནས་བསམ་བློ་མ་བཏང་པ་བྱས། ད་སྐབས་དེ་དུས་བསམ་བློ་ག་རེ་བཏང་དགོས་རེད་ཟེར་གྱི་འདུག་ན། ཁོ་རང་གི་ཡོན་ཏན་ཡོན་ཏན་ལ་ཤེས་པ་དེ་ཡག་པོ་རེད་ཨ་བསམ་བསམ་བཏང་དགོས་རེད་ཤག་རེད། ཁོ་རང་གི་ཡོན་ཏན་ཡོན་ཏན་ལ་ཤེས་པ་ཟེར་ན་འདུག་ཏོ་ངན་ཁ་ལ་ཚུད་མི་འདུག་ག་ཕར་བཞག་སོང་ང་། ང་རྒྱལ་སྤོབས་སྐྱེ་མི་འདུག་ག་འདི་ཡག་པོ་ཞེ་པོ་ཅིག་གསུངས་ཤག་ཁོ་རང་གི་ཡོན་ཏན་ཡོན་ཏན་དུ་ཤེས་པ་ཟེར་དུས་ཁོའི་རྒྱུད་ཀྱི་ཡོན་ཏན་ཡིན་པ། ག་རེ་ཟེར་ན་ཁོས་ཡོན་ཏན་ཡོན་ཏན་དུ་ཤེས་ཀྱི་འདུག་ག་སྐྱོན་ལ་སྐྱོན་ཡིན་པ་ཤེས། ཡོན་ཏན་ལ་ཡོན་ཏན་ཡིན་པ་ཤེས་ཀྱི་འདུག་ག་ཡོན་ཏན་ལ་ཡོན་ཏན་དུ་ཤེས་པའི་བློ་དེ་ཁོའི་རྒྱུད་ཀྱི་བློ་དེ་རེད་བ། དེ་ནི་ཁོ་རང་གིས་ཧ་གོ་གི་འདུག་ག་དེ་ཡག་པོ་རེད་བསམ་བསམ་བཏང་དུས་ཕར་སྐད་བཤད་སོང་ང་། ཨོ་ཁོས་ང་བསྟོད་བསྔགས་འདི་ནི་ང་དགའ་སྤྲོ་ཅིག་ཡིན་པ་འདྲ་ཟེར་དེ་འདྲ་མི་འདུག་ག་ད། དེ་སྐད་ཆ་ཡག་པོ་ཞེ་པོ་བཤད་ཤག་རང་གི་ཡོན་ཏན་བརྗོད་ན་དེས་ཡོན་ཏན་ཤེས་པ་རིག་པར་བྱ་ཟེར། རང་ལ་བསྟོད་བསྔགས་བཏང་བྱས་རང་ལ་ཡོན་ཏན་ཞེ་པོ་འདུག་ཟེར་ནས་མི་གཞན་དག་དེ་ལབ་ཀྱི་འདུག་ན། དེ་འདྲའི་ལབ་མཁན་གྱི་མི་དེ་ཡོན་ཏན་ལ་ཡོན་ཏན་དུ་ཤེས་པ་ཡིན་པ་དེ་སོ་སོས་ཧ་གོ་བ་བྱེད་ཤོག་ད་དེ་ཡག་པོ་ཞེ་པོ་ཅིག་རེད། ཡག་པོ་རེད་མེད་ཁོ་རང་ཡོན་ཏན་ལ་ཡོན་ཏན་ཤེས་པ་རེད། ཁོ་རང་བསོད་བདེ་དཔེ་ཡག་པོ་འདུག་ཡག་པོ་ཞེ་དྲག་རེད། འོ་ད་དེ་འདྲ་བ་བསམ་བློ་ད་ག་འགྲིག་གི་རེད་པ། ད་སོ་སོ་ང་རྒྱལ་སྤོབས་སྐྱེ་དགོས་ཡ་རྒྱུ་མཚན་ཅི་ཡང་ཡོད་མ་རེད། གཞན་ཡང་འདིའི་བསམ་བློ་གཏོང་སྟངས་མ་ཤེས་ཤིང་ང་རྒྱལ་སྤོབས་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཡོད་ད། དཔེ་ཉེན་ཁ་ཆེན་པོ་ཡོང་བསྡད་ཀྱི་ཡོད་རེད་པ། རང་གི་ཡོན་ཏན་བརྗོད་ན་དེས་ཡོན་ཏན་ཤེས་པ་རིག་པར་བྱ་ཞེས། ད་ང་ཚོ་དུས་རྒྱུན་དུ་ཅིག་ཆུ་ཚོད་24་ཟིན་ནས་མི་འདུག་མི་ཚེ་སྐྱེལ་བའི་ནང་ལ་ཟིན་ཡང་མི་འདུག་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ན་ཡང་རྩོམ་པ་ཐམས་ཅད་དགའ་བྱས་ཏེ་དེ་ནི་རིང་གིས་ཉོན་ནའང་དཀོན། དངོས་གནས་བྱས་ན་སོ་སོའི་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ན་ཡང་དེ་ཐམས་ཅད་ལ་གང་ག་སེམས་ཅན་ཐམས་ཅད་ལ་སེམས་དགའ་བོ་ཡོང་ཡང་དེ་འདྲས་ཅིག་གི་ཐབས་ཤེས་ཤིག་ལ་འགྲོ་ཐུབ་པ་ཞིག་ད་དེ་དགོས་རེད་གསུངས་པ་རེད། རྩོམ་པ་ཞེས། ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲས་ཅིག་རྩོམ་པ་ཡིན་ན་ཡང་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཐམས་ཅད་དགའ་ཕྱིར་ཏེ་ཟེར་དུས་སེམས་ཅན་ཐམས་ཅད་དགའ་བོ་ཡོང་ཡང་བློ་ལ་མགུ་བོ་བྱུང་ཡང་བབ་པོ་བྱུང་ཡང་དེ་འདྲས་ཅིག་གི་ཆེད་དུ་རེད། ད་དེ་འདྲས་ཅིག་བྱེད་ཐུབ་ན་ད་རྩེ་གྲས་ནང་གི་རྩེ་གྲས་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་དེ། དེ་ནི་རིང་གིས་ཉོན་ནའང་དཀོན། སེམས་དགའ་བོ་དེ། དཔེར་ན་ངས་འདི་ནས་ཕར་སྐད་ཆ་ཅིག་བཤད་པ་རེད། ཕར་ཕྱོགས་དགའ་བོ་བྱུང་བ་རེད་པ། ཁྱེད་རང་གིས་འདི་ནས་ཕར་ཕར་ཕྱོགས་སྐད་ཆ་ཅིག་བཤད་པ་རེད། ཕར་ཕྱོགས་དགའ་བོ་ཞིག་བྱུང་སོང་ང་། ད་དེ་འདྲས་ཀྱི་ཕར་ཕྱོགས་དགའ་བོ་བྱུང་ཡག་གི་སེམས་ནང་གི་དགའ་ཚོར་དེ་དང་སེམས་ནང་གི་སྐྱིད་སྣང་འདི། སྒོར་མོ་བཅུ་ཕྲག་འབུམ་ཕྲག་མང་པོ་འཁྱེར་བྱས་ཚོང་ཁང་ག་གེ་མོ་གཅིག་ནང་ལ་ཉོ་ག་ཕྱིན་པ་ནི་ཉོ་ས་མེད་པ། སེམས་སྐྱིད་པོ་དངོས་གནས་དཔེ་སུ་གང་ཅི་ལ་ཉོ་ས་ཡོད་མ་རེད་ད། ད་སྐད་ཆ་ཡག་པོ་བཤད་ཤེས་ན་ཁོ་བློ་ལ་བབས་དུས་ད་ཁོ་ལ་སྐྱིད་པོ་ཞིག་འདུག་བ། གཉིད་ཞིག་ད་ཁ་ཐུག་ཁུག་ཐུག་ཡོད་རེད། འོ་དེ་འདྲས་རེད། ད་འདི་འདྲས་ཀྱི་གཅིག་གི་སེམས་དགའ་བོ་དང་སེམས་སྐྱིད་པོ་ཟེར་འདི་འཛམ་བུ་གླིང་གི་ཚོང་ཁང་ག་འདྲས་ཅིག་ནང་འགྲོ་གི་ནས་འདི་ཉོ་ཡ་ཡོད་མ་རེད་གསུངས་པ་རེད། ཁྱེད་རང་དཔེ་རྩིས་དངུལ་ཟངས་ལྕགས་མོ་ཊ་རྐྱང་འཁྱེར་ཡ་ཡིན་ན་ལས་སེམས་དགའ་བོ་ཟེར་དེ་ཉོ་ཐུབ་ཀྱི་མ་རེད་ད། སེམས་སྐྱིད་པོ་ཟེར་དེ། སེམས་དགའ་བོ་སེམས་སྐྱིད་པོ་ཟེར་དེ་ང་ཚོའི་གཅིག་བྱེད་སྟངས་ང་ཚོའི་ཤོད་སྟངས་ང་ཚོའི་བསམ་བློ་གཏོང་སྟངས་གཅིག་གི་ཐོག་ནས་ང་ཚོའི་མི་གཞན་དག་ལ་ཕར་བཟོ་ཡ་འདུག་བ་དེ། སྟེར་ཡ་འདུག་བ། ཁོ་རང་གི་དེ་ང་དངུལ་སྤྲད་ཚད་ཉོ་ཡ་དེ་ཅང་མི་འདུག་སྟེ། ང་ཚོས་ཕར་བྱེད་སྟངས་ཤོད་སྟངས་གཅིག་གི་ཐོག་ནས་ཁོང་ཕར་སྤྲོད་ཡ་འདུག་བ། སྐད་ཆ་ཡག་པོ་ཅིག་བཤད། རྣམ་འགྱུར་ཡག་པོ་ཞིག་བསྟན། དེ་འདྲ་ཅིག་གི་ཐོག་ནས་དེ་བྱས་ནས་ཕར་ཕྱོགས་སྐྱིད་པོ་ཞིག་ཆགས་འགྲོ་གི་རེད་བ། སེམས་དགའ་པོ་བྱུང་གི་རེད་བ། དཔེར་ན་ལམ་ཁ་རེ་ཅིག་དྲིས་ཀྱི་འདུག་ན་སྐུ་ཞབས་ཅི་ཅི་མ་མ་ཅིག་མཆོད་མཇལ་ག་ནས་འགྲོ་གི་རེད། ཁྱོད་ལ་དེ་ནས་ཡང་ག་འདྲས་འགྲོ་གི་རེད་ཟེར་གྱི་འདུག་ན་འོ་ད་དེ་ནས་ཕར་ཕེབས་ཅིག་ཅི་ཅི་མ་མ་ཅིག་ཅིག་པ་ཡག་པོ་ཅིག་ཕར་བསྟན་བཞག་ན། སྙིང་ཆུང་ཞིག་ཕར་བསྟན་བཞག་ན་འོ་དེ་འདྲས་ཡག་པོ་ཞིག་འདུག་བསམ་བསམ་ཅིག་དྲན་དུས་ཁོ་རའི་སེམས་ནང་སྐྱིད་པོ་བྱུང་གི་རེད་བ། ཚོགས་བསགས་ཟེར་དེ་འོ་དེ་རེད། ཚོགས་བསགས་ཚོགས་བསགས་བསོད་ནམས་བསགས་ལས་དགེ་བ་བསགས་ཟེར་དེ་འོ་དེ་རེད། ད་དེ་ཁྲི་འབུམ་ཕྲག་མང་པོ་ཁྱེར་ཁ་ཕྱིན་ད་དེ་ཉོ་ཐུབ་ཀྱི་མ་རེད་གསུངས་པ་ད། ད་དེ་འདྲས་ཅིག་ང་ཚོ་ལུས་ངག་གི་ཐོག་ནས་བྱེད་ཡག་འདུག་བ་ཡ། བྱས་ན་བྱེད་ཡག་འདུག་བ། དཔེར་ན་ང་ཚོ་སུ་དང་སུ་ཡིན་ནའི་ལས་ཞོགས་པ་མར་དོང་ནས་ཆེར་འགྲོ་དུས་དུ་བསམ་བློ་འཁྱེར་དུས་དུ་སེམས་མ་སྐྱིད་པ་ཉོ་ག་འགྲོ་མཁན་སུ་གང་མེད་པ། ཡིན་ནའང་མི་ཕར་ཕྱོགས་ཀྱི་བྱེད་པ་བྱེད་ས་དེ་སྐད་ཆ་ཤོད་སྟངས་རེད། རྣམ་འགྱུར་སྟོན་སྟངས་རེད། བྱེད་སྟངས་རེད། དེ་འདྲས་ཅིག་གི་ཐོག་ནས་ཡང་དགོང་དག་ལོག་འདུག་ད་བུ་རྒྱབ་ཆད་ལོག་མཁན་འདྲ་རེད་བ། ཁྱེད་རང་དངུལ་སྤྲད་ཀྱང་ཉོ་གི་འདུག་མ་རེད་དེ། ད་དེ་དང་གཅིག་པ་རེད། ད་ང་ཚོས་ཕར་མི་གཞན་དག་ལ་འོ་དུ་སྟེར་ཡག་ཡོད་རེད་བ་ཟེར་གྱི། རྩོམ་པ་ཐམས་ཅད་དགའ་བྱེད་དེ། དེ་ནི་རིང་གིས་ཉོན་ན། ད་དུང་དངོས་གནས་རེད་བ། དངོས་ཡོད་གནས་ཚུལ་རྐྱང་རྐྱང་རེད་བ་ད། བཤད་ཚད་ལོ་གང་བདེན་པ་བདེན་ཐུབ་ཅན་ད། དེ་ནི་རིང་གིས་ཉོན་ནའང་དཀོན། དེ་ལྟས་གཞན་ཤེས་ཡོན་ཏན་གྱི། དགའ་བས་བདེ་བ་སྤྱད་པར་བྱ། ད་མི་གཞན་དག་ཅིག་གིས་བསོད་ནམས་ཡག་པོ་ཅིག་བྱས་འདུག་ན། ད་ག་ནང་བཞིན་མི་གཞན་དག་ཅིག་མིན་ཁོ་རས་དཀའ་ལས་བརྒྱབ་ཅིག་ཡོན་ཏན་དེ་དག་དེ་ལྟ་བུ་ཅིག་རྒྱུད་ལ་སྐྱེས་པ་བྱས་འདུག་ན། དེ་འདྲའི་ཁོ་རས་དཀའ་ལས་བརྒྱབ་པ་དེ་ལ་བརྟེན་ཅིང་ཁོ་རས་བྱས་ཤོག་ཡོན་ཏན་དེ་ལ་བརྟེན་ཅིང་ངའི་རྒྱུད་ལ་སེམས་སྐྱིད་པོ་ཅིག་སྐྱེས་པ་བྱེད་ཤོག་ད་དེ་ང་ལ་ཁེ་བཟང་རེད། ཡོན་ཏན་དེ་དག་ཁོ་རའི་ཡོན་ཏན་རེད། དཀའ་ལས་བརྒྱབ་ཤོག་དེ་དག་ཁོ་རས་དཀའ་ལས་བརྒྱབ་ཤོག་རེད། རེད་དེ་དེའི་རྐྱེན་གྱིས་ང་མ་སྐྱིད་པ་ཞིག་དེ་ང་ལྡོག་གྱོང་རེད་མ་གཏོགས་ཆོག་རྒྱུ་ནི་མི་འདུག་བ། དཔེར་ན་སོ་སོའི་རོགས་པ་དེ་ཡོན་ཏན་ཆེན་པོ་རེད་ཤག་སོ་སོའི་རོགས་པ་དེ་རྒྱུ་དཔལ་འབྱོར་ཡག་པོ་རེད་ཤག་སོ་སོའི་རོགས་པ་དེ་ཡང་བསོད་ནམས་ཆེན་པོ་རེད་ཤག་བསགས་བྱས་ཅིག་དགེ་བ་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་ན། ཨ་ནི་ང་མ་སྐྱིད་པ་བསྡད་ཤག་དེ་ལྡོག་གྱོང་རེད་མ་གཏོགས་ཁོ་ལ་མེད་པ་བཟོ་ཐུབ་ཡ་ཅང་མི་འདུག་བ། དེ་ལས་མེད་ཁོས་ཡག་པོ་ཞིག་བྱས་ཤག་བསམ་དགའ་ཚོར་སྒོམ་བྱས་སྡོད་ཤག་ད། ང་རང་སེམས་སྐྱིད་པོ་ཁེ་བཟང་རེད་འདུག་བ། དགའ་ཚོར་སྒོམ་པ་དེ་སེམས་སྐྱིད་པ་ཁེ་བཟང་ཆགས་བསྡད་ཀྱི་འདུག་བ། དེ་ལྟས་གཞན་ཤེས་ཡོན་ཏན་གྱི། དགའ་བས་བདེ་བ་སྤྱད་པར་བྱ། དེ་ཕྱོགས་གཅིག་ནས་དེ་ཕྱོགས་གཅིག་ནས་བསམ་བློ་བཏང་དུས་དང་མི་གཞན་དག་ཅིག་གིས་ཚོགས་བསོད་ནམས་ཀྱི་ཐོག་ལ་དཀའ་ལས་བརྒྱབ། ད་ག་ནང་བཞིན་ཁོས་ཡོན་ཏན་གྱི་ཐོག་ལ་དཀའ་ལས་བརྒྱབ་ནས་ཡོན་ཏན་གསར་པ་ཅིག་སྐྱེས་བསྡད་པའི་འོག་ལ་ཡང་། ངས་དེ་ལ་མ་སྐྱིད་པ་བྱེད་ཀྱི་དེ་ནི། ང་རང་སྔ་མ་ལ་བསགས་ཤོག་དགེ་རྩ་དེ་གས་མར་ཉམས་འགྲོ་རུ་ཕྱིན་མ་གཏོགས་ཅིག་གི་དོན་དག་གཞན་པ་ག་གེ་ཅིག་མི་འདུག་ག་ང་སྐྱེ་བ་སྔ་མ་མང་པོ་ལ་བསགས་ཤོག་ཚེ་སྟོད་ལ་བསགས་ཤོག་དགེ་བ་དེ་གས་མར་ཉུང་རུ་བཏང་རོགས་བྱེད་མ་གཏོགས་ཅིག་གི་དེ་མ་གཏོགས་པ་ང་ཚོ་ག་གེ་གྲུབ་འབྲས་ག་གེ་ཤོད་ཡ་མི་འདུག་ག་དེ་སོང་ཙང་མི་གཞན་དག་ཅིག་གིས་བྱས་ཤིང་ཡོད་ཀྱི་དཀའ་ལས་དེ་དག་ཁོས་རྒྱག་རེད་དེ་འབྲས་བུ་དེ་ངས་བརྗོད་ཀྱི་ད་ག་ཅིག་གི་རེད་བ་གསུངས། དེ་ལྟས་གཞན་ཤེས་ཡོན་ཏན་གྱི། དགའ་བས་བདེ་བ་སྤྱད་པར་བྱ་ཅེས། བདག་ལ་འདིར་གུས་ཡོན་མེད་ལ། ཕ་རོལ་ཏུ་ཡང་བདེ་བ། ད་དེ་དངོས་གནས་རེད་ད། མི་གཞན་དག་ཅིག་གིས་ཚོགས་བསོད་ནམས་ཡག་པོ་བསགས། མི་གཞན་དག་ཅིག་གིས་དཔེ་ཆ་ཡག་པོ་བལྟས། མི་གཞན་དག་ཅིག་གིས་དོན་ཉམས་ལེན་ཡག་པོ་ཞེ་པོ་བྱེད་ཀྱི་འདུག་ན། ཚུལ་དེ་ལ་བརྟེན་བྱས་ངས་འགྲིག་ག་ཟེར་ད་ཁོ་རང་དཔེ་ཡག་པོ་རེད། ཨ་ནི་ཁོ་རང་ད་ལྟ་མི་ཡག་པོ་ཞེ་པོ་བྱེད་ཀྱི་འདུག་ད་ཁོ་རང་ན་ཚ་སོང་རེད་ད། གེགས་བར་ཆད་སོགས་རྩ་བ་ཉིད་ནས་མ་ཡོང་ཤོག་ཞེས། ཁོ་རང་གི་ཆོས་ག་འདྲས་ཅིག་དགེ་བ་ག་འདྲས་ཅིག་འགོ་བཙུགས་ཞུས་ཡོད་ན་ཡང་དེ་ཕར་མཐར་ཕྱིན་པ་ཕར་ལག་ལེན་འགྲོ་ཐུབ་པ། དེ་ཡང་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕར་འགྲོ་ཐུབ་པ། ཐེག་པ་ཆེན་པོའི་ཆོས་ལ་ཕར་འགྲོ་ཐུབ་པ་ཅིག་ཡོང་བ་ཤོག་ཅིག་བསམ་སྨོན་ལམ་རྒྱབ་དགའ་ཚོར་སྒོམ་བྱས་བསྡད་ཤེས་པ་ཡིན་ན། དེ་དགའ་ཚོར་དེ་ཁེ་བཟང་ཞིག་རང་ཡོད་རེད་གསུངས་པ་རེད། ག་རེ་ཟེར་ན་བདག་ལ་འདི་དགོས་ཡོད་མེད་ན། ང་ལ་ཚེ་འདི་ལ་ཡང་གོད་ཁ་ཕོག་འདུག་མ་རེད། གོད་ཁ་ཆག་སྒོ་དེ་འདྲ་གང་ཕོག་འདུག་ཡོད་མ་རེད། གོད་ཁ་གྱོང་ཁ་གང་རག་འདུག་མ་རེད། ང་སེམས་སྐྱིད་པོ་བྱས་སྡོད་ཡ་རག་སོང་ང་། ཨ་ནི་མི་ཁ་ཤས་ཤིག་ཡག་པོ་ཆགས་ཚུལ་དང་སོ་སོ་མ་སྐྱིད་པ་དེ་དག་གང་འཚམ་བྱས་ནས་སེམས་དཀྲུག་གང་འཚམ་བྱས་ནས་སྲོག་རླུང་ཕོག་ཤག་སྙིང་རླུང་ཕོག་ཤག་སྡུག་གྱོང་རེད་བ། ཨ་ནི་ད་ཆོ་མི་འདུག་ག་དེ་ལས་ཕར་དགའ་ཚོར་སྒོམ་བྱས་བསྡད་ཤེས་ན་སོ་སོ་སེམས་སྐྱིད་ཡ། ལྟོ་ཆས་ཅིག་མ་ཟས་ནས་ནི་བཅུད་ཆགས་སྐྱིད་ཆགས་རེད། གཉིད་དེ་ཁ་ཐུག་ཁ་ཐུག་ཕར་ཁུག་ཁུག་རེད་བ། བདག་ལ་འདི་དགོས་ཡོད་མེད་ལ་ཕ་རོལ་ཏུ་ཡང་བདེ་བ་ཆེ། ད་ངས་དཀའ་ལས་རྒྱབ་རྒྱུ་དེ་གང་མ་རེད། དཀའ་ལས་རྒྱབ་དེ་མི་ཕར་ཕྱོགས་དེ་རྒྱབ་རྒྱུ་རེད། ཕར་ཕྱོགས་ཀྱི་རྩེ་སྐོར་དཀྲུག་གི་ཡོད་རེད། གླིང་སྐོར་དཀྲུག་གི་ཡོད་རེད། ཕྱག་བསགས་ཀྱི་ཡོད་རེད། མ་ཎི་བསགས་ཀྱི་ཡོད་རེད། དམིགས་བརྩེ་མ་བསགས་ཀྱི་ཡོད་རེད། དཔེ་ཀློག་རྒྱག་གི་ཡོད་རེད། མཚམས་བསྙེན་སྒྲུབ་བྱེད་ཀྱི་ཡོད་རེད། ཧུར་ཐག་ཧུར་ཐག་བྱེད་ཀྱི་ཡོད་རེད་ད། དེ་བྱས་པ་ལ་བརྟེན་ནས་ངས་དགའ་ཚོར་སྒོམ་ཤེས་དུས་ང་ལས་ག་ལ་གང་འཚམ་དགེ་བ་ཞིག་ཐོབ་བསྡད་ཀྱི་འདུག་བ། རྗེས་སུ་རང་གི་དགེ་བ། ང་ཚོ་དགེ་བ་ཆ་ཚང་ནང་དུ་ཐོབ་ཀྱི་མ་རེད། ཕྱེད་ཀ་དེ་ཞིག་ཐོབ་ཀྱི་ཡོད་ཟེར་ལབ་ཚར་འདུག་བ། དགེ་བ་དེའི་འབྲས་བུ་ལ་ཡང་འཇིག་རྟེན་ཕ་རོལ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ང་ལ་འབྲས་བུ་ཡག་པོ་ཞིག་སྨིན་ཡོང་གི་འདུག་བ། ཕ་རོལ་ཏུ་ཡང་བདེ་བ་ཆེ། ཁྱད་མཚར་འདུག་ག་ད་རྗེས་སུ་རང་སྒོམ་ཤེས་ན་ཡག་པོ་རེད་ཅེས་ལབ་བཞག་ན། ད་ཡག་པོ་རེད་ཅེས་ནས་མ་ལབ་པ་བྱས། ཉེས་པས་མི་དགེ་སྡུག་བསྔལ་ཞི། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། དེ་ཡག་པོ་རེད་ཅེས་ནས་བསམ་བློ་མ་བཏང་པ་བྱས། ཁོ་ད་དུང་སྡུག་ཅག་རེད་ཅེས་བསམ་བློ་བཏང་བྱས་བསྡད་ཤེས་པ་ཡིན་ན། ཚེ་འདི་ལ་མ་སྐྱིད་པ་རེད། ཨ་ནི་མ་སྐྱིད་པ་དེའི་རྐྱེན་བྱས་མི་གཅིག་གིས་དགེ་བ་བྱས་དུས་ཡང་མི་གཅིག་གིས་ཧུར་ཐག་པ་ཐག་བྱས་དུས་ཚོད་སོ་སོས་མ་སྐྱིད་པ་སྒོམ་བྱས་བསྡད་ཤེས་ན་ཁོང་ཁྲོ་ཟ་བྱས་བསྡད་ཤེས་ན་སྡིག་པ་ག་ཚོད་བསགས་ཀྱི་མ་རེད། སྡིག་པ་དེ་འབྲས་བུ་ལ་ཡང་འཇིག་རྟེན་ཕ་རོལ་ཕན་ཆད་ལ་ཡང་། རྣམ་སྨིན་སྡུག་ཅག་ཅིག་མ་གཏོགས་རྣམ་སྨིན་ཡག་པོ་ཅིག་སྨིན་ཡག་དཀའ་ལས། རྣམ་སྨིན་སྡུག་ཅག་ཅིག་མ་གཏོགས་རྣམ་སྨིན་ཡག་པོ་ཅིག་སྨིན་ཡག་དཀའ་ལས་ཁག་པོ་འདུག་ག་ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་བྱས། འོ་ད་མི་ལ་ཡང་རྗེས་སུ་ཡི་རང་སྒོམ་སྟངས་དང་དེ་འདྲས་ད། ད་ནམ་རྒྱུན་དུས་རྒྱུན་དུ་མི་ལ་ཕར་ཅིག་སྐད་ཆ་བཤད་སྟངས་དེ་ཚོ་ག་འདྲས་བྱེད་དགོས་རེད། ག་འདྲས་བཤད་དགོས་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྐད་ཆ་བཤད་སྟངས་ཅིག་ག་འདྲས་བཤད་དགོས་རེད་ཟེར་ནས་དེ་འདྲས་ཟེར་གྱི་འདུག་ན། ད་དེ་དེ་འདྲས་ཞིག་ཞུ་འོ་གསུངས་པ་ད། ད་ག་འདྲས་བྱེད་དགོས་རེད་ཟེར་གྱི་འདུག་ན། ང་ཚོ་ཕར་ཚུར་ནམ་རྒྱུན་དུས་རྒྱུན་དུ་སྐད་ཆ་ཤོད་རེས་རྒྱག་དུས། སྨྲ་ན་ཡིད་འཐད་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤང་བ་དང་། འཇམ་ཞིང་ལེགས་པར་སྨྲ་བར་བྱ་ཞེས་ད། གཏམ་སྨྲ་བའི་ཚེ་ག་འདྲས་བྱེད་དགོས་རེད་ཟེར་གྱི་འདུག་དེ་འདྲས་བྱེད་དགོས་རེད། སྨྲ་ནའང་ཅིག་ཁྱེད་རང་ཕར་ཚུར་སྐད་ཆ་བཤད་ཀྱི་འདུག་ན། ཕར་ཕྱོགས་ཀྱི་ཡིད་ལ་ཡང་ཕེབས་པ། ཡིད་ལ་ཕེབས་པ་ཟེར་དུས་ཡིད་ལ་འཐད་པོ། བབ་པོ་ཞིག་བཤད་པ་རེད། སྐད་ཆ་མར་བཤད་ཡོང་དུས་ནས་དཔེ་སྐད་ཆ་ཁོ་རང་དཔེ་དེ་ཟུར་ལངས་མགྱོགས་སོ་རེད། ཟེར་ལངས་མགྱོགས་སོ་རྩུབ་པོ་ཞེ་པོ་ཅིག་མར་བཤད་ཡོང་དུས་ནས། ཆོ་ཐོ་དཔེ་ཅིག་ད་ཁྲུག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 ་བྱས་བྱས་ནས་ཅིག་ཁ་ཆུང་ཏིག་ཏིག་གཏོར་ཡོང་བྱས་ཞེ་པོ་ཅིག་ངར་སྐད་བཤད་ཡོང་སོ། དེ་འདྲས་མ་ཡིན་པ། སྐད་ཆ་མར་བཤད་ཡོང་དུས་ནས་མར་འཇམ་ཏིང་ཏིང་ཅིག་ཉན་ཉན་སྡོད་པ་རེད། ཕར་བློ་ལ་འགྲོ་བ་རེད། འཇམ་པོ་རེད། མི་ཡིད་ལ་བབ་པོ། སྨྲ་ན་ཡིད་ཕེབས་ཟེར་ཏེ་ཡིད་ལ་བབ་པོ་ཟེར་ཏེ་ད། སྐད་ཆ་བློ་ལ་བབ་པོ་ཞེ་པོ་བཤད་དགོས་ཟེར་འོ་ད་དེ་རེད་ད། དེ་འདྲས་ཤོད་ཐུབ་དགོས་རེད་ཟེར། ད་དེ་ལས་ཡང་ང་ཚོ་ཏག་གི་ཏག་གི་བྱེད་མ་གཏོགས་ཡིད་ལ་བབ་པ་ཟེར་དུས་ཆང་བཏུང་དུས་ལངས་དུས་ཀྱང་མི་གཅིག་ལ་ཡང་ཆང་བཏུང་ཡག་དགོས་དེ་འདྲས་ད། ཡང་ཐ་མག་འཐེན་དུས་ལངས་དུས་ཀྱང་མི་གཅིག་ལ་ཐ་མག་འཐེན་ཡག་དགོས་དེ་འདྲས་ཤོད་ཟེར་ཡོང་བ་ད། ད་ནམ་རྒྱུན་དུས་རྒྱུན་དུ་ནས་ང་ཚོ་སྐད་ཆ་བཤད་བསྡད་པའི་ཁ་ཐུག་ལ་ཡང་ཅིག་ང་རྒྱལ་གྱི་སུ་འདྲ་དང་ཁོང་ཁྲོའི་སུ་འདྲ་ད། སྐད་ཤུགས་ཆེན་པོ་ཞེ་པོ་ཅིག་ཅིག་ཕོ་རེ་སུ་ཞེ་པོ་ཅིག་རྒྱབ་ཅིག་བཤད་བསྡད་ཡག་སུ་འདྲ་དེ་འདྲས་མ་བྱེད་ཟེར་གྱི་རེད། མིའི་བློ་ལ་བབ་བབ་པོ་ཅིག་ཡག་པོ་ཅིག་གི་ཐོག་ནས་ཕར་ཤོད་ཐུབ་ཅིག་དགོས་རེད། སྨྲ་ན་ཡིད་ཕེབས་ཅིག་བྱས། དེ་ནས་དོན་དག་དེ་ཚོ་འབྲེལ་ཆགས་པོ། ར་བཤད་ལུག་བཤད་སུ་འདྲ་མ་ཡིན་པ། ད་གིན་དེའི་སྐོར་བཤད་ཀྱི་ཞིག་ཡང་ཞེ་དྲག་ཅིག་ལ་ཆོམ་བྱས་པས་ཁྱོད་ནི་དེ་ཀོ་མི་དགོས་ཅེས་བཤད་དེ་ཉིན་དེ་འདྲ་ཡོད་རེད་པ། འོ་དེ་འདྲ་གི་སུ་འདྲ་མ་ཤོད་ཡོད་ཟེར་གྱི་ཡོད་རེད། ང་ཚོ་དཔེ་ཆ་ནང་ཅིག་ཤོད་ཡ་ཡོད་རེད་པ་ད། དྲན་མེད་ངང་ས་སེའུ་བཅུ་པའི་ངང་ས་ཞོག་རེད། མི་གཅིག་རི་དྭགས་རྒྱག་ག་ཕྱིན་པ་རེད་ཞེས་རེད་པ། ད་མི་གཅིག་རི་དྭགས་རྒྱག་ག་ཕྱིན་པ་རེད་ཟེར་ན་འདྲ་འདུག་རི་དྭགས་རྒྱག་སྟངས་རྒྱག་ལུགས་སྐོར་བཤད་ཀྱི་མེད་འགྲོ་ཟེར་ཟེར་བྱས། ད་ཉེན་ཁ་ཞིག་ཡོད་རེད། ཨ་མཆོག་ཁྲོང་ཁྲོང་ཟེར་བྱས། ད་རི་དྭགས་ག་རེ་སྐོར་བཤད་ཀྱི་མེད་འགྲོ་ཟེར་ཟེར། དེ་ནས་མི་གྲོང་པའི་བར་ཕྱིས་བསྡད་ཤག་ཟིག་བསྡད་ན། ད་སྐད་ཆ་འབྲེལ་བ་བཅད་མི་འདུག་བ། བྱས་ཙང་དེ་འདྲའི་རྩ་བ་ཉིད་ནས་མ་ཤོད་ཡོད་གསུངས་པ་རེད། ཕར་འབྲེལ་ཆགས་པོ་ཅིག་ཁོ་བཤད་དགོས་ཡག་གི་དོན་དག་འདི་ཕར་ཏག་ཏག་དེ་གས་ཅིག་དཔེར་ན་འཚོ་བའི་སྐོར་ལ་ཡིན་ན་འཚོ་བའི་སྐོར་ར། ཨ་ནི་ཅིག་རྡོ་དེ་ཅིག་ཆོབ་བསྐུར་ཡག་སོང་རེད། གད་མོ་ལོང་ཡག་གི་སྐད་ཆ་སོང་ཡིན་ན་ཡང་གད་མོ་ལོང་ཡག་གི་སྐད་ཆ་ར། གད་མོ་ལོང་ཡག་གི་སྐད་ཆ་ནང་ལ་རྒྱན་ཆེ་པོ་ཤོད་དེ་བཤད་ཡོད་དེ་རང་དེ་དཀའ། ཡང་ཅིག་འཚོ་བའི་སྐོར་ནང་ལ་ཡང་གད་མོ་ལོང་ཡག་སྐད་ཆ་སོང་བཤད་ཡོད། རྒྱན་མེད་འགྱོ་རེ་ཤུགས་ཅིག་བཟོས་ཆོ་མེད་རེ་ཤུགས་ཅིག་བཟོས་བྱས། དེ་འདྲ་ཞིག་ཡོད་མ་རེད་གསུངས་པ་རེད། ཁོ་ཆོས་ར་ཆོས་དེ་ཞལ་ར་ཞལ་ཟེར་ན་ཁོ་ར་ཁོ་རའི་ཁ་ཐུག་དེ་ཁོ་ར་ཁོ་ར་འབྲེལ་བསྡད་པ་ཞིག་དེ་སྒུག་ཡག་རེད། སྨྲ་ན་ཡིད་འཐད་འབྲེལ་བ་དང་གཅིག་བྱས། དེ་ནས་དོན་གསལ། གང་བཤད་དགོས་རྒྱུའི་སྐད་ཆ་དེ་ཕར་གསལ་པོ་བྱས་ནས་ཤོད་ཐུབ་པ་བྱེད། ཕར་ཕྱོགས་ཉན་ཉན་དེ་ཨ་ཨ་སྡོད་ཡག་སོང་ནས་མེད་པ་བྱས། ཕར་ཚིག་གཅིག་ཕར་བཤད་དུས་ནས་ཏག་ཏག་ཕ་གིར་བརྡ་འཕྲོད་པ་ཞིག་འོ་དེ་སྒུག་ཡོད་རེད་གསུངས་པ་རེད། དོན་གསལ་གཅིག་བྱས། ཡིད་དུ་འོང་བ་དང་གཅིག་བྱས། ད་ཁོ་བློ་ལ་བབ་པོ། དེ་ནས་ཨ་ནི་སྐད་ཆ་བཤད་ཡོང་པའི་ཁ་ཐུག་ལ་སོ་སོ་དཔེ་ཆགས་པ་ཞེ་པོ་ཅིག་སྐྱེས་བྱས་ཆགས་པ་ཞེན་དབང་དུ་ཕྱིན་ནས། ཁོ་རང་མར་སྐད་ཆ་མར་བཤད་ཡོང་དུས་ནས་མི་ཉན་དེ་ནས་ད་ཁོ་རང་འདི་དགོས་ཡོད་བསམ་བསམ་རེ་ཅིག་དེ་འདྲ་ཅིག་ཁོ་རང་འདི་དགོས་ཡོད་ཟེར་གྱི་ཡོད་པ་ཅག་བསམ་འདི་དགོས་འདོད་ལངས་བསྡད་བསམ་བསམ། དེ་འདྲས་ཀྱི་བསམ་ཚུལ་ལམ་སང་འཁོར་ཡག་སོགས་སྐད་ཆ་འདི་མ་ཡིན་པ། ཆགས་པ་ཕར་སྤངས་པའི་སྒོ་ནས་ཆགས་པ་མངོན་དུ་མ་གྱུར་པའི་སྟེང་ནས་བཤད་ཐུབ་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ། ཆགས་དང་གཅིག་བྱས། དེ་ནས་ཞེ་སྡང་སྤངས་པ་དང་བྱས། ཨ་ནི་འཇམ་ཞིང་འཇམ་པ། སྐད་ཆ་དེ་ཚོ་མར་བཤད་ཡོང་པའི་ཁ་ཐུག་ལ་ཡང་། གཤིས་ཀ་དེ་ཚོ་མར་འཇམ་པོ་དེ་འདྲས་མར་བསྟན། ཀུན་སྤྱོད་དེ་ཚོ་མར་འཇམ་པོ། ཨ་ནི་ཚིག་དེ་རན་པོ། རྒྱས་བསྡུས་འཚམ་པོ། བཤད་མགོ་ལ་མོ་གོ་ལུང་པ་ཁ་ཤས་ཀྱི་དུས་ཡག་སོང་འདྲ་དང་། ཡང་དཔེ་ཚིག་དང་དཔེ་རྩུབ་པོ་དེ་འདྲས་དཔེ་མཐོ་དམན་སྣ་མིན་སྣ་ཚོགས་གླེང་། དེ་འདྲའི་གི་སོང་ནས་རྩ་བ་ཉིད་ནས་མ་ཤོད་ཡོད་གསུངས་པ་རེད། རན་པོ་ཞིག་ཕར་ཤོད་ཐུབ་པ་དགོས་རེད། འཇམ་ཞིང་རན་པའང་ཟེར་དུས་འོ་དེ་འདྲ་ད། ཕ་མ་ཡིན་ནའི་ད་ག་རེད་འདུག་ག་མ་གཞི་བྱས་ན་སོ་སོའི་ཕྲུ་གུ་རེད། བསྐུར་ནའི་འདྲ། བཤད་བཤད་བསྡད་ཀྱི་ནའི་འདྲ་ཁ་ཤས་ནས་སོ་སོའི་འདོད་པ་རེད། རེད་དེ་དེ་ཚོད་ཅིག་དགོས་རེད་མ་གཏོགས་ད་ཏག་ཏག་ཅིག་བཤད་བསྡད་ན་གང་ལྟར་ནས་ཕྲུ་གུ་ཞེ་རྒྱ་ཡག་ཅིག་རེད་པ། དེ་ཏག་ཏག་བསྡད་ཀྱི་མ་རེད་པ། བྱས་ཙང་ཏོག་ཙམ་ཅིག་རན་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདིར་གསུང་གི་འདུག་ག་ འཇམ་ཞིང་རན་པར་སྨྲ་བར་བྱ་ཞེས་རྒྱས་བསྡུས་རན་པོ། ད་ནམ་རྒྱུན་དུས་རྒྱུན་དུ་ང་ཚོས་ཅིག་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་མིག་གིས་ལྟ་དུས། མིག་གི་ལྟ་སྟངས་ག་འདྲ་ཞིག་དགོས་ཟེར་འདུག་ལྟ་དགོས་རེད་གསུངས་པ་རེད་བ་ད། མིག་གིས་སེམས་ཅན་ལྟ་ན་ཡང་འདི་དག་ཉིད་ལ་བརྟེན་ནས་དང་སངས་རྒྱས་ཉིད་དུ་འགྱུར་རོ་ཞེས་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། མི་ལ་ཕར་མིག་ལྟ་དུས་ཅིག་མིག་ལོག་བལྟས་བསྡད་པའི་བཟོ་རེད། ཁོང་ཁྲོ་ཟ་བསྡད་པའི་བཟོ་རེད། མི་ཟུར་གྱིས་བལྟས་བསྡད་པའི་བཟོ་རེད། ཅིག་སྤོར་ཅོག་ལ་བལྟས་པའི་བཟོ་ཞིག་དེ་འདྲས་ཅིག་ལྟ་རྒྱུ་ཡོད་མ་རེད་ཞེས་རེད། དེ་འདྲས་ཅིག་ལྟ་གི་དེ་ནི་མི་ཕར་ཕྱོགས་ཀྱི་བསམ་བློ་ལ་ཡང་ཁོ་གང་ཁོང་ཁྲོ་ཟ་བསྡད་མེད་འགྲོ་བསམ་འདྲ་དྲན་སྲིད་རེད་བ་ད། ད་ཕར་ལྟ་དུས་ཅིག་སེམས་ནང་ནས་ཅིག་བྱམས་བརྩེ་ཡོད་དེ་འཇོག་གི་བཟོ་རེད། བརྩེ་བ་ཡོད་དེ་འཇོག་གི་བཟོ་རེད། དྲང་པོར་ཅིག་གི་ཐོག་ནས་ཕར་ལྟ་ཡག་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད་བ་ད། མིག་ལྟ་དུས་དཔེ་ཅིག་ཀྱོག་ཀྱོག་རེ་ཞེ་པོ་ཅིག་བྱས་དཔེ་ཟུར་རེ་ཞེ་པོ་ཅིག་ལངས་བསྡད་པའི་བཟོ་བྱས། འདི་བྱས་ལྟ་གི་དེ་ནས་ནི་ཡག་པོ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་དུས་དང་རང་གཞན་སེམས་ཅན་ཐམས་ཅད་ལ་གཟུགས་སྨྲ་བས། སངས་རྒྱས་ཐམས་ཅད་ལ་གང་ག་སེམས་ཅན་ལ་བརྟེན་ནས་སངས་རྒྱས་དེ་ཡོད་རྐྱང་རྐྱང་ཆགས་བསྡད་ཡོད་རེད། སེམས་ཅན་དེ་གི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་ལམ་སྒོམ་པའི་རྟེན་གཞི་ལ་ནི་སེམས་ཅན་དགོས་བསྡད་ཀྱི་ཡོད་རེད། ང་ཚོ་འཚོ་བ་སྐྱེལ་ཡག་དང་གསོན་པོ་སྡོད་ཡག་གི་ཆ་རྐྱེན་ལ་སེམས་ཅན་དེ་གས་དགོས་བསྡད་ཀྱི་ཡོད་རེད། སེམས་ཅན་དེ་གས་མེད་པ་ཡིན་ན་ང་ཚོ་གསོན་པོ་སྡོད་ཡག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་འདུག་དེ་སོང་སེམས་ཅན་འདི་དག་ལ་བརྟེན་བྱས་ང་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ང་སངས་རྒྱས་གོ་འཕང་ཐོབ་ཤོག་བསམ། ང་སངས་རྒྱས་གོ་འཕང་ཐོབ་ཡག་གི་དམིགས་རྟེན་ཟེར་ན་ཡང་འདྲ། སངས་རྒྱས་གོ་འཕང་ཐོབ་ཡག་གི་རྟེན་ཀ་ཟེར་ན་ཡང་འདྲ། གང་ག་ཆ་ཚང་ལ་གང་ག་ད་འདི་དག་ལ་བརྟེན་ནས་ཡོང་རྒྱུ་རེད་ཨ་བསམ་བསམ། འོ་འདི་འདྲས་ཅིག་གི་ཐོག་ནས་ད་འདི་གས་བཀའ་དྲིན་ཆེན་པོ་ཡིན་ད་འདི་གས་སྐྱིད་པོ་ཡོང་གི་ཤོག་བསམ། འདི་འདྲས་ཅིག་གི་ཐོག་ནས་ཕར་མིག་ཕར་ལྟ་དུས་ཡང་ཅིག་དྲང་པོར་ཅིག་དང་བརྩེ་བའི་ཉམས་ཅིག་ཡོད་པའི་སྟེང་ནས་ཕར་ལྟ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། མ་གཏོགས་ཅིག་གིས་ད་ཁོང་ཁྲོ་ཟ་བསྡད་པའི་བཟོ་རེད། མིག་ལོག་བལྟས་བསྡད་པའི་བཟོ་རེད། འདི་འདྲས་ཅིག་གི་ཐོག་ནས་མ་ལྟ་ཨ་གསུང་གི་ཡོད་རེད་པ། མིག་གིས་སེམས་ཅན་ལྟ་ན་ཡང་དེ་དག་ཉིད་ལ་བརྟེན་ནས་དང་སངས་རྒྱས་ཉིད་དུ་འགྱུར་རོ་ཞེས་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་བྱས། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དགེ་རྩ་བསགས་ཡག་དང་བསོད་ནམས་བསགས་ཡག་དེ་ཡིན་གཅིག་མིན་གཅིག་གི་སྟོབས་ཆེན་པོ་ཞིག་བསགས་ཐུབ་པ་ཞིག་དགོས་རེད་ཟེར་བ། ད་གང་ཅིག་བསགས་པ་གང་ཞིག་ལ་ཡང་སྟོབས་རྒྱུན་ནས་མེད་དུ་གྱུར་ཅེས། ཨ་ལ་པ་ལ་དེ་འདྲ་ཟེར་གི་དེ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་གི་སྟོབས་ཆེན་པོ་ཞིག་བསགས་ཐུབ་པ་ཞིག་དགོས་རེད་ཟེར་བས། ད་ཨ་ན་བསོད་ནམས་སྟོབས་ཆེན་པོ་བསགས་ཏེ་ག་འདྲས་ཅིག་གི་སྟེང་ནས་བསོད་ནམས་སྟོབས་ཆེན་པོ་བསགས་ཐུབ་ཀྱི་རེད། ག་འདྲས་ཅིག་བསགས་པ་ན་བསོད་ནམས་དེ་རླབས་ཆེན་པོ་ཞིག་ཆགས་ཀྱི་རེད། འབྲས་བུ་ཆེན་པོ་ཞིག་ཆགས་ཀྱི་རེད་ཟེར་གྱི་འདུག་ན་ད་འདི་ག་ལ་བརྟེན་ནས་ཡོང་གི་རེད་ཟེར། ད་འདི་ང་ཚོས་ཅིག་ངེས་དགོས་ད། རྟག་པར་མངོན་ཞེན་གྱིས་བླངས་པའམ། གཉེན་པོ་ཡིས་ནི་བླངས་པ་ཉིད། ཡོན་ཏན་དག་ནི་ཕན་འདོགས་ཤིང་། སྡུག་བསྔལ་བ་ལ་དགེ་ཆེན་འགྱུར། རྟག་པར་མངོན་ཞེན་གྱིས་བླངས་པའང་ཟེར་འདི་ན་གཉིས་འདུག་ཨ། དུས་རྟག་པར། དཔེར་ན་ང་ཚོ་ཁ་འདོན་བྱས་པ་ཆ་བཞག་ན། རྟག་པར་ཞིག་ང་ཚོ་རྒྱུན་མཐུད་བྱས་མ་ཆད་པ་བྱས་བྱས་ཁ་འདོན་བྱེད་ཡག་གཅིག་དང་། མཚམས་མཚམས་ཁ་འདོན་བྱེད་ཡག་གཅིག་ཡོད་རེད་པ། དེ་གཉིས་ནི་ང་ཚོ་རྒྱུན་གྱི་ཆ་ནས་བསམ་བློ་བཏང་ཡག་དང་། རྒྱུན་ནས་མ་ཆད་པ་བྱས་བྱས་ཁ་འདོན་བྱེད་ཡག་ཕན་ཤ་ཡོད། ད་དེ་ཕན་ཞེ་པོ་ཅིག་གསུངས་པ། ད་ག་ནང་བཞིན་ཡིན་ཅིག་ད་ག་ནང་བཞིན་ཕྱག་ད་ག་ནང་བཞིན་མཎྜལ། རྩ་བ་ཉིད་ནས་མ་ཆད་པ་བྱས་རྒྱུན་མཐུད་བྱས་འགྲོ་ཡག་ཅིག་ཡོད་རེད་པ། རྟག་པར་ཟེར་དེ་ད་དེ་རྟག་པར་དུས་རྟག་པར་བྱས་ཏེ། ད་མཚམས་མཚམས་ཞེ་པོ་ཅིག་སྐྱོར། དཔེར་ན་ཉི་མ་གཅིག་ལ་ཚར་བདུན་ཙམ་སྐྱོར། དེ་རིང་ཚེས་པ་15་རེད་བྱས་རྗེས་ཉི་མ་གཅིག་ལ་ཚར་བདུན་ཙམ་སྐྱོར། དེ་ནས་ཀྱང་ཡང་ཉི་མ་ཁ་ཤས་ཅི་ཡང་མ་སྐྱོར་བྱས། ཡང་དེ་རིང་ཚེས་བཟང་གཅིག་གཅིག་རེད་བྱས་རྗེས་ཡང་ཏོག་ཙམ་སྐྱོར། འདུག་བྱས་རྗེས་བྱས་པ་དེ་དང་རྟག་པར་བཞིན་ཚར་རེ་རེ་བྱས་རྗེས་མ་ཆད་ཆད་ཅིག་སྐྱོར་སྡོད་ཡག་ཅིག་རེད་པ། དེ་གཉིས་གཉིས་ག་རེ་ཕན་ཆེ་གི་རེད་ཟེར་གྱི་འདུག་ན། རྟག་པར་ཞིག་སྐྱོར་སྡོད་ཡག་དེ་ཕན་ཤ་ཡོད་གསུངས་པ་རེད། ཏོག་ཙམ་མ་སོང་ན་ནི་རྒྱུན་དུ་རེད་པ་ད། དཔེར་ན་ང་ཚོ་དགོན་པ་ཞིག་ད། སྦྱིན་བདག་རེ་ཅིག་གི་ཐོག་ནས་ཆ་མཚོན་པ་ཡིན་ནའི་ལས། ང་ཚོ་དཔེར་ན་སེ་ར་རེད་འབྲས་སྤུངས་རེད་དགའ་ལྡན་རེད་འདི་འདྲ་ཅིག་ལ་ཡང་། ཐེངས་མ་རེ་ཙམ་རེ་ཙམ་ང་ཚོས་ཞལ་ལག་བཏང་མིན་ནི་དེ་ང་ཚོའི་མི་དངོས་གནས་ཡག་པོ་ཞིག་རེད། རླབས་ཆེན་པོ་རེད། རེད་དེ་ཉི་མ་རྟག་པར་བཞིན་འདིའི་ཞལ་ལག་བཏང་དགོས་ཟེར་ཙང་ཐེངས་མ་གཅིག་ཞལ་ལག་བཏང་ཉིན་བསྡུར་བ་ཡིན་ན་ཉི་མ་རྟག་པར་བཞིན་ཞལ་ལག་བཏང་ཉིན་དེ་བཀའ་དྲིན་ཆེ་རེད་པ། དེ་མི་བསོད་ནམས་ཆེ་གི་རེད་པ། ཉི་མ་རྟག་པར་བཞིན་ལྟོ་དུས་གསུམ་གསུམ་གསུམ་ཁྱིམ་ཚང་འདིས་བཏང་སྦྱིན་བདག་འདི་འདྲ་ཅིག་གིས་བཏང་པ་ཞིག་དང་ཉི་མ་གཅིག་ཁོས་དཔེར་ཚལ་སྣ་ཁ་མང་པོ་ཞིག་བཏང་བྱས་ཉི་མ་གཅིག་རྒྱས་པོ་རེ་བཟོས་པ་ཡིན་ན། དེ་གཉིས་སུ་རླབས་ཆེ་གི་རེད་ཟེར་གི་འདུག་ན་ཉི་མ་རྟག་པར་བཞིན་ལྟོ་དུས་བཏང་དེ་ཉིད་དེ་རླབས་ཆེ་གི་རེད་ཡོད་གསུངས་པ་རེད་པ། ད་ཁ་འདོན་ལས་འོ་དེ་འདྲ་རེད། ད་དེ་ང་ཚོ་ཐུགས་ལ་ཅིག་ཞོག་ཤོག་ཨ། དེ་རླབས་ཆེན་པོ་ཞེ་པོ་ཆགས་ཡོད་གསུང་གི་འདུག་ཨ། ད་འདི་ལ་ཡང་ཀུན་སློང་གི་ཐོག་ནས་གལ་སྲིད་ཀྱི་ཡོད་མ་རེད། རྒྱུན་གྱི་ཆ་ནས་རེད། རྒྱུན་མཐུད་ཡག་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་མི་དེའི་སྒང་ལ་མི་ཀུན་སློང་ཤུགས་ཆེན་པོ་ཞེ་པོ་དེ་ནས་འཁྱེར་ཡོང་། ད་ལ་ཞིག་གལ་སྲིད་ནི་ང་ཚོ་ཞུས་པ་ནང་བཞིན་བྱས་ནས་གོ་བ་དེ་ཅིག་རླབས་ཆེན་པོ་ཞེ་པོ་ཅིག་ལེན་ཐུབ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་ལེན་ཅིག་དེ་འདྲའི་ཅིག་གི་ཐོག་ནས་ཕྱོགས་གཅིག་ནས་གོ་བ་རེད། གཉིས་ནས་ཀུན་སློང་རེད། ཕྱོགས་གཅིག་ནས་རྒྱུན་མཐུད་ཐུབ་ཅིག་དེ་ནས་བྱུང་ན་ད་ཨང་ཀི་དང་པོ་རེད་བ་ད། ཤ་ཏོག་ག་ལ་མ་གཏོགས་ཟེར་བྱུང་བ་རེད། རྒྱུན་མཐུད་ཐུབ་ན་དེ་ཡང་ཁྱད་ཆོས་གཅིག་ཡོད་ཡང་། བྱས་ཙང་ང་ཚོ་མཎྜལ་དེ་འདྲས་རེད། ཕྱག་དེ་འདྲས་རེད། དམིགས་བརྩེ་མ་དེ་འདྲས་རེད། དེ་འདྲས་བསགས་ཡིན་པའི་ཁ་ཐུག་ནས་ཡང་། དཀྱིལ་དེ་ཅིག་མ་ཆད་པ་ཅིག་ཟེར་དགོས་དེ་འོ་ད་ཕན་ཡོན་ཆགས་ཡོད་རེད་ཟེར་དེ་འོ་ད་དེ་རེད་བ། རྒྱུན་མཐུད་དགོས་ཟེར་དེ། སྐུ་ཚེ་མཐུད་ཟེར་མ་འགྲོ་དགོས་ཟེར། ཉི་མ་གཅིག་དང་གཉིས་ཟེར་ལས་ཀ་བྲེལ་བ་ཆེན་པོ་ཞེ་པོ་འདྲ་ཐོན་པ་ཡིན་ན་ཡང་། ཚར་གཅིག་ལས་མེད་ན་ལས་སྐྱོ་ཅེས་མ་ཆད་པ་བྱེད་དགོས་ཟེར་དེ་འོ་ད་རྒྱུན་དེ་རེད། རྒྱུ་མཚན་དེ་རྒྱུན་མཐུད་པ་བྱེད་དགོས་ཟེར་དེ། ད་ང་ཚོ་ཁ་འདོན་སུ་འདྲ་ཡིན་ན་ནི་དབང་ཞུས་དུས་བྱས་ན། བྱིན་རླབས་བྱིན་རླབས་དེ་འདྲ་འདྲ་མ་འདྲ་མང་པོ་ཞིག་ཞུས་ཞུས་ན། རྟག་པར་ཞིག་སྐྱོར་དགོས་ཡ་རེད་ཟེར་བ། ད་དེ་དེ་ད། དགེ་བ་ཆེན་པོའི་སྐྱེ་འཆི་མ་ལ་ག་རེ་ཟེར་སྐྱོར་གི་ཡིན་ཟེར་ཁས་བླངས་པ་རེད་བ་སོ་སོས། སྐྱོར་དགོས་ཀྱི་ཡོད་རེད་མི་ཁས་བླངས་སྐྱོར་སོང་ཙང་། དེ་སྐྱོར་དགོས་རེད་མ་གཏོགས་ད་ད་ལྟའི་དེ་ཡང་ཁས་བླངས་སྐྱོར་སྐྱེ་འཆི་ཡོད་མ་རེད་ད། སོ་སོའི་དད་པ་དག་སྣང་གི་ཐོག་ནས་རྟག་པར་ཞིག་སྐྱོར་བ་ཡིན་ན་དེ་དགེ་བ་ཆེན་པོ་ཞིག་ཡོད་རེད་ཞེས་གཅིག་དེ་རེད་ད། ད་གཉིས་པ་དེ་ག་འདྲས་རེད་ཟེར་དུས་ད་མངོན་ཞེན་གྱིས་བླངས་པ་ཟེར་རེད། མངོན་ཞེན་གྱིས་བླངས་པ་ཟེར་དུས་ད་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་བྱས། མངོན་ཞེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་བྱས། དཔེར་ན། ད་ལྟ་ཞོགས་པ་ང་ཚོ་འདིར་མར་ཡོང་དུས་ད་དེ་སྤང་གི་འདུག་ག་ད་སྤང་གི་ལ་ཡོད་མ་ཤེས་མི་ཁོ་ཚོ་མོ་ཛ་ཕིང་ཙ་གློག་བརྙན་དེ་འདྲས་འདུག་ག་འོ་ད་མོ་ཛ་ཕིང་ཙ་གློག་བརྙན་དེ་འདྲས་ལ་ཡ་ཕར་བལྟས་ཡག་དེ་མོ་རྩིས་ལ་བལྟས་ཤིག་མེད་ན་འདྲ། ཕིང་ཤིག་ལ་བལྟས་ཤིག་མེད་ན་འདྲ། བསམ་བློ་དེ་སངས་རྒྱས་གོ་འཕང་རང་ཐོབ་ཡག་གི་ཐབས་ཤེས་ལ་ཡ་ངས་སྦྱིན་པ་བཏང་མི་ཡང་སང་དེ་འདྲས་ཀྱི་ཅིག་སེམས་ཅན་གྱི་རྩིས་ཟིན་པས་སོང་པས་ད། ཨ་ནི་ངའི་ཕ་གིའི་སྙིང་གི་དཀྱིལ་ཕ་གིའི་ཅིག་ང་རས་དད་པ་བྱེད་སའི་བླ་མ་ཅིག་ཡོད། དེ་ཅིག་སྨྱོ་སྨྱོ་ཚ་ཚ་མ་བསྡད་པ་ཅིག་ད། སྐུ་ཚེ་ཞབས་པད་བརྟན་ཡག་འདྲ་ད་ཅིག་དོ་མཛད་འཕྲིན་རྒྱས་ཡག་ད། ཐུགས་ཀྱི་དགོངས་པ་སྒྲུབ་ཡ་དང་དེ་འདྲའི་གི་ཆེད་དུ་ངས་དེ་རིང་འདི་སྟེར་ཡ་དེ་དེ་མོ་ཙི་ཅིག་ལ་མིན་ན་ངས་འདི་ཡང་བསམ་ས། ད་ནང་བཞིན་དགེ་འདུན་རྣམས་ཐུགས་མཐུན་ཁྲིམས་གཙང་ཅིག་དང་། འཆད་ཉན་རྒྱས་ཡ་དང་། དགེ་འདུན་ཅིག་དྲ་ཐོག་མཐུག་པོ་ཆགས་ཡ་ཅིག་དེ་འདྲའི་གི་དོན་དག་ལ་ཡ། ངས་འདི་མོ་ཙི་སྟེར་གྱི་ཡིན་བསམ་དེ་འདྲའི་གི་ཅིག་ཀུན་སློང་ཤུགས་ཆེན་པོ་ཞེ་པོ་ཅིག་ཁྱེར་ཅིག་སྟེར་བས་ན། ཀུན་སློང་གི་སྟོབས་ཀྱིས་མངོན་ཞེན་གྱི་སྟོབས་ཀྱིས་བསམ་པའི་སྟོབས་ཀྱིས་ཟེར་རེད། ཡང་རླབས་ཆེན་ཞེ་པོ་ཆགས་ད། དཔེར་ན་ང་ཚོ་ནད་པ་དེ་འདྲ་ལ་ཡང་སོ་སོས་འདུག་ཅིག་སྨན་སྦྱིན་གྱི་ཚུལ་འདྲ་དེ་འདྲས་བཏང་བྱས། སྒོར་མོ་100་ཐམ་པ་ཅིག་མ་གཏོགས་སྤྲོད་ཡ་མེད་པ་ཆགས་ཤག་ད་སྒོར་མོ་100་ཐམ་པས་ཁོའི་སྨན་རིན་ཆ་ཚང་འགན་ལུགས་ཐོན་ད་དཀའ་ལས་ཁག་པོ་ཞེ་པོ་རེད་བ་ད། ད་རེད་དེ་ཕར་བསམ་བློ་བཏང་དུས་འདུག་ད་འདི་ད་ལྟ་ང་ངོ་མ་ཤེས་པ་ལྟ་བུ་ཞིག་རེད། སྐྱེ་བ་འདི་ལ་ཡ། ཡིན་ན་ཡང་སྐྱེ་བ་སྔ་མ་ལ་ངའི་པ་ཕ་ཆེ་ཤོས་རེད། ཨ་མ་ཆེ་ཤོས་རེད། ཨ་ཅག་ཆེ་ཤོས། ཅི་ཅོ་ཆེ་དགེ་རྒན་ཆེ་ཤོས་རེད། ང་ལ་ཕན་ཤུགས་ཐོགས་ཤོག་རེད། ད་ཚེ་ད་རེས་སྐྱེ་བ་འདུག་སེ་བྱས་ཙང་ངས་ཧ་མ་གོ་རེད་མ་གཏོགས། ད་ཡིན་ནའི་ད་རེས་ཁོ་རང་སྐྱེ་བ་སྔ་མའི་ལས་བསགས་སྟངས་ཀྱི་ཐོག་ནས་ཞེ་པོ་ཅིག་སྙུང་བསྡད་ཤག་ད་ངས་ཞེ་པོ་ཞེ་པོ་ནི་ང་རའི་འཚོ་བ་གི་ཐོག་ནས་བྱེད་ཐུབ་ཡ་གལ་ཡོད་མ། ད་ངས་སྐྱེ་བ་སྔ་མ་ལ་ཅིག་ང་ཚོའི་བཀའ་དྲིན་བསྐྱངས་ཤེས་ཆོག་དེ་གི་ཕར་གསོ་ཡག་གི་ཐབས་ཤེས་ངས་འདི་སྒོར་མོ་100་ཐམ་པ་ཅིག་ད་ཁོ་རང་གི་སྨན་སྦྱིན་ནས་ཡང་ཞལ་འདེབས་ཕུལ་གི་ཡིན་ས་དེ་འདྲ་ཅིག་བྱུང་ན། ད་ཡང་བསམ་བློ་རླབས་ཆེན་པོ་ཞེ་པོ་བཏང་འགྲོ་འདུག་ག་སྐྱེ་བ་སྔ་ཕྱི་སུ་དང་མ་རིང་པོ་ཞེ་པོ་ཅིག་བསམ་བཏང་འདུག་ག་དེའི་རྒྱབ་ལ་ཡང་ད་རེས་ངས་ཕར་འདི་བཏང་པ་ནི་གཞུག་གུ་ང་ཚོ་འདི་རེད་རེད། ཡང་ངས་ཕར་100་ཐམ་པ་བརྒྱབ་ནི་གཞུག་གུ་ང་ན་དུས་དུ་ཁོ་རང་སྐོར་ཅིག་ད་ཉིས་བརྒྱ་སྐྱེས་མི་ང་སུ་སོང་སུ་རེད། དེ་འདྲའི་བསམ་བློ་བཏང་མི་འདུག་ག་ད་དེ་འདྲའི་བསམ་བློ་བཏང་ན་ཡང་སྐྱོ་བོ་རེ་ཆགས་རེད། འོ་ད་དེ་འདྲའི་གི་མངོན་ཞེན་ཤུགས་ཆེན་པོ་དེ་འདྲ་གནས་ཀྱི། མངོན་ཞེན་སུ་དང་ཀུན་སློང་སུ་ཡོད་ད། དེ་ཤུགས་ཆེན་པོ་ཞེ་པོ་འཁྱེར་ཐུབ་ཡིན་ན། བསམ་པའི་སྟོབས་ཀྱི་ཁྱད་པར་ཆགས། ཡང་དགེ་རྩ་དེ་རླབས་ཆེན་ཞེ་པོ་ཅིག་ཆགས་རེད། ད་དེ་དངོས་པོ་ལ་ཅིག་གལ་རག་གལ་ལེགས་ཡོད་མ་དེ་གཅིག་རེད། གཉིས་པ་དེ་རེད་ད། དེ་ནས་གཉེན་པོ་ཡིས་ནི་བླངས་པ་ཉིད་ཟེར། གཉེན་པོ་ཡིས་ནི་བླངས་པ་ཉིད་ཟེར་དུས་དུ། གཉེན་པོ་ཤུགས་ཆེན་པོ་དེ་ནས་རྒྱུད་ལ་སྐྱེས་བྱས། དཔེར་ན་སྙིང་རྗེ་དང་། བྱང་ཆུབ་ཀྱི་སེམས་དང་། ཨ་ནི་དཔེར་ན་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་ཟེར་གསུངས་ཏེ། དེ་འདྲའི་རྒྱུད་ལ་སྐྱེས་བྱས་དེ་འདྲའི་གི་ཀུན་སློང་གི་སྟོབས་ཀྱིས་རྩིས་ཟིན་ནས་ཡང་ལས་ཀ་བྱེད་ཤོས་གཅིག་ཡོད་རེད་བ། དཔེར་ན་ཡོན་ཆབ་ཕུལ་བ་ཡིན་ན་ཡང་འདྲ། སྤོས་ཕུལ་བ་ཡིན་ན་ཡང་འདྲ། ག་རེ་བྱས་ན་ལས། དེ་ཐམས་ཅད་ལོ་གང་ག་ག་རེ་ཟེར་ན་ཡང་རླབས་ཆེན་པོ་ཞིག་ཆགས་ཐུབ་ཀྱི་རེད། ཚུར་བསྡུས་པ་ཡིན་ན་གཉིས་རེད་གསུངས་པ་རེད། ང་ཚོས་ནམ་རྒྱུན་དུས་རྒྱུན་དུ་དགེ་རྩ་རླབས་ཆེན་ཆགས་ས་དེ་གཉིས་རེད། ཡོན་ཏན་དང་ནི་ཕན་འདོགས་ཞིང་གསུངས་པ། ཡོན་ཏན་གྱི་ཞིང་དང་ཕན་འདོགས་ཀྱི་ཞིང་། ད་རང་གི་དགེ་རྒན་ཞིག་ཡོད་རེད་བ། དགེ་རྒན་དེ་ལ་ཀ་ཁ་བསླབ་མཁན་དགེ་རྒན་ཡོང་ཆོག་གི་རེད། རྒྱ་ཡིག་བསླབ་མཁན་དགེ་རྒན་ཡོང་ཆོག་གི་རེད། ཨང་རྩིས་བསླབ་མཁན་དགེ་རྒན་ཡོང་ཆོག་གི་རེད། ལྟོ་བ་ལས་ཀ་དེ་འདྲ་བསླབ་མཁན་གྱི་དགེ་རྒན་ཡོང་ཆོག་གི་རེད། ཨ་ནི་དཔེ་ཆ་བསླབ་མཁན་དགེ་རྒན་ཡོང་ཆོག་གི་རེད་བ་ད། དགེ་རྒན་རྣམ་པ་སྣ་ཚོགས་ཡོང་ཆོག་གི་རེད་བ། རང་གི་ཡོན་ཏན་གྱི་ཞིང་དགེ་རྒན་གཅིག་བྱས། ཡོན་ཏན་ཞིང་དང་སུ་དེ་དགེ་རྒན་དེ་རེད་ད། ཕན་འདོགས་ཀྱི་ཞིང་སུ་དེ་ཕ་མ་རེད། དེ་ནི་གཉིས་ལ་ང་ཚོས་ཕྲན་བུའི་ཕན་ཐོགས་བྱེད་ཐུབ་པ་ཡིན་ན། ཞེ་པོ་ཅིག་ཡོད་ས་མ་རེད། དགེ་བ་དཔེ་རླབས་ཆེན་ནང་གི་རླབས་ཆེན། ཧ་ལས་པའི་ད་དགེ་བ་རླབས་ཆེན་པོ། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།